སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ॐ ये धर्मा हेतुप्रभवं हेतुं तेषां तथागतो व्यवदत्। तेषां च यो निरोधः एवंवादी महाश्रमणये स्वाहा। ॐ ये धर्मा हेतुप्रभवं हेतुं तेषां तथागतो व्यवदत्। तेषां च यो निरोधः एवंवादी महाश्रमणये स्वाहा। ॐ ये धर्मा हेतुप्रभवं हेतुं तेषां तथागतो व्यवदत्। तेषां च यो निरोधः एवंवादी महाश्रमणये स्वाहा। ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། དང་ཤོག་གྲངས་281ཟེར་ན། ཤོག་གྲངས་281། ད་འདི་བ་དེ་སྟོང་པ་ཉིད་སྒོམ་ཡས་ཀྱི་དེ། Emptiness། སྟེ་གིས་མ་རེད། སྟེ་གིས་མ་རེད། སྟོང་པ་ཉིད་ཀྱི་ཕྱོགས་བསྡུས་དེ། དེ་ཆུ་ཚོད་དབྱིན་ཇི་དེ་ན། ཤོག་གྲངས་ག་ཚོད། འདི་རེད། ཤོག་གྲངས་འདི། Dependent Origination and Emptiness། Dependent Origination and 213འགྲོ་བཞིན་ས་རེད། Dependent Origin and Emptiness, a compilation of excerpts from sutras and treatises for meditation. ལོ། 213། དེ་བཞིན་དུ་བསྟན་དང་། དགེ་བཤེས་མ་གཅིག་བསྟན། མ་གཅིག་བསྟན་ལ་དེ་གཅིག་པ་རེད་དམ་ད་ལྟ་གཅིག་པ་ཡིན་པ་དེ་སྐྱེ་བ་ཁྱེར། ལོ། དེ་སྐྱེ་བ་ཁྱེར་རང་། བོད་ནང་བྱས་པ་ཡིན་ན་281ཡིན་ད། ད་འདི་ཕྱོགས་བསྡུས་ཞུ་བྱས་པ་ད་འདི་ཅིག་ཁ་སང་དང་པོ་ཡིན་ནའི་དེ་འདྲ་ཞིག་རྡོག་རྡོག་དཔེ་ཆ་ཁེལ་ཡོད་མ་རེད། འདི་སྔོན་མ་དང་པོ་སྐྱབས་མགོན་རིན་པོ་ཆེས་བཀའ་ཆོས་གནང་པའི་སྐབས་ད་ལོ་20མཚམས་ཀྱི་བར་དུ་ཅིག་ལ་སྐྱབས་མགོན་རིན་པོ་ཆེས་སྟོང་ཉིད་སྐོར་བཀའ་ཆོས་གནང་པའི་སྐབས་ལ་ཚིགས་བཅད་གལ་ཆེན་པོ་དེ་འདྲའི་ཡང་སེ་ཡང་སེ་བཀའ་གནང་ཡང་འོ་དེ་འདྲ་ཕྱོགས་བསྡུས་བྱས་བྱས་པ་ཞིག་རེད་གཅིག་བྱས། ད་དེ་ནས་རབ་དང་རིམ་པ་བྱས་ནས་ཨ་ནི་ཡང་ཅིག་ང་རང་ཡིན་པས་ནས་ཅིག་ག་ཚོད་ད་རྗེ་རིན་པོ་ཆེ་ཁོ་རང་ཚོ་གིས་སློབ་ཁྲིད་གནང་པ་དང་དེ་འདྲའི་སྐབས་ཡིན་ན་སྟོང་ཉིད་སྐོར་ལ་གལ་ཆེ་ཆེ་དེ་འདྲའི་འོ་དེ་འདྲའི་བཀའ་གནང་པ་དེ་ཚོའི་ཕྱོགས་བསྡུས་བྱས་བྱས། དེ་ནས་ཕྱག་དཔེ་དེ་མཇལ་བའི་སྐབས་ཕྱག་དཔེ་དེ་རྣམས་ལ་ཡང་དེ་གལ་ཆེ་ཆེ་མཇལ་སོང་ན་འོ་དེ་གས་རུག་རུག་བྱས་ད་རུག་རུག་བྱས་ནས་བཟོས་བྱས་པ་རེད། ད་འདི་ནང་ལོགས་ལ་ང་རང་ཚོ་དེ་ག་རེ་སྟོང་ཉིད་སྒོམ་པའི་སྐབས་ལ་དགོས་ཡག་གི་སྟོང་ཉིད་སྒོམ་པའི་སྐབས་ལ་ད་ག་ཚོད་སོ་སོའི་ད་སྟོང་ཉིད་སྒོམ་ཟེར་གྱི་མིན་ཡང་ཅིག་ཙོག་ཙོག་བསྡད་ཅིག་སྒོམ་ཡ་གཅིག་ཡོད་རེད། དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་རེད། ཨ་ནི་ཞར་དང་ཞོར་ལ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་དང་རེད་བ། ད་སོ་སོ་མོ་ཊ་བཏང་པའི་སྐབས་ལ་ད་སོ་སོ་རང་མོ་ཊ་བཏང་གི་ཡོད་ན་ད་སྟོང་ཉིད་སྒོམ་ཡ་ཡོད་མ་རེད། ད་མི་ཁ་ཤས་ཨོ་ཊོ་མ་ཚ་བ་ཤོད་དུ་ནས་འོ་འདུག་བེད་ཁ་ར་ནས་ཅིག་ག་ཚོད་རེད། དགེ་བཤེས་ལགས་ཀྱིས་འཛིན་གྲྭ་སྟོང་ཉིད་བསླབ་བྱ་བ་འདི་ཚོ་ཨ་ནི་མོ་ཊ་བཏང་དུས་མོ་ཊ་སྒོམ་སྟོང་ཉིད་སྒོམ་དགོས་ཟེར་དུས་དེ་སྒོམ་ཡ་ཡོད་མ་རེད་ཟེར་ཡིན། དེ་ད་བེད་ཁ་ར་ནས་གླེན་རྟགས་ཚ་ཐག་ཆོད་རེད་བ། ཨ་ནི་མོ་རང་སྡུག་བསྔལ་མྱོང་གི་ཡོད་རེད་བ། འོ་དེ་དགོས་མེད། ད་འདོད་པ་ཡིན་མདོག་ཁ་པོ་ཞིག་ལ་མོ་རང་མདུན་འདི་བདེན་པ་གྲུབ་པ་སྟོང་པ་རེད་ཤག་ཆ་ཤས་མང་པོ་འདུག་པ་དེ་འདྲ་ལབ་འདུག་དོ། ད་དེ་ཁོ་སོ་སོ་མོ་རང་ལྟ་མཁན་མ་ཡིན་པ་བྱས། སོ་སོ་མོ་རའི་གི་ནང་ལ་སྡོད་འགྲུལ་པ་བཞིན་བསྡད་བྱས་བསྡད་ཀྱི་ཡོད་ན་ཨ་ནི་སྟོང་ཉིད་སྒོམ་ཡས། ཨ་ནི་གནམ་གྲུ་ནང་འགྲོ་བའི་སྐབས་ལ་སྟོང་ཉིད་སྒོམ་ཡས། དེ་ག་ནང་བཞིན་ད་ག་ཚོད་རེད། ད་རི་ལི་ནང་འགྲོ་བའི་སྐབས་དང་ཨ་ནི་ཤིང་ནགས་ཀྱི་ལ་དུ་འཆམ་འཆམ་འགྲོ་བའི་སྐབས་དང་ག་རེ་ཡིན་པ་ནས་དེ་ནང་སྟོང་ཉིད་སྒོམ་ཡས་ཡོང་གི་རེད་བ། ད་ཆ་དང་ཞོར་ལ་སྒོམ་ནས་ད་སྟོང་པ་ཉིད་དེ་ཆ་དང་ཞོར་ལ་བག་ཆགས་བཞག་དགོས་ཀྱི་ཡོད་རེད་བ། ཆ་དང་ཞོར་ལ། འོ་དེ་འདྲ་བྱས་ནས་འོ་དེ་རེད། དེ་ཡིན་པ་ཡིན་ཙང་འདི་ནང་ཚིགས་བཅད་དེ་ཚོ་ཕྱོགས་སྒྲིག་ཞུས། གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བཞག་པ་འོ་དེ་ཕྱོགས་སྒྲིག་བྱས་ཡོད་རེད། དེ་བྱས་པས་དེ་ཡོད་རེད། ཤེས་རབ་བྱུང་ད་བྱུང་སོང་ཆེན་འདི་ནང་ལོགས་ནས་སྔོན་མ་ཁ་རེ་ཅིག་བོད་སྐད་ནང་ལ་སྟོང་ཉིད་སྐོར་དེ་འདྲ་ཅིག་བྲིས་ཡོད་རེད། བྲིས་ནས་ཨ་ནི་ཅིག་སྒོམ་སྟངས་དེ་ཉམས་རྒྱས་པོ་ཅིག་དང་ཉམས་རྒྱས་པོ་ད་ཁ་ནང་ཡིན་ཆུ་ཚོད་སྐར་མ་1་དང་སྐར་མ་45 ཆུ་ཚོད་1་མན་སྒོམ་ཡས་ཡོད་པ་ཅིག་འོ་དེ་འདྲ་ཅིག་བྲིས་ཡོད་པ་རེད། ད་འདི་ནང་ལོགས་ད་འདི་ནང་འདི་ད་ལྟ་ལེ་ཚན་འདི་ནང་ལོགས་ནས་སྟོན་དགོས་པ་དེ་འདྲ་འདི་ནང་ལ་ཏོག་ཙམ་གསུང་གི་རེད་ཞུས་ཡོད་པ་རེད། འོ་འདི་རྣམ་པ་ཚོས་ཅིག་གསན་ཐུབ་ན་ཅིག་གསན་དང་རྗེས་ལ་ཡང་དུས་ཚོད་སྟབས་བདེ་པོ་བྱུང་སོ་སོ་ཡི་རེད། ཁུ་སུ་རང་གནས་སུ་ཕེབས་ཚར་ནས་ཨ་ནི་ཅིག་བོད་ཁ་ནས་རག་གི་རེད་དེ། འོ་འདི་ཅིག་ད་དེ་རྣམ་པ་ཚང་མ་ཚུར་གནང་བ་ཤིང་རེད་བ། ཚུར་ནང་འབྲེལ་བ་ཞུས་ཚུར་ནང་གི་རྟགས་དེ་གནང་གི་རེད། ད་དེ་ནས་འོ་འདུག་སེ་ཅིག་ཡིན། ད་དེ་བྱས་ནས་ད་དེ་འདྲའི་ར་ད་དེ་བྱུང་ན་རྩེ་ར་བྱས། དེ་འདྲའི་ར་མ་བྱུང་ན་ཉི་མ་ཉི་མ་རེ་རེར་ད་ག་ན་ཉི་སྐར་མ་5 སྐར་མ་10། ཨ་ནི་སྐར་མ་5་སྒོམ་པ་ནི་ཐང་ཆད་པོ་དུ་ཡོད་རེད། ད་སྟོང་པ་ཉིད་སྐར་མ་5་སྒོམ་པ་ནི་དཔེ་ཐང་ཆད་པོ་ད་ད་ག་འདུག་བྱས་ནས་ཁོ་འཇམ་ཤུག་ཤུག་འགྲོ་བསྡད་ན་ནི་མནོ་མེད་མཁན་ཅིག་གིས་སྒོམ་པ་ཡིན་ན་ནི་དེ་འདྲ་ཅིག་རེད། མནོ་ཡོད་མཁན་ཅིག་སྒོམ་པ་ཡིན་ན་སྐར་མ་5་སྒོམ་ནས་ཐང་ཆད་པོ་ཞེ་པོ་ཅིག་ཡོད་རེད། སྐར་མ་5 སྐར་མ་10་སྒོམ་ན་དཔེ་ཐང་ཆད་པོ་ཡོད་རེད། འོ་དེ་ནི་ཉི་མ་ཉི་མ་སྒོམ་ནས་རུང་འདི་བར་དུ་མཉམ་བཞག་མཉམ་བཞག་རང་བྱས་བྱས་ཐུན་དང་ཐུན་རང་སེམས་བྱས་འདུག་སྒོམ་གྱི་ན་དཔེ་ཡག་པོ་ཡོད་རེད། ད་དེ་ནས་འདི་ཨ་ནི་མར་ཉལ་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་མར་ཉལ་བའི་སྐབས་ལ་ཅིག་ད་ཁོ་མར་ཉལ་བ་དང་ཨ་ནི་ལམ་སང་ཁོ་རང་ཉིད་སེམས་སྟོང་པ་བཏང་མ་བྱས་པ་བྱས། ཨ་ནི་སྟོང་པ་ཉིད་དུ་ཞུ་ད། དཔེར་ན་སངས་རྒྱས་ཀྱིས་རྡོ་བཀའ་གནང་བཞག་པ་ཞིག་འོ་དེ་འདྲའི་རྡོ་ཞིག་རྩ་ཆེན་པོ་ཞིག་རྡོ་རྗེ་དང་སྦྲགས་བྱས། དཔེར་ན་སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་མཆུ་འབར་བ་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན་གསུངས་ཡ་དེ་དཔེ་ཡག་པོ་ཡོད་རེད། ད་འདི་ན་ཡོད་རེད། ད་འདི་ན་ཡོད་རེད། འོ་འདི་བས་སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་རེད་བ། རྒྱ་ཆེར་རོལ་པའི་མདོ་ལས་བྱས་ནས། རྒྱ་ཆེར་རོལ་པའི་མདོ་མ་རེད། རབ་འབྱོར་གྱིས་ཞུས་པའི་མདོ། རབ་འབྱོར་མ་རེད། ཉེ་བར་འཁོར་གྱིས་ཞུས་པའི་མདོ། ཉེ་བར་འཁོར་གྱིས་ཞུས་པའི་མདོ་ལས་ཟེར་ན་ནི། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་མཆུ་འབར་བ་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཟེར། མར་ཉལ་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་འདུག་སེ་ཚིག་འདི་མར་སྐྱོར་ན་ཨ་ནི་བས་ཁོ་རང་ཅིག་མེ་ཏོག་ལྡུམ་རའི་ནང་འགྲོ་གི་ཡོད་པའི་སྣང་བ་རུ་བྱས། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ། མེ་ཏོག་དཔེ་མཛེས་སྡུག་ལྡན་པ་སྙིང་རྗེ་མོ་དེ་འདྲ་ཞིག་མཐོང་ཡོང་དུས། ཨ་ནི་མེ་ཏོག་མཛེས་སྡུག་ལྡན་པ་དེ་མཐོང་ཡོང་དུས་ཨ་ནི་དང་པོ་དེ་ལ་སོ་སོའི་སངས་རྒྱས་བྱང་ཆུབ་སེམས་དཔའ་ད་དེ་ཚང་མ་ལ་ལས་མཆོད་པ་ཞིག་ཕུལ། མཆོད་པ་ཞིག་ཕུལ། ཨ་ནི་མེ་ཏོག་ལ་ལྟ་གི་ཡོད་པའི་སྟངས་ཀ་བྱས། དེ་ག་ནང་བཞིན་ཁང་པ་མཛེས་སྡུག་ལྡན་པ། ཁང་པ་མཛེས་སྡུག་ལྡན་པ་ཞེ་པོ་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་ཡོང་གི་འདུག་བ། ཁང་པ་དཔེ་མཛེས་སྡུག་ལྡན་པ་དེ་འདྲ། འོ་དེ་འདྲ་མཐོང་ན་ཨ་ཙི་ཁང་པ་ལ་ཡག་བསམ་པ་རུ་དེ་འདྲ། དཔེ་སྙིང་རྗེ་ལ་བསམ་པ་རུ་དེ་འདྲ། འོ་དེ་འདྲ་བྱུང་བ་དེ་ཅིག་དྲན་པ་བྱས། དྲན་ནས་ད་དེ་ནས་ཨ་ནི་གསེར་གྱི་ཁ་མཆུ་འབར་བ་ཡིད་འོང་བ་ཞེས། ད་དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་གའི་ཚང་མ་ལོ་ཅིག་ང་རང་ཚོ་གི་རྟོག་པས་བཏགས་ནས་བཟོས་བཞག་རེད་མ་གཏོགས་ཡུལ་ཁོ་རང་གི་ངོས་ནས་ཕ་གི་ཕྱི་ལོགས་ནས་བཟོ་མཁན་གང་ཡང་ཡོད་མ་རེད། ཕ་གི་ཡོད་དེ་རྡུལ་ཕྲན་མ་གཏོགས་ཡོད་མ་རེད། ད་རྡུལ་ཕྲན་དེ་ཚོ་ཡང་ད་དུང་བཙལ་ཡོད་རེད། རྡུལ་ཕྲན་དེ་ཚོ་ཡང་བདེན་པར་གྲུབ་པའི་སྣང་བ་ཤར་གྱི་ཡོད་རེད་དེ། དེ་ཡང་བདེན་པར་གྲུབ་པ་ཡོད་མ་རེད། རྡུལ་ཕྲན་དེ་ཚོ་ཡང་དེ་ག་ནས་དོན་དམ་དཔྱོད་བློས་དཔྱད་པ་ཡིན་ན་དེ་ཚོ་ཡང་བདེན་པར་གྲུབ་པའི་སྟོང་པ་ཉིད་རུ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཕ་གི་ཡུལ་ག་ནས་ཁྱད་ཡོད་མ་རེད། ད་ཡིན་ནའི་བ་དེ་འདྲའི་སྙིང་རྗེ་མོ་འདྲ་པོ་ཞིག་དང་ཅིག་མཐོང་ནས་མེ་ཏོག་དཔེ་མཛེས་སྡུག་ལྡན་པ་སོས་པ་དེ་འདྲ་མཐོང་བསྡད་དེ་བསམ་བློ་རྟོག་པས་བཞག་གི་ཡོད་རེད་བསམ་པ་རུ་ཅིག་དེ་རྣམས་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཟེར་ནས་དེ་ཚིགས་བཅད་དེ་སྐྱོར། ཨ་ནི་མ་ཅིག་སེམས་ཚིགས་བཅད་དེ་ཡང་སེ་གོམས་པ་བྱས། ཨ་ནི་སྟོང་པ་ཉིད་དོན་དམ་དེ་ག་ཚོད་རེད། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད། དེ་ཚོ་སྒོམ། དེ་ཚོ་སྒོམ་ནས་བཞུགས། ད་དེ་ནས་བྱུང་སོང་བྱུང་ན་དངོས་པོ་དེ་རང་བཞིན་གྱིས་ག་རེ། རང་བཞིན་གྱིས་གྲུབ་པས་སྟོང་པ་དེ་དངོས་པོ་དེ་གི་རང་བཞིན་ཡིན་ནོ་ཟེར་བརྗོད་པ་དང་། དངོས་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་རང་བཞིན་གྱིས་གྲུབ་པ་ཡིན་ནོ་ཟེར་བ་འདི་སྡོམ་ཅིག་བརྒྱབ། འདི་སྡོམ་ཅིག་བརྒྱབ་ད་གོ་དོན་ཡག་པོ་རེད། མ་གོ་བ་ཡིན་ནའི་འདི་ནང་ལོགས་ལ་ད་ག་ནས་ཚིགས་བཅད་འདི་ཚོ་ད་ཚིགས་བཅད་ ག་ཚོད་རེད་ད། ཨ་ནི་གཞི་ཚང་མ་གནས་རེ་རེ་ལ་ཨ་ནི་ཚིགས་བཅད་དུ་ཕར་སྦྱར་བྱས། སྐྱེ་བོ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེ་བོ་གང་གསུངས་རབ་དེ་འདྲས་དང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་རྟེན་ལས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་རབ་དང་། ཨ་ནི་གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ། འོ་དེ་དབུ་མ་དེ་སྐབས་སུ་བབ་པ་ག་བར་སྦྱར་དགོས་དེ་ཏག་ཏག་སྦྱར་བྱས་ནི་བས་ཏེ་ཞེས་སྟོང་ཆམ་ཆམ་འགྲོ་ཞིག་ཕ་གི་ཡུལ་ངོས་ནས་བལྟས་ནས་མི་འདུག་ཨ་བསམ་པ་རུ་བྱོན་དེ་འདྲའི་ཅིག་ག་ལ། ཨ་ནི་ཁོ་དང་པོ་ད་བས་ཐོག་ཞིབ་པར་ཡག་པའི་སྤུས་དག་པོ་ཡོང་ཡ་གལ་ཡོད་མ་རེད། ག་ནས་རགས་པ་ཅིག་ཆ་ནས་འགྲིག་པ་རེད། ད་ག་ན་ང་ལ་སྣང་བ་ནང་བཞིན་མི་འདུག་ཨ་བསམ་པར་བྱུང་ན་འོ་དེ་འདྲའི་ཅིག་གཉིད་འགྲོ་ཐུབ་ན། ཐེངས་མ་གཅིག་བྱས་གཉིས་བྱས་གསུམ་བྱས་ནི་ག་རེ་ཅིག་མ་ཉལ་བ་ལམ་སང་ཁོ་རང་ནས་ཅིག་སྟོང་ཉིད་ཀྱི་བག་ཆགས་སད་ཡོང་ཡས། སྟོང་ཉིད་སྒོམ་ཡས་ཀྱི་བག་ཆགས། སྟོང་ཉིད་རྟོགས་ཤེས་རབ་བག་ཆགས་སད་ཡོང་། གཉིད་ལོག་པ་དང་སོའི་བསམ་བློ་བཏང་མ་དགོས་པར་ཁོ་རང་ཁོ་རང་བསམ་བློ་འཁོར་འགྲོ་ཡས་དེ་འདྲ་ཡོང་གི་རེད་པ། ད་སྐབས་ཤིག་ལ་འོ་འདུག་སེ་གོམས་པ་ཞིག་ཡོད་བྱས། ད་དེའི་ནང་ལོགས་འདི་ཡོད་རེད། འོ་རེད། འོ་རེད། ད་དེ་ན་དེ་ཞིག་ཡོད་དེ། དེ་ན་གང་ག་འདྲ་ཞིག་རེད། གན་ས་དེ་བེད་སྤྱོད་ཞུ་དག་ད། བོད་ཡིག་ནང་ཡོད་པ་དང་དབྱིན་ཇི་ནང་ལ་ཡོད་པ་ཡིན་ཏེ་ཁྱད་པར་ཡོད་ཟེར། ག་འདྲས་ཁྱད་པར་འགྲོ་དེ་གང་ཞིག་ད་ཐུགས་ཁྱད་མི་འདུག་འདིའི་ནང་ལོགས་ལ་ག་འདྲ་ཡིན། འདིའི་ནང་ལོགས་འདི་ཡོད་རེད། ཨ་ནི་ང་རང་ཚོ་གི་སྡིག་སྒྲིབ་དག་ཡ་ལ་ད་སྟོང་ཉིད་དེ་སྟོང་ཉིད་གཟུང་བ་བླ་ན་མེད་གསུངས་པ་རེད་ད། སྡིག་སྒྲིབ་སྦྱང་བར་བྱེད་པ་ལ་ད་ང་ཚོ་སྡིག་པ་བསགས་བཞག་པ་དང་ཉེས་ལྟུང་གི་ད་ཅིག་དེ་འདྲའི་ཉེས་པ་བྱུང་བཞག་པ་ཚང་མ་ལོག་བཤགས་ཡ་ལ་ཨ་ནི་མཆོག་ཏུ་གྱུར་པ་སྟོང་པ་ཉིད་ཀྱི་སྒོམ་ཡས་དེ་ཡིན་གསུངས་པ་རེད། ཁ་ཚོའི་ཉེས་ལྟུང་དང་སྡིག་སྒྲིབ་དེ་ཚང་མ་ལོག་རྩ་བ་དེ་ཁ་སང་བདག་འཛིན་མ་རིག་པ་དེ་རེད་བ། བདག་འཛིན་མ་རིག་ད་དེ་རང་གཅེས་འཛིན་ལ་ཡོད་རེད། ད་བདག་འཛིན་མ་རིག་པ་དེ། བདག་འཛིན་མ་རིག་པ་དེ་ཚོང་ཁང་དུ་འགྲིག་པའི་བཟོ་འདྲ་ཞིག་རེད་བ། ཚོང་ཁང་རང་གཅེས་འཛིན་གྱིས་ད་ང་ལ་དགོས་ཀྱི་འདུག་ང་ལ་ཚོང་ཁང་འོག་ཤི་འགྲོ་ན་ང་ལ་དགོས་ཀྱི་འདུག་ཟེར་མི་འདུག་བ། ཚོང་ཁང་འོག་ཤི་འགྲོ་ན་ཚོང་ཁང་ད་ལྟ་ཚོ་ཅིག་བདེན་པར་གྲུབ་པའི་སྤྲོས་པ་ཆ་ཚང་བཟོས་དེ་གི་བདག་འཛིན་མ་རིག་པ་བཟོས་ཡོད་རེད་བ། སོ་བདག་འཛིན་མ་རིག་པའི་གི་དེའི་སྤྲོས་པ་དེ་བཟོས་ནས་ཨ་ནི་གཞི་ནས་ད་ཆགས་སྡང་སྐྱེ་གི་གཞི་རྩ་ཆགས་ཀྱི་ཡོད་རེད་བ། ཆགས་སྡང་སྐྱེ་དེ་ལ་ནི་རང་གཅེས་འཛིན་སླེབས་དགོས་འདུག་བ། ད་བདག་འཛིན་གྱི་རང་མ་རིག་པའི་སྤྲོས་པ་དེ་མར་ཞིག་འགྲོ་ཟིན་པ་ལ་ནི་རང་གཅེས་འཛིན་བྱེད་མཁན་ཡོད་མ་རེད། ད་རང་གཅེས་འཛིན་རགས་པ་དེ་འགག་འགྲོ་གི་ཡོད་རེད། རང་གཅེས་འཛིན་ཕྲ་མོ་ཞིག་ལྷག་གི་རེད། ད་དེ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་དུས་རང་གཅེས་འཛིན་ཕྲ་མོ་ཞིག་ལྷག་གི་ཡོད་རེད། རང་གཅེས་རགས་པ་དེ་འགག་འགྲོ་གི་ཡོད་རེད། ད་ཉན་ཐོས་རང་རྒྱལ་ཚོ་དགྲ་བཅོམ་པ་ཚོ་ལ་རང་གཅེས་འཛིན་འགག་འགྲོ་གི་ཡོད་རེད་བ། རང་གཅེས་འཛིན་མེད་པ་ཆགས་པ་ཡིན་ཙང་ད་ཆགས་སྡང་སྐྱེ་ཡག་གི་རྒྱུ་ཆ་དེ་ཁོ་མེད་པ་བཟོས་ཚར་རེད། ད་འདི་ལ་ཆགས་སྡང་ཡས་འདི་ག་ཚོད་རེད། ད་ལྟ་རང་གཅེས་འཛིན་ལས་ནི་ཆགས་སྡང་སྐྱེ་ས་དེ་མེད་རེད་ད། ད་ཡིན་ནའི་རང་གཅེས་འཛིན་ཕྲ་མོ་ཞིག་ཡོད་རེད། རང་གཅེས་འཛིན་ཕྲ་མོ་དེ་ཡོད་པ་ཡིན་ཙང་འདི་ཆགས་སྡང་འདྲེན་གྱི་ཡོད་མ་རེད། རང་གཅེས་འཛིན་ཕྲ་མོ་དེ་ལྷག་བསྡད་ཀྱི་ཡོད་རེད། ད་འདི་རྣམ་པ་ཚོས་དྲི་བ་བཏང་ཤོག་རེད་ད། བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་སྤངས་ཚར་ནས་ད་རང་གཅེས་འཛིན་རགས་པ་དེ་འགག་ཆགས་སྡང་དེ་གི་རང་གཅེས་འཛིན་རགས་པ་དེ་འགག་ནས་རང་གཅེས་འཛིན་ད་དུང་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཆགས་སྡང་རང་གཅེས་འཛིན་ཕྲ་མོ་ག་རེ་ཞིག་ལྷག་བསྡད་ཡོད་རེད་ཟེར་དེ་ཚོ་ཡིན་གཅིག་མིན་དྲི་བ་བཏང་གནང་དགོས་ཡོད་རེད། རིམ་པས་རིམ་པས་ཕྱིན་ནས་གང་ལྟར་ཡིན་བདག་འཛིན་མ་རིག་པ་དང་རང་གཅེས་འཛིན་དེ་གཉིས་ལ་ཁྱད་པར་ཞེ་པོ་ཅིག་ཡོད་པ་ཞིག་དེ་ཁྱད་པར་དེ་མཁྱེན་དགོས་ཡོད་རེད། དེ་སོང་དེ་གཅིག་བྱས། ད་དེ་འདྲ་དེ་ནས་སངས་རྒྱས་ད་མདོ་འདི་གི་སླེབས་མི་འདུག་ཁྱེད་ཚོ་ག་རེ་ཚང་མ་སླེབས་ཡིན་ན་དེ་ང་ཚོ་སྤྱིར་ཞུ་དག་བཏང་དགོས་དེ་ཡིན་རྒྱ། མདོ་ཞིག་དེ་ནས་སླེབས་མི་འདུག་ད་དེ་དབྱིན་ཇི་ནང་ཡོད་རེད། བོད་ཡིག་ནང་དབྱིན་ཇི་དང་བོད་ཡིག་ཁྱད་པར་ཞུ་འགྲོ་དེ་བྱས་ངས་ཐུགས་སྣང་མ་ཞུ་དེ། ད་བྱས་ནས་འདུག་ཟིན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཁྱད་པར་ཅིག་བྱས་གནང་བ་རེད། བྱང་ཆུབ་སེམས་དཔའ་གཉིས་ལ་དཔེ་བཞག་གནང་ནས་བྱང་ཆུབ་སེམས་དཔའ་གཅིག་བར་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་ད་ལོ་བསྐལ་པ་སྟོང་ཕྲག་མང་པོའི་གོང་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ད་བར་དུ་འདུག་ཞེས་ཉམས་བཞེས་གནང་བཞུགས་ཡིན་གཅིག་བྱས་ཡིན་ནའི་སྟོང་པ་ཉིད་རྟོགས་མེད་པ་བྱས། ཡང་བྱང་ཆུབ་སེམས་དཔའ་གཅིག་ད་ལྟ་བར་དུ་བྱང་ཆུབ་སེམས་གསར་དུ་འཁྲུངས་པ་བྱས། བྱང་ཆུབ་སེམས་གསར་དུ་འཁྲུངས་དེ་སྔ་བྱང་ཆུབ་སེམས་དཔའ་རེད་དེ་ཡོད་མ་བྱང་ཆུབ་སེམས་འཁྲུངས་ཡོད་མ་ད་ལྟ་གསར་དུ་འཁྲུངས་ཡིན་ན་ཡང་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཡིན་ན། གཅིག་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་བྱས། གཅིག་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་དེ་གན་འདི་བྱང་ཆུབ་སེམས་ད་ལྟ་གཞི་ནས་གསར་པ་སྐྱེ་བ་ཡིན་ནའི་ཨ་ནི་བྱང་ཆུབ་སེམས་སྐྱེས་མ་ཐག་པའི་སྐབས་ཀྱི་ཨ་ནི་དགེ་བའི་ཚོགས་དེ་དང་། བྱང་ཆུབ་སེམས་སྐྱེས་ནས་ད་ལྟ་སྐྱེ་བ་མང་པོ་འགྲོ་ཚར་མཁན་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བསྡད་པ་མེད་བསྡད་པ། འོ་འདི་གཉིས་ཀྱི་དགེ་བའི་ཚོགས་དེ་བསྡུར་བ་ཡིན་ན། བྱང་ཆུབ་སེམས་དེ་ག་ཚོད་ད་ལྟ་སྐྱེས་མ་ཐག་པ་འདི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་བསྡད་མཁན་འདི་གི་ཡང་དགེ་བའི་ཚོགས་དེ་ཞེ་དྲག་གི་རླབས་ཆེ་བ་ཡོད་རེད་གསུངས་འདིར་གསུངས་པ་རེད། བསྡུར་ས་ཡོད་མ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དགེ་བའི་ལས་ཀ་གང་བྱས་པ་སྤུས་དག་པོ་ཅིག་བཟོ་ཡ་དེ་སྤུས་དག་པོ་ཅིག་དང་ཨ་ནི་འཕེལ་ཆེན་པོ་དང་ཟབ་པོ་འོ་དེ་འདྲ་བཟོས་བྱས་སྟོང་ཉིད་རྟོགས་པའི་ཤེས་རབ་བཟོ་གི་ཡོད་པ་ཡིན་ཙང་ང་རང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པར་བྱེད་མཁན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་འགྲོ་གི་ཡོད་རེད། སོང་ཙང་ཨ་ནི་ཅི་ག་ཟེར་རེད་དེ་མིག་ལོང་བ། འོ་ད་མིག་ལོང་མང་པོ་ཅིག་ཡོད་བསྡད་པ་དེ་ད་མིག་ལོང་ཟེར་དུས་མཐོང་ཐུབ་པ་ཤེས་རབ་དང་བྲལ་བསྡད་མཁན་གྱི་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ད་ག་རེ་ཡིན་པ་ནི་ག་རེ་སྒོམ་ཡ་ཡིན་པ་ནི་འདི་བྱས། ད་དེ་དེའི་རིགས་དེ་ཨ་ནི་ཁོ་རང་རང་གི་འདོད་པའི་གི་གནས་ལ་ཁྲིད་པར་བྱེད་མཁན་དེ་ཨ་ནི་མིག་ག་ཚོད་རེད། ད་མིག་དང་ལྡན་པའི་གང་ཟག་ཅིག་ཁྲིད་པར་བྱེད་ཀྱི་རེད་པ། དེ་ནང་བཞིན་བྱས་ན་ང་ཚོ་ཕར་ཕྱིན་གཞན་རྣམས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་གྱིས་ཨ་ནི་སངས་རྒྱས་སར་ཁྲིད་པར་བྱེད་ཀྱི་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡོད་པས་ན་ང་རང་ཚོ་གི་དགེ་བ་གང་བྱས་པ་དེ་ཧ་ལམ་ཧ་ལམ་ད་ག་འདྲ་ཡིན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཡ་ཆགས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་ན་དགེ་བ་གང་བྱས་པ་དེ་ཨ་ནི་འཁོར་བའི་འཁོར་ལོ་འཁོར་བའི་རྒྱུ་ཡིན་ནོ་གསུངས་པ་རེད། འདི་དང་འདི་གསུངས་འདུག་བ། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་གསུངས་ནས། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཨ་ནི་གང་སྟོང་པ་ཉིད་ཀྱི་ལྟ་བ་དང་བྲལ་བ་ཡིན་ན་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་འཁོར་བའི་འཁོར་ལོ་འཁོར་བའི་རྒྱུ་ཡིན་ནོ་གསུངས་པ་རེད། ད་རྗེ་རིན་པོ་ཆེ་གིས་ད་ག་གསུང་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡོད་པ་ཡིན་ན་ཨ་ནི་བདེན་པར་གྲུབ་པས་སྟོང་པ་རེད་ཟེར་དུས་ད་བདེན་པར་གྲུབ་པ་ལ་ཕར་འཛིན་བསྡད་དེ་འདི་ཕར་ཞིག་འགྲོ་གི་ཡོད་པས་འཁོར་བ་ཞིག་འགྲོ་གི་ཡོད་རེད། འཁོར་བ་གྲོལ་འགྲོ་གི་ཡོད་རེད། ད་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་སོ། སྟོང་ཉིད་མ་རྟོགས་ན་ཡང་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དང་ད་ག་ང་རང་ཚོ་རང་བཞིན་རྒྱལ་བ་རིན་པོ་ཆེ་བསམ་མི་ཁྱབ་པ་རེད་བ། འོ་དེ་འདྲའི་སྐྱབས་མགོན་ཆེན་པོའི་ཞལ་མཇལ་བ་དང་སྐྱབས་མགོན་ཆེན་པོ་སྨོན་ལམ་བཏབ་པ་དང་། ཨ་ནི་སངས་རྒྱས་ཀྱི་རིང་བསྲེལ་བཞུགས་ས་དེ་སོགས་སྨོན་ལམ་བཏབ་པ་དང་། འོ་དེ་འདྲའི་ར་བྱུང་པ་ཡིན་ན་ཞིང་གི་མཐུ་ལ་དེའི་རིགས་བརྟེན་ནས་ཤོག་ཁོ་རང་ནུས་པ་ཆེ་དྲགས་ནས་དེ་གི་རྐྱེན་ཨ་ནི་ང་རང་ཚོའི་དགེ་བའི་རྩ་བ་བྱས་པ་དེ་སངས་རྒྱས་སར་འགྲོ་ཡ་དང་ཐར་པའི་སར་འགྲོ་ཡ་ཡོང་གི་རེད། དེ་མ་གཏོགས་ང་རང་ཚོའི་དགེ་བ་ཕལ་ཆེར་99%ཐམ་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་མ་ཟིན་ན་ཨ་ནི་དགེ་བ་90%བསགས་སོང་། 99%དེ་འཁོར་བའི་འཁོར་ལོ་འཁོར་བའི་རྒྱུ་ཡིན་ནོ་གསུངས་པ་ལྟར་དགེ་བ་རེད་བ། དགེ་བ་ཡིན་དུས་ཙམ་པ་ཁོ་འབྲས་བུ་ནི་སྨིན་ནི་གི་འབྲས་བུ་བཟང་པོ་ཞིག་སྨིན་ནི་སྨིན་གྱི་ཡོད་རེད། འབྲས་བུ་བཟང་པོ་སྨིན་ས་འཁོར་བའི་ནང་སྨིན་གྱི་ཡོད་རེད་གསུངས་པ་རེད་ད། འཁོར་བའི་ནང་སྨིན་གྱི་ཡོད་རེད། འོ་ད་འདི་གི་འབྲས་བུ་དེ་དེ་རེད་བ། ག་ཚོད་ཟག་བཅས་ཀྱི་དགེ་བ་ཆགས་ཀྱི་ཡོད་རེད། ཟག་བཅས་དགེ་བ་ཆགས་པ་ཡིན་ཙང་ཨ་ནི་ག་ཚོད་འགྱུར་བའི་སྡུག་བསྔལ་མྱོང་ཡ་ཅིག་རེད། འགྱུར་བའི་སྡུག་བསྔལ་ད་འཇིག་རྟེན་གྱི་བདེ་བ། འཇིག་རྟེན་པའི་བདེ་བ་སུས་བདེ་བར་འགྱུར་བའི་སྡུག་བསྔལ་དེ་རེད་བ། འོ་འདི་མྱོང་ཡ་ཅིག་རེད་གསུངས་པ་རེད། ལགས་སོ། ད་དེ་མ་ཞིག་ཀློག་གིན་ད་ཀློག་བྱ་ནི་ཏོག་ཙམ་གལ་ཆེ་གལ་ཆེ་ཚུགས་རེད་བས། ཁ་ཐུག་ཁོ་ཐུག་ཛ་དྲག་དྲག་དེ་ནི་ཞུ་མི་ནི་ངས་ཏོག་ཙམ་འགྲེལ་བཤད་ཞུ་བྱས། ལགས་སོ། ད་མ་ཀློག་གིན་ད། སྟོང་ཉིད་ལྟ་བའི་ཐོས་བསམ་སྒོམ་གསུམ་གྱི་ཉེར་མཁོའི་ཚིགས་བཅད་རྩ་ཆེན་ཁག་ཅིག་ཕྱོགས་བསྡུས་བྱས། ད་རྣམ་པ་ཚོ་མཉམ་དུ་ཀློག་གིན་ད། ཁྱེའུ་རིན་པོ་ཆེའི་མདོ་ལས་ཟེར། དེ་འཚོལ་བ་ལྷུར་བླངས་ནས་སྟོང་ཉིད་ཀྱི་ལྟ་བ་ཉན་པ་དང་དེའི་དོན་བསྒོམ་པ་སོགས་རྒྱུན་ཆད་པར་འགྱུར་རོ་སྙམ་ནས་སྦྱིན་པ་གཏོང་བར་འགྱུར་ཞིང་། སྟོང་ཉིད་ཀྱི་ལྟ་བ་སྔར་བཤད་པའི་སྙིང་རྗེ་ཆེན་པོས་ཟིན་པ་ནི་སངས་རྒྱས་ཉིད་འདྲེན་པར་བྱེད་ཀྱི་གཞན་དུ་ནི་མ་ཡིན་ནོ། ད་སྟོང་ཉིད་ལྟ་བའི་ཟིན་བསྡད་མཁན་ཅིག་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་བ་ཡིན་ན། ཨ་ནི་དེ་གིས་སངས་རྒྱས་སར་འགྲོ་གི་རེད། སངས་རྒྱས་ཀྱི་རྒྱུར་འགྲོ་གི་རེད་ཟེར། དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ལས་ཟེར། ད་མཉམ་དུ་ཀློག་རོགས་གནང་། མི་དགེ་བ་བཅུ་ཆེན་པོ་རྣམས་བགྲངས་ནས་དེ་དག་དང་ལྡན་པས་བདག་མེད་པའི་ཆོས་ལ་འཇུག་ཅིང་ཆོས་ཐམས་ཅད་གདོད་མ་ནས་རྣམ་པར་དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ་ཞེས་ནས། ད་དེ་ག་ནས་བདག་མེད་ཀྱི་ལྟ་བ་ལ་ཡང་སློབ་སྦྱོང་རུ་བྱས། སྒོམ་རུ་ཞིག་བརྒྱབ། འཚོ་བ་རུ་དེ་སྐྱེ་བ་འདི་རིགས་ལ་ངན་འགྲོར་འགྲོ་གི་མ་རེད་གསུངས་པ་རེད། ད་དེ་ནི་བདུད་འདུལ་བའི་ལེའུ་ལས་ཟེར། དགེ་སློང་གང་གིས་ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་། ཤིན་ཏུ་དུལ་བ་ཟེར་དུས་བདེན་པར་གྲུབ་པས་སྟོང་པ་ཟེར་གྱི་ཡོད་རེད། དུལ་བར་ཤེས་ཤིང་། ཉེས་པ་རྣམས་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། ཉེས་པ་བྱུང་བའི་འགྱོད་པ་སེལ་ཞིང་། བརྟན་པོར་མི་བྱེད་པས་མཚམས་མེད་པ་ཡང་མནོས་ན་ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས་ལྟ་ཅི་སྨོས་ཞེས། ད་མ་སྐྱེས་དགྲའི་མདོ་ལས་ཞེས། མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན་དེའི་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ། ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད་བ། ཨ་ནི་དཔེར་ན་ང་རང་ཚོ་ད་རྒྱལ་པོ་མ་སྐྱེས་དགྲས་མཚམས་མེད་བྱས། མཚམས་མེད་ལས་བསགས་རེད་བ། ཕ་བསད་པའི་སྡིག་པའི་ལས་བསགས་རེད་བ། སོང་ཙང་མཚམས་མེད་ལས་བྱས་ཚར་སོང་ན་ཤར་རྒྱག་དམྱལ་བར་འགྲོ་ཡ་རེད་བ། ད་རེད་དེ་ཡིན་ནའི་སྟོང་པ་ཉིད་ལ་རྦད་དེ་མོས་པ་སྐྱེས་པ་ཡིན་ན་ཨ་ནི་མཚམས་མེད་ལས་བསགས་པ་དེ་དག་འགྲོ་གི་རེད་གསུངས་པ་རེད། མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན་དེའི་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ངས་འདི་ལས་ཀྱི་སྒྲིབ་པ་མ་རེད་གསུང་གི་ཡིན་གསུངས་པ་རེད། ཡ་ད་མཉམ་དུ་ཡིན་ད། འཕགས་པ་ལྷས་མཛད་པའི་བཞི་བརྒྱ་པ་ལས། འོ་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། བསོད་ནམས་ཆུང་བའི་ཆོས་འདི་ལ། ཐེ་ཚོམ་ཟ་བར་ཡང་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ནི། སྲིད་པ་ལྷུར་པོར་བྱེད་པར་འགྱུར་ཞེས་ནས་ད་འདི་ག་གསུངས་ཡོད་རེད། ཨ་ནི་སྟོང་པ་ཉིད་ཟེར་སྟོང་པ་ཉིད་དེ་ལ་ བསོད་ནམས་ཞེ་དྲག་མེད་དེ་མཁན་ཅིག་ཨ་ནི་སྟོང་པ་ཉིད་ཅིག་ཨམ་ཅོག་རུ་ཞིག་གོ་བ་འཛིན་རུ་ཚོ་ཨམ་ཅོག་རུ་ཞིག་གོ་བ་ཡིན་ནའི་དོ་སྣང་གང་མེད་དེ་མཁན། ཚོ་བ་གི་མ་སྤྱི་བཏང་ཁོ་རང་ཨམ་ཅོག་རུ་ཐོས་ཁོ་རང་མ་རེད། སྟོང་པ་ཉིད་དེ་ཨམ་ཅོག་རུ་ཐོས་པ་ཡིན་ནའི་གང་ཚོར་བ་མེད་རེད། འོ་འཇོག་དེ་བསོད་ནམས་ཆུང་བའི་ཆོས་དེ་ལ་ཐེ་ཚོམ་ཟ་བར་ཡང་མི་འགྱུར། སྟོང་པ་ཉིད་ལྟ་བར་ཐེ་ཚོམ་ཟ་གི་མ་རེད། གལ་ཏེ་ཨ་ནི་མི་གཅིག་གིས་སྟོང་པ་ཉིད་དེ་བདེན་པར་ཡོད་པ་ག་འདྲ་ཞིག་ཡིན་ན། བདེན་པར་གྲུབ་པ་ག་འདྲ་ཞིག་མེད་ཡིན་ན། སྒྱུ་མ་ལྟ་བུ་ག་འདྲ་ཞིག་ཡིན་ན། དེ་འདྲའི་གི་ཐེ་ཚོམ་འདྲ་བོ་ཟ་བ་ཡིན་ན། ཐེ་ཚོམ་ཟ་བ་ཙམ་ཞིག་གིས་སྲིད་པ་ཧྲུལ་པོར་བྱེད་པར་འགྱུར། ད་དུང་གཏིང་ཟབ་རུ་བཏང་བ་ཡིན་ན། ང་ལ་སྣང་བ་ནང་བཞིན་དེ་མི་འདུག་ཨ། ཁ་སང་ང་ལ་སྣང་བ་ནང་བཞིན་མི་འདུག་ཨ་བསམ་པ་དེ་འདྲའི་གི་བསམ་བློ་ཞིག་འཁོར་བ་ཡིན་ན། འོ་འདི་ག་ནི་སྲིད་པ་ཧྲུལ་པོ་བྱེད་པ། སྲིད་པ་ཟེར་འཁོར་བ་ཟེར་གྱི་ཡོད་རེད་བ། འཁོར་བ་དེ་རྦད་ཁོ་རང་ཧྲུལ་པོ་བཟོས་བསམ་པ་ད་འཁོར་བ་འཇིག་འགྲོ་གི་རེད། འཁོར་བ་ལས་ཐར་འགྲོ་གི་རེད་གསུངས་ཡོད་རེད། ལགས་སོ། ད་དེ་འདི་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་ལས་བྱས། དེ་མཉམ་དུ་ལོ་རུ་ན། སོ་སོའི་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་བྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ཞེས་ནས་ད་སྤྱིར་བཏང་བྱས་པ་ཡིན་ན། སྟོང་པ་ཉིད་ཁ་ཤས་སྟོང་པ་ཉིད་དཔེ་ད་ཨམ་ཅོག་གོ་ཡོང་དུས་སེམས་ལ་དགའ་ལྷང་ལྷང་ཡོད། ཁྱེད་སྟོང་པ་ཉིད་སྐད་ཤེས་ཀྱི་ཡོད་མ་རེད་ད། ཁྱེད་སློབ་སྦྱོང་ཁོ་རང་བྱས་ཡོད་མ་རེད་ད། དཔེ་ད་ཨམ་ཅོག་གོ་ཡོང་དུས་ནས་སྟོང་པ་ཉིད་ལབ་དུས་ནས་ལམ་སང་སེམས་ལ་དགའ་ལྷང་ལྷང་དཔེ་མི་དེ་འདྲ་ཡོང་གི་འདུག་བ། ཁ་ཤས་ཁ་ཤས་ཁྱད་མཚར་པོ་དེ་འདྲ་ཡོང་གི་འདུག་དངོས་གནས་ཡ་མཚན་པོ་རེད་འདུག་སྐྱེ་བོ་མི་བག་ཆགས་ཡིན་གྱི་རེད་བ། སྟོང་པ་ཉིད་ལབ་ཡོང་དུས་ལམ་སང་སེམས་ལ་སེམས་ཐག་ཉེ་པོ་རེད་འདུག་བྱས་འགྲོ་ཡ། དགའ་ལྷང་ལྷང་འདྲ་བོ་ཡོད་དུས་དེ་འདྲ་ཡོང་གི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་འདུག་འོ་དེ་ཚོ་ག་རེ་ཟེར་ན་སྐྱེ་བ་སྔོན་མའི་གི་སྟོང་པ་ཉིད་སློབ་སྦྱོང་བྱེད་པའི་གི་བག་ཆགས་ཡོད་པའི་རྟགས་རེད། ད་དེ་ཚོ་ལ་སྟོང་པ་ཉིད་བཤད་པ་ཡིན་ན་ཨ་ནི་བཤད་རུང་བ་རེད་གསུངས་པ་རེད། ད་རབ་ཏུ་དགའ་བར་གྱུར། རབ་ཏུ་དགའ་བར་ག་ཚོད་རེད། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་ཟེར། ཨ་ནི་ཅིག་སེམས་ལ་དགའ་པོ་བྱུང་ན་ཨ་ནི་བར་དུ་མཆི་མ་མིག་ཆུ་ཤོར་རེད་ཟེར། དེ་ནི་དངོས་སུ་ར། སྐྱབས་མགོན་རིན་པོ་ཆེ་སྐབས་རེ་སྐབས་རེ་བས་ཁ་ར་ནས་དེ་སྟོང་ཉིད་པ་དང་སྟོང་པ་ཉིད་འདི་རེད་ཟེར་ན་འདིར་ཐེངས་མ་གཅིག་ཅིག་ངས་དོ་སྣང་བྱུང་སོང་། སྐྱབས་མགོན་རིན་པོ་ཆེ་སྟོང་ཉིད་སྐོར་མ་བཀའ་གནང་ད་སྟོང་པ་ཉིད་ཟེར་ཅིག་ག་རེ་རང་ཞིག་ཅིག་དེ་འདྲས་ཞིག་ཅག་ཤེས་ཤིག་གནང་བྱས། སྟོང་པ་ཉིད་འདི་ཟེར་གི་རེད་ཟེར་ནས་ཏོག་ཙམ་ཞུ་གནང་སོང་། ཨ་ནི་འདི་དཔེ་གཅིག་བྱུང་སོང་བ། དེ་འདྲ་ཡོང་གི་ཟེར་ཏེ། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། ལུས་ཀྱི་བ་སྤུ་ལྡང་འགྲོ་ཡ། འོ་དེ་འདྲའི་སེམས་ཁོ་ཡོང་དུས་ལུས་ཀྱི་བ་སྤུ་ལྡང་འགྲོ་ཡ་དེ་ཚོ་བསོད་ནམས་ཆེན་པོ་རེད་གསུངས་པ་རེད། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། རྫོགས་པའི་སངས་རྒྱས་དང་སངས་རྒྱས་གོ་འཕང་ཐོབ་པའི་གི་བག་ཆགས་དེ་ས་བོན་དུ་ཡོད། ས་བོན་དུ་སྤྱིར་བཏང་ང་ཚོ་ཚང་མ་ལ་ཡོད་རེད་བ། ཡོད་རེད་དེ། ས་བོན་དག་ད་སད་ཆོག་ཆོག་བྱས་ནས་ས་བོན་བག་ཆགས་སད། བག་ཆགས་སད་ཆོག་ཆོག་བྱས་ནས་འོ་ད་སྔོན་མ་རྒྱུ་རྐྱེན་མང་པོ་ཚོགས་ནས་ད་ང་ཚོ་གཞན་པ་ཚོ་ད་སད་དགོས་ཀྱི་ཡོད་རེད། སད་དགོས་བག་ཆགས་ཡོད་རེད། དེ་ཉིད་ཉེ་བར་སྟོན་པའི་སྣོད་ཡིན་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཞེས་ནས། ད་ང་རང་ཚོས་དེ་འདྲའི་ཚོར་བ་མ་སྐྱེས་ཚོ་ག་རེ་རེད། དེ་བྱས་ན་ཅིག་སྟོང་པ་ཉིད་བསྟན་ཡོད་ས་ས་ཞུ་བྱེད་དགོས་འདུག་ཨ། སྟོང་པ་ཉིད་འདུག་ང་རང་ཚོ་ལམ་སང་ཁོ་རང་ནས་མི་གཅིག་གིས་སྟོང་པ་ཉིད་སྐོར་བཤད་ཀྱི་འདུག་དྲན། ལམ་སང་མི་གཞན་པ་སྟོང་པ་ཉིད་སྐོར་བཤད་ཞུ་དེ་འདྲ་བྱས་ཡོད་མ་རེད། སྟོང་པ་ཉིད་སྐོར་བཤད་ས་ས་ཞུ་བྱེད་དགོས་ཡོད་རེད། ང་ཚོས་བསྟན་དགོས་འདུག་ག་རེ། བདག་འདོད་ཆེན་མོའི་ཆོས་རྣམས་མི་ཤེས། ཤཱ་ཀྱ་མི་ཡི་ཐེག་ཆེན་པོ་བ་འདོད། དཀོན་མཆོག་ཀུན་འགྲོ་ཆོས་ཕུང་ངོ་མ་འགྲོ། མཚམས་མེད་ལྔ་དང་ལོག་ལྟ་གྲོགས་སུ་མ་སྦྱངས་སྟོང་ཉིད་བསྟན་དང་། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་མདོ་ཞེས་ནས་བྱང་ཆུབ་སེམས་དཔའི་གི་ཅིག་ག་ཚོད་རེད། དེའི་རྩ་ལྟུང་18་ནང་བཤད་འདུག་ཟེར་མ་ལ་ནི་མ་སྦྱངས་སྟོང་ཉིད་བསྟན་དང་ཞེས་ནས། ད་ཅིག་ག་ཚོད་རེད། བློ་མ་སྦྱངས་པའི་མི་ལ་ཨ་ནི་སྟོང་པ་ཉིད་བསྟན་ནས་ཨ་ནི་སྟོང་པ་ཉིད་བསྟན་སྟངས་ཐབས་ལ་མི་མཁས། ཕར་ཕྱོགས་དེ་དུས་ཚོད་མ་རན། དེ་འདྲ་ཅིག་ལ་ནི་ད་ཐོག་ལ་སོ་སོའི་ད་ལྟ་འདི་སློབ་སྦྱོང་འདྲ་བྱས་ནས་ཕྱི་ལོགས་མི་ལ་ནི་ཆོས་ཐམས་ཅད་སྟོང་པ་རེད་བ་ཁྱད་མི་འདུག་བ་ཟེར་རོ། དེ་འདྲ་ལབ་ན་ནི་ཆེ་མཐོང་འགྲོ་བའི་ཉེན་ཁ་ཡོད་རེད། མ་སྦྱངས་པར་མི་མ་སྦྱངས་པ་ཚོས་ནི་ག་ན་སེམས་གྲ་སྒྲིག་མེད་དེ་གའི་མི་དེ་ཚོ་ལ་ནི་ལམ་སང་བར་སྟོང་ཉིད་བཤད་ཡོད་མ་རེད། ག་དུས་ཡིན་པའི་སྟོང་ཉིད་སྐོར་བཤད་དགོས་རེད་ཆགས་པ་ཡིན་ནི་ཡིན་གཅིག་མིན་གཅིག་ང་ཚོས་ཅིག་དང་པོ་ནས་འདི་བཤད་ཀྱི་ཡོད་རེད་བ། དྲི་བ་གཉིས་ཡོད་རེད། ཆོས་ཐམས་ཅད་ཡོད་རེད་པས། ཡོད་རེད་ལབ་དུས་ད་ཆད་ལྟ་ལྷུང་བའི་ཉེན་ཁ་མི་འདུག་བ། གཞན་ཆད་ལྟ་ལྷུང་བའི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཨ་ནི་ཅིག་ཆད་ལྟ་ལྷུང་འགྲོ་དུས་ཙམ་པ་ལ་ད་འདི་གི་སྐྱེ་ག་ནི་ལས་འབྲས་མི་འདུག་དཀོན་མཆོག་མི་འདུག་དེ་ཡང་བབ་ཀྱི་ཡོད་རེད་ད། མི་འདུག་མི་འདུག་ལབ་སོང་ན་ལས་འབྲས་མི་འདུག་ལབ་འགྲོ་རེད་ད། དཀོན་མཆོག་མི་འདུག་ལབ་འགྲོ་རེད། ཨ་ནི་དེ་རེད་ད་ཆད་ལྟ་ཞིག་ལྷུང་འགྲོ་རེད་བ། འདི་ག་ནི་ངན་སོང་སྐྱེ་ཡག་གི་རྒྱུ་བསགས་ཀྱི་རེད། དེ་ཡིན་མི་ཚེ་སྟོང་པ་ཉིད་ཤེས་པའི་སྐབས་ནས་ཐབས་མཁས་པོ་ཞེ་པོ་བྱས་ནས་ཡོད་ཡོད་རེད། རྟེན་འབྱུང་ཚུལ་ཡོད་རེད། རྟེན་འབྱུང་ཚུལ་དུ་ཡོད་རེད་ཟེར་ནས་དེ་འགྲེལ་བཤད་ཞེ་པོ་ཅིག་རྒྱབ་དགོས་ཡོད་རེད། འོ་བྱས་ནས་ འོ་འདུག་བྱས་ད་འདུག་བྱས་ཨ་ནི་རྗེ་རིན་པོ་ཆེ་འདི་བཀའ་གནང་གི་འདུག་བ། ད་གལ་སྲིད་དེ་འདྲའི་གི་ད་ལྟ་དེ་ག་ཚོད་རེད། སོ་སོའི་སྐྱེ་བོས་ཐོས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། བས་སྟོང་པ་ཡིན་པའི་ཨ་མཆོག་ཐོས་པ་ཙམ་སེམས་ལ་དགའ་ལྷང་ལྷང་ཡོང་དེར། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་དེ་བཞིན་མཆི་མས་མིག་བརླན་ཞིང་ཞེས་ཨ་ནི་སེམས་ལ་དགའ་ནས་བས་མིག་ཆུ་ཤོར་བ་དེ་ཡོང་གི་འདུག་ན། ལུས་ཀྱི་བ་སྤུ་ལྡང་བར་འགྱུར་བ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཅེས་ནས་འདི་གསུངས། ད་ང་རང་ཚོ་དེ་འདྲའི་གི་བག་ཆགས་ར་མེད་དེ་ག་ཡིན་པ་ད་ང་ཚོ་ག་རེ་བྱེད་དགོས་རེད། རྗེ་རིན་པོ་ཆེ་འདི་གསུངས་པ་རེད། དཔེ་དངོས་གནས་ཅིག་ཐབས་ཀྱི་ད་ང་རང་ཚོ་ཡིན་པ་ན་རིགས་གཅིག་ཡིན་པ་ན་ད་ཅིག་དེ་འདྲའི་བག་ཆགས་ཡོད་འདི་གཏོང་ཡིན་བལྟས་བ་དེ་འདྲའི་བག་ཆགས་མེད་ད་མེད་རེད། ད་ཅིག་ཏུ་བསྡད་རྒྱུ་རེད་ཟེར་རྗེ་རིན་པོ་ཆེ་གསུངས་མི་འདུག་བ། འོ་ན་བག་ཆགས་གསར་པ་བཞག་ཡོད་རེད་གསུངས་པ་རེད། བག་ཆགས་གསར་པ་བཞག་ཡོད་རེད། ང་རང་ཚོ་སྟོང་པ་ཉིད་འདི་ཆོས་རྩེད་མོ་རྩེ་རྒྱུ་མེད་རེད། ཨ་མཆོག་ཁོ་ཚོ་ཡང་ནི་བདེན་པར་གྲུབ་པས་སྟོང་པ་རེད་ཟེར་འདྲ་བཞིན་ཨ་མཆོག་སློབ་སྦྱོང་མང་པོ་ཡོད་བྱས་ནས་དགའ་རོགས་བྱས་ནས་ང་ཚོ་རྩེད་མོ་རྩེ་ནས་ཨ་ནི་མི་གཅིག་གིས་དཔེར་ན་ག་ཚོད་རེད། མི་གཅིག་གིས་ཨ་ནི་དཔེར་ན་སུད་སི་རུ་བཏང་ཡིན་པའི་སྐད་ཆ་བཤད། སུད་སི་རུ་བཏང་ཡིན་པའི་སྐད་ཆ་བཤད་ནས་ཨ་ནི་ཕ་གིར་སླེབས་ནས་སེམས་པ་ལ་སུད་སི་དེ་སྐྱོ་ལྷང་ལྷང་འགྲོ་གི་ཡོད་ན་རེད་བ། ད་སུད་སི་སྟོང་པ་ཉིད་རེད་ཤག་ཨོ་དེ་རྩེད་མོ་རྩེ་མེད་རེད། དེ་ཚོ་རྩེད་མོ་རྩེ་གི་ཅ་ལག་མ་རེད། དཔེ་རྩ་ཆེན་པོ་ཞིག་ནས་མི་གཅིག་ལམ་སང་ཁོ་རང་སྟོང་པ་ཉིད་ལབ་པ་དང་ཨ་ནི་ཆུང་ཆུང་ཞིག་པའི་ལག་ཐལ་མོ་སྦྱར་རེད། རེད་བ། ཨ་ནི་ཁ་ནས་མི་གཅིག་གིས་སྐད་ཆ་ཆོ་མེད་སྐད་བཤད་པ་ན་ད་ཁོས་སྐད་བཤད་པ་ད་ཆོས་ཐམས་ཅད་སྟོང་པ་གཟུགས་སྟོང་པའོ་ཟེར་རེད། དེ་འདྲའི་རྩེད་མོ་རྩེ་ཤེས་ཤིག་ཡོད་མ་རེད། སྟོང་པ་ཉིད་རྩེད་མོ་རྩེ་ཡ་ཡོད་མ་རེད། བྱང་ཆུབ་སེམས་སུ་རྩེད་མོ་རྩེ་ཡ་ཡོད་མ་རེད། མི་བུ་ལྐུགས་སི་སི་ཡོད་ཁོ་ད་བྱང་ཆུབ་སེམས་དཔའ་རེད་ཟེར་རོ། ལྐུགས་སི་སི་ཡོད་བྱུང་ན། ལྐུགས་སི་སི་ཡོད་ཀྱང་ཁོས་བས་ཁོ་ནས་སྐད་ཆ་སྡུག་ཅག་བཤད་ནས་ཁོས་འཐོམ་སི་བསྡད་འདུག་རེད་བ། ཁོ་ད་བས་བླ་མ་དཀོན་མཆོག་རེད་ཟེར་འདུག་བ། བླ་མ་དཀོན་མཆོག་ག་ཟེར་བ་རེད། ལྐུགས་སི་སི་རེད་ཟེར་བ་རེད། ཡག་པོ་མ་རེད། འོ་དེ་འདྲ་ཞིག་ཡོད་མ་རེད། ང་རང་ཚོ་འདི་ག་ཚོད་རེད། དེའི་རིགས་འདི་རྩེད་མོ་རྩེ་ཡ་དང་སྣང་ཆུང་བཏང་ཡ་དང་དེ་འདྲའི་གི་ནང་ལ་ཚིག་འདི་བེད་སྤྱོད་བཏང་རྒྱུ་ཡོད་མ་རེད། རེད་བ། སྟོང་པ་ཉིད་དང་བྱང་ཆུབ་སེམས་སུ་ལམ་སང་ལ་ཐལ་མོ་སྦྱར་ཡ། འོ་འདུག་བྱས་ནས་འདི་ནང་འུ་ཡོད་རེད། འོ་ལགས་སོ། ད་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་བས་ཁ་ནས་ཨ་ནི་ད་ལྟ་བག་ཆགས་མེད་ན་ཡང་ད་ལྟ་བག་ཆགས་དེ་འདྲ་མེད་ན་སངས་རྒྱས་རིགས་ཡོད་རེད། ང་རང་ཚོ་ལ་ད་དེ་འདྲའི་བག་ཆགས་དེ་འདྲ་བཞག་པ་མེད་ན་ཡང་བག་ཆགས་གསར་པ་བཞག་ཆོག་གི་རེད་གསུངས་པ་རེད། རྗེ་རིན་པོ་ཆེ་གིས་བག་ཆགས་གསར་པ་བཞག་ཆོག་གི་རེད། ཨ་ནི་ཡང་དེ་ག་རུ་སོ་སོ་ཡིན་པ་ཡིན་ནའི་ཉན་མཁན་སུ་ཡིན་པ་ཡིན་ནའི་ཨ་ནི་ཅིག་ག་ཚོད་རེད། གུས་པ་དང་བཅས་ནས་བཤད་མཁན་ཡིན་པ་ཡིན་ནའི་ཐབས་མཁས་པོ་བྱས། འོ་དེ་འདྲ་ཞིག་གཉིས་ཚོགས་ཤིག་གི་ཐོག་ནས་བག་ཆགས་སྔོན་མེད་པའི་བག་ཆགས་གསར་པ་མང་པོ་འཇོག་ཐུབ་རེད་གསུངས་པ་རེད། བག་ཆགས་འཇོག་དགོས་རེད། སྟོང་ཉིད་གང་ལྟར་ཡིན་ཅིག་སྟོང་ཉིད་ད་ད་ང་ཚོ་བས་དུས་ཅིག་ག་ཚོད་མ་སྦྱངས་མ་སྦྱངས་སྟོང་ཉིད་བསྟན་ན་སང་ད་ང་ཅག་མ་སྦྱངས་པ་ཡིན་ས་ནི་བས་སྟོང་ཉིད་བསྟན་ཡོད་མ་རེད་ཟེར་ནས་སྟོང་ཉིད་ཨ་མཆོག་ཉན་དེ་དེ་ན་ཐར་པ་ཐམས་ཅད་མཁྱེན་པའི་སར་འགྲོ་ཡས་ཁོ་རེ་མེད་རེད། ད་ང་ཚོ་འབད་བརྩོན་བྱེད་དགོས་ཡོད་རེད། ད་ཐར་པ་ཐམས་ཅད་འོ་ད་ནི་རྗེ་རིན་པོ་ཆེ་འདི་ག་ནང་དུ་ན་ཚོ་ད་འདི་ཡན་རྒྱ་སྤྲོ་གི་འདུག་སློབ་དཔོན་ཟླ་བ་གྲགས་པའི་གསུང་འདི། སོ་སོའི་སྐྱེ་བོས་ཐོས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་སྟོན་པའི་སྣོད་ནི་འདི་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ད་ཉེ་བར་མཁོ་བའི་ཤོག་དུས་ངས་ད་ཞུ་བའི་འདི་རེད། འོ་ད་མདོ་འདི་ཡིན་གཅིག་མིན་གཅིག་མཐོང་སྲིད་ན་རེད་བ། ད་ངས་ནམ་རྒྱུན་འདི་ཞུ་ཡོད་རེད། མདོ་སྡེ་པའི་ག་དུས་ནས་སྟོང་ཉིད་ཞེས་ཆེད་དུ་གཉེར་སྟོང་ཉིད་སྒོམ་པའི་སྐབས་ལ་དང་པོ་མདོ་སྡེ་འདོན་གྱི་ཡོད། མདོ་སྡེ་སངས་རྒྱས་རང་གི་གསུང་རེད་བ། ཉེ་བར་མཁོ་བའི་ཞུ་བའི་མདོ། སངས་རྒྱས་རང་གི་གསུང་རེད། འོ་འདི་ཅིག་དོན་བྱིན་རླབས་ཡོད་རེད། སངས་རྒྱས་ཀྱི་གསུང་ཡོད་དུས་སམ་སངས་རྒྱས་ཀྱི་གསུང་ཟེར་དུས་དཔེར་ན་ང་ཚོ་ཐ་མལ་པ་ཅིག་གིས་སྟོང་ཉིད་སྐོར་ཚིགས་བཅད་རུ་བཟོས་ཚིགས་བཅད་སྙིང་རྗེ་མོ་རུ་བཟོས་པ་ཡིན་ནའི་དེའི་ནང་ལོགས་དངོས་དང་ཤུགས་དང་བརྒྱུད་པ་དང་དེ་འདྲས་ཀྱི་ཁྱད་ཡོད་མ་རེད། ཁོ་རང་ཁ་ཐུག་ག་རེ་དྲན་པ་དེ་རེད་མ་གཏོགས་སངས་རྒྱས་ཀྱི་གསུང་སུ་ཐམས་ཅད་མཁྱེན་པའི་གསུང་རེད། ཐམས་ཅད་མཁྱེན་པའི་གསུང་དེ་ཚིག་སྔ་ཕྱི་སྒྲིག་སྟངས་དང་དེ་འདྲས་ཀྱི་དཔེ་ཤུགས་ཅིག་གི་ཐོག་ནས་ང་རང་ཚོ་ལ་འཇུག་པ་བདེ་པོ་ཞེ་པོ་ཅིག་ད་ནུས་པ་གང་ཆེ་ཆེ་ཞིག་ང་ཚོར་འཇུག་ཡག་གི་དེ་འདྲས་ཀྱི་དཔེ་ཚིག་སྒྲིག་གནང་ཡོད་རེད། དེ་ཡིན་པ་ཡིན་ཙང་ཚིག་ཚོ་དཔེ་ཚོ་སངས་རྒྱས་གསུང་རང་གསུང་སངས་རྒྱས་གསུང་རང་ཞིག་དེ་འདྲས་ཞིག་ང་རང་ཚོ་དེ་བྱེད་ཐུབ་ཡ་བློ་འཛིན་གནང་ཨ་ནི་སྒོམ་རྒྱབ་པའི་སྐབས་བེད་སྤྱོད་བཏང་ཡོད་པ་དང་ཨ་ནི་མགོན་པོ་ཀླུ་སྒྲུབ་གསུང་ད་དངོས་གནས་སངས་རྒྱས་གཉིས་པར་གྲགས་པ་རེད་ད། ཨ་ནི་མགོན་པོ་ཀླུ་སྒྲུབ་གསུང་དེ་ཚོ་དཔེ་གང་ཅིག་བློ་འཛིན་བྱས་སློབ་དཔོན་ཟླ་བ་གྲགས་པའི་གསུང་བློ་འཛིན་གནང་ཡ་རེད་བ། འོ་དེ་འདྲ་བྱས་ནི་ད་ནི་རྗེ་རིན་པོ་ཆེ་གསུང་ད་རྗེ་རིན་པོ་ཆེ་གསུང་ད་མང་ཆེ་དེ་རེད། དེ་ཚིག་ལྷུག་རེད་བ། འོ་དེ་ཚིག་ལྷུག་དེ་བལྟས་ཚེ་ག་ནས་ག་ཚོད་རེད། སོ་སོ་དེ་འགྲེལ་ཆེ་བ་ཆེ་བ་དེ་ཚོ་དེ་ཐུགས་འཛིན་གནང་ཞིག་འདུག་ཟེར་ན་ནི་མཉེས་པོ་ཡོད་རེད། ལགས་སོ་ད་ཡིན་ད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་སྦྱོར་འབར་བ་ཡིད་འོང་བ། དེ་རྣམས་དེ་ལ་བྱེད་པོ་འགའ་མེད། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། བདག་ཅེས་བྱ་བ་བདུད་ཀྱིས་ཟིན་མོད། ཁྱོད་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་སེམས་ཅན་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ། ད་གྲུབ་ཆེན་ས་རའི་གསུང་འདི། སྙིང་རྗེ། ད་འདི་གྲུབ་ཆེན་ས་རའི་གསུང་འདི་རེད། ད་ང་ཚོ་བྱ་ཅིག་ཨ་ནི་ཕ་གི་ཅིག་རྒྱ་མཚོའི་མཐའ་ལ་ཕར་སླེབས་དགོས་ཡོད་ན་གཤོག་པ་གཉིས་ལ་བརྟེན་དགོས་རེད་པ། དེ་ནང་བཞིན་བྱས་ནས་ཨ་ནི་སྙིང་རྗེ་དང་ད་ཐབས་ཀྱི་མཆོག་སྙིང་རྗེ། ད་སྙིང་རྗེས་མཚོན་པའི་བྱང་ཆུབ་སེམས། ཨ་ནི་དེ་གའི་ཤེས་རབ་ཀྱི་ཆ་ནས་བྱས་ན་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་དགོས་ཡོད་རེད། སྙིང་རྗེ་ཡོད་པ་བྱས་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་འཁོར་བ་ལས་གྲོལ་ཐུབ་མ་རེད། སྙིང་རྗེ་ཡོད། བྱང་ཆུབ་སེམས་ཡོད། ཡིན་ན་ཡང་དེ་སྟོང་ཉིད་མ་རྟོགས་ན། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་འཁོར་བ་ལས་གྲོལ་ཐུབ་མ་རེད། ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་བྱས་ཡང་སྙིང་རྗེ་དང་ཨ་ནི་བྱང་ཆུབ་སེམས་དེ་མེད་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པ་རེད་བ། དེ་ཡི་སོ་ལམ་མཆོག་ཏུ་གྱུར་པ་ཐམས་ཅད་མཁྱེན་པའི་ལམ་ལས་གྲོལ་ལམ་རག་པའི་དེའི་ལམ་རྙེད་ཐུབ་མ་རེད་ཅེས། ད་གཉིས་ཀ་ཟུང་དུ་འབྲེལ་བ་ཡིན་ན་ཨ་ནི་རང་གི་འདོད་དོན་རང་གཞན་དེའི་ཁ་སོ་རེ་ད་དོན་གཉིས་མཐར་ཕྱིན་པའི་གི་སངས་རྒྱས་གོ་འཕང་འགྲུབ་ཀྱི་རེད་ཅེས་ནི། འོ་ཡ་ད་མཉམ་དུ་ཡིན་ད། སྙིང་རྗེ་དང་བྲལ་སྟོང་ཉིད་སྟོང་པ་ཉིད་ཞུགས་གང་། དེ་ནི་ལམ་མཆོག་རྙེད་པ་མ་ཡིན་ཏེ། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདིར་གནས་ཐར་པ་ཐོབ་མི་འགྱུར། གང་ཡང་གཉིས་པོ་སྦྱོར་བར་ནུས་པ་དེ། འཁོར་བར་མི་གནས་མྱ་ངན་འདས་མི་གནས། ད་ཏིང་ངེ་འཛིན་སྐྱིད་པོ་དེ་རང་འདི་ཡག་པོ་ཞུ་ཆོག་རེད། ད་ང་རང་ཚོ་ད་ལྟ་ག་ཚོད་ཅིག་མི་ཚེའི་ནང་ལོགས་ཚོར་བ་འདྲ་མ་འདྲ་སྐྱེ། ཚོར་བ་བདེ་སྡུག་གི་ཚོར་བ། ད་ང་ཚོ་ཧ་ལམ་འདིར་འདུག་མི་ཚེའི་ནང་ལོགས་བྱས་པས་ན་ཚོར་བ་བདེ་སྡུག་གི་རྗེས་སུ་འགྲོ་བསྡད་ཀྱི་འདུག་ཚོར་བ་བདེ་སྡུག་ཨ་ནི་ཅིག་དཔེར་ན་ད་ཞོགས་ཀས་འགྲོ་ཞིང་ཞོགས་ཀས་གྲང་མོ་རེད། མི་ཚང་མ་ཕྱི་ལོགས་ལ་བསྡད་འདུག་ཧ་ཅང་བསྡད་ཀྱི་ན། ལ་ཉི་མ་དྲོ་གི་ཡོད་རེད་བ། ཉི་མ་དྲོས་ག་རེ་རེད། གྲང་དུས་ཚོར་བ་གྲང་མོ་དེ་སྡོད་ཀྱི་ཡོད་མ་རེད་བ། ད་ཚོར་བ་གྲང་མོ་དེ་ག་རེ་མེད་པ་བཟོས་ཡོད་རེད། ཉི་མ་དེ་གིས་ཚོར་བ་གྲང་མོ་དེ་མེད་པ་བཟོས། ཚོར་བ་དེ་དྲོད་ཅིག་སླེབས་ཀྱི་ཡོད་རེད་བ། འོ་སོང་ཚོར་བ་བདེ་བ་དེ་ལ་ཆགས་འགྲོ་ཡ། ཨ་ནི་ཡང་ཅིག་དཔེར་ན་ང་ཚོ་ཐོག་ཁེ་ཐོག་གོ་ས་ཡིན་ནའི་འདྲ། ལས་ཀ་ཡིན་ནའི་འདྲ། ལས་རིགས་གཅིག་ནས་ལས་རིགས་གཅིག་ལ་སྤོས་ཡོང་དུས་གླ་ཆ་ཡག་ག་དང་མཐུན་རྐྱེན་འཛོམས་པ་དེ་ཕར་སྤོས་ཀྱི་འདུག་བ། ད་དེ་སྤོས་ན་དེ་ནོར་བ་གང་ཡང་མ་རེད་བ། དེ་ད་ནོར་བ་གང་ཡང་མ་རེད་བ། ཁོ་རང་ད་ཅིག་གི་འགྲོ་སྟངས་འདུག་སེ་འགྲོ་དགོས་ཡོད་རེད། ང་རང་ཚོ་རང་བཞིན་སྐོར་དེ་རེད། དེ་ཡིན་པ་ཡིན་ཙང་རྣམ་དཔྱོད་ལྡན་པ་ཚོས་ད་ག་རང་ཡིན་པ་ལ་ཙང་ང་རང་ཚོ་འདོད་པའི་གི་ད་མི་འདོད་པ་དེ་ལ་བུད་འགྲོ་གི་ཡོད་རེད། མི་འདོད་པའི་སྡུག་བསྔལ་དེ་ལ་བུད་འགྲོ་གི་ཡོད་རེད། འདོད་པའི་བདེ་བའི་ཕྱོགས་ལ་རྒྱུག་འགྲོ་གི་ཡོད་རེད། ད་འདོད་པའི་བདེ་བ་མཆོག་ཏུ་གྱུར་པ་སངས་རྒྱས་གོ་འཕང་དེ་རེད། མི་འདོད་པ་ལས་གྲོལ་འགྲོ་མཆོག་ཏུ་གྱུར་པ་དེ་ཐར་པ་ཐམས་ཅད་མཁྱེན་པའི་ས་ལ་གྲོལ་འགྲོ་དེ་རེད། འོ་དེ་རྣམ་དཔྱོད་ལྡན་པའི་གི་བྱེད་སྟངས་དེ་རེད། ད་ང་ཚོ་མི་ཐ་མལ་པས་ཨ་ནི་མི་འདོད་པའི་འཕྲལ་གྱི་མི་བདེ་བ་དེ་ལ་ཕར་བྲོས། ཕུགས་ཀྱི་མི་འདོད་པ་དེ་ལས་བྲོས་ཤེས་ཀྱི་ཡོད་མ་རེད། ད་འཕྲལ་གྱི་བདེ་བ་དེ་ལ་རྒྱུག་ཕུགས་ཀྱི་བདེ་བ་དེ་རྒྱུག་ཤེས་ཀྱི་ཡོད་མ་རེད། ང་ཚོ་ཐ་མལ་པས། དེ་ཡིན་པ་ཡིན་ཙང་། ཨ་ནི་དེ་གི་གནད་འགག་དེ་ཤེས་དགོས་ཡ་དེ་རེད། ད་དེ་འདི་ག་ཚོད་རེད། ད་དེ་དཔེ་དེ་དཔེ་ཡག་པོ་རེད། ད་སྟོང་ཉིད་དུ་རྟོགས་པ་ཡིན་ན་ཨ་ནི་ཅིག་ག་ཚོད་མི་འདོད་པ་སུས་ད་འཇིགས་པ་དེ་རེད་བ། འཇིགས་པ་མཐའ་དག་ལས་པའི་གྲོལ་འགྲོ་ཡ། འཇིགས་པ་མཐའ་དག་ལས་སྟོང་ཉིད་རྟོགས་པའི་དེ་གི་གྲོལ་འགྲོ་གི་རེད། དཔེ་འདྲ་པོ་བྱས་ན་ནི། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། ད་ང་ཚོ་བུ་ལོ་ཆུང་བ་དང་ལོ་ཆུང་ཤོས་དེ་ཚོ་ཡིན་པ་ཡིན་ན་བུ་དང་བུ་མོ་དང་བུ་གཉིས་ཀ་རེད་བ། ལོ་ཆུང་ཤོས་དེ་ཚོ་ཡིན་པ་ན་བུ་ཡིན་པ་ན་བུ་མོ་ལ་ཆགས། བུ་མོ་ཡིན་ན་བུ་ལ་ཆགས། འོ་འདུག་བྱས་ནས་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། ད་དེ་འདྲའི་ཅིག་གཉིད་ལམ་ནང་ལ་ཡིན་པ་ནི་སོ་སོ་གི་ཅིག་ག་ཚོད་རེད། དེ་ཕྱོགས་གཞན་གྱི་ད་ཅིག་ག་ཚོད་རེད། དེ་སེམས་ཅན་གྱི་ད་བུ་ཡིན་ན་བུ་མོ་ཡིན་ནམ་ད་བུ་མོ་ནི་བུ་ཡིན་ནམ་ད་འོ་དེ་ཚང་མ་རྨི་ལམ་བཏང་བའི་རྐྱེན་ཨ་ནི་བདེ་སྡུག་གི་ཚོར་བ་འདྲ་མ་འདྲ་མྱོང་། ཨ་ནི་ཅིག་ཐུག་པའི་སྐབས་ལ་བདེ་བ་རུ་བྱུང་། དེ་ནས་ཨ་ནི་ཕར་ཕྱོགས་དེ་གྲོངས་པ་འདྲ་བོ་དང་དེ་འདྲའི་གཉིད་ལམ་བཏང་ཡོང་དུས་ཨ་ནི་བད་ཁོ་རང་འཇིག་རྟེན་ཁོ་རང་ཡོངས་སུ་རྫོགས་པ་ནག་ཁུང་ཆགས་ནས་བད་ཁོ་རང་མི་ཚེ་ཁོ་རང་ཅིག་བཀོད་པ་མེད་པ་ཆོ་མེད་པ་འོ་དེ་འདྲའི་ཅིག་ད་མི་ཚེ་ཁོ་རང་ད་ཆོ་མེད་པ་ཆགས་སོང་བསམ་པ་རུ་དེ་འདྲ་ཡོང་དེ། གཉིད་ལམ་ནང་ལོགས་གཉིད་སད་ཡོང་དུས་ཨ་ནི་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། ད་གཉིད་ལམ་ནང་ལོགས་ལ་སོ་སོའི་གི་ལྡོག་ཕྱོགས་ཀྱི་བུ་མོ་ག་རེ་ཡིན་པ་ནི་འདི་འཕྲད་ཡོང་དུས་སེམས་ལ་དགའ་བ་རུ་འདི་གྲོངས་ཡོང་དུས་སེམས་ནང་ལ་སྡུག་ནས་སྡུག་བསྔལ་གྱིས་གཟིར་བྱས་འོ་དེ་འདྲའི་བྱས། དེ་ཡང་གཉིད་ལམ་རེད་ཤག་གཉིད་སད་ཡོང་དུས་སེམས་ལ་བདེ་སྐྱིད་སྐྱེ་ཡོང་བས་འོ་འདི་བདེ་སྐྱིད་མཆོག་དེ་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད། ད་འདི་ང་ལ་ད་འདི་ཨ་ནི་ཆོས་ཐམས་ཅད་ལ་སྦྱར་ཤོག་གསུངས་པ་རེད། ཆོས་ཐམས་ཅད་ལ་སྦྱར་ཤོག་ཟེར་ནས་ཡང་ད་ནི། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་དུ། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། ད་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ད་ང་ཚོས་དང་པོ་དེ་དེ་མཁྱེན་གྱི་རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གྲོལ་ལས་གྲོལ་བ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་དེ་ནས་ཕུང་མིན་ཕུང་པོ་དེ་བཞིན་མིན། དེ་ལ་ཕུང་མིན་དེར་དེ་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། ད་མགོན་པོ་ཀླུ་སྒྲུབ་གསུང་ད་ར་འདི་དབུ་མའི་རིན་ཆེན་ཕྲེང་བའི་ཚིག་འདི་སྐྱབས་མགོན་ཡང་སྲིད་ཚང་ནང་དུ་ང་ཚོ་སྟོང་ཉིད་སྒོམ་པའི་སྐབས་ལ་ད་གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་ཡོང་གི་ཡོད་རེད། ད་གང་ཟག་བདག་མེད་སྒོམ་པའི་སྐབས་ལ་གང་ཟག་བདག་མེད་ཟེར་བདག་ང་ཟེར་བདེན་པར་གྲུབ་པའི་སྟོང་པ་བྱེད་དུས་ད་ང་ང་ཟེར་དེ་ཡུལ་ཁམས་དྲུག་མ་བཟོས་ནས་མ་གཏོགས་ཡོད་མ་རེད། ད་ང་ཚོ་དུས་ཚོད་ཏོག་ཙམ་བྱུང་བ་རེད། ངས་འདི་ངོ་སྤྲོད་དེ་ཞུ་གི་ཡིན། ད་ལྟ་མོ་བྱས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་། ད་ད་ཅི་ང་ཚོས་ཤོད་རེད་པ། མེ་ཏོག་སྦྱར་བ་ན་མེ་ཏོག་ཕ་གི་རྡུལ་ཕྲན་འདི་ཐུག་འདུག་རྡུལ་ཕྲན་དེ་གཅིག་པ་རེད། ཡང་མེ་ཏོག་དེ་མེ་ཏོག་དེ་རྡུལ་ཕྲན་འདུག་བསམ་པ་བྱུང་གི་རེད་པ། རྡུལ་ཕྲན་ཚོ་དེ་རྡུལ་ཕྲན་དེ་ཚོ་ཡང་རང་བཞིན་གྲུབ་པའི་སྟོང་པ་རེད། དེ་ཚོ་ཡང་དོན་དམ་དཔྱོད་བྱེད་བློས་བཙལ་བ་ཡིན་ན་དེ་ཚོ་ཡང་རང་བཞིན་གྲུབ་པའི་སྟོང་པ་རྙེད་ཀྱི་རེད་ཟེར། དེ་ནང་བཞིན་བྱས་ན་བདག་འདི་ཕར་བཙལ་ཡོང་དུས་ཨ་ནི་བདག་གི་རུས་པ་དང་ད་ག་ཚོད་པགས་པ་དང་ཤ་དང་གློ་བ་དང་སྙིང་མཆིན་དང་མཆིན་པ་དང་འོ་དེ་མང་པོ་ཡོད། ད་དེ་ཚོ་ཡོད། དེ་ཚོ་རེ་རེ་ཡང་དོན་དམ་དཔྱོད་བྱེད་བློས་བཙལ་བ་ན་དེ་ཚོ་ཡང་བདེན་པར་གྲུབ་པའི་སྟོང་པ་རེད་ཟེར་ནས་ཟེར་དོན་ལ། དེ་ལུང་བ་ཞིག་པ། ཡོད་ན་རེད་ད། འོ་ལགས་སོ། ད་མཉམ་དུ་ཡིན་ད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་མིན། ཅེས་པའི་རྣམ་པར་རིག་པའི་མདོ་ལས་བཤད། གཟུགས་ནི་དབུ་བ་དུད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་ལྟ་བུ། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་པར་ཤེས་པ་སྒྱུ་མ་ལྟར། ཉི་མའི་གཉེན་གྱིས་བཀའ་སྩལ་ཏོ། ཉི་མའི་གཉེན་ཟེར་སངས་རྒྱས་ཞུ་ཡོད་རེད་པ། སངས་རྒྱས་བཀའ་གནང་བ་རེད་ཟེར་ནས། འོ་ད་དེ་ནི་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་རེད། ད་ང་རང་ཚོ་སྟོང་པ་ཟེར་སྟོང་པ་སྟོང་རྐྱང་མ་ཡིན་པ་རེད་པ། སྟོང་པ་སྟོང་རྐྱང་མ་ཡིན་པ་སྟོང་པ་ཟེར་ཟིན་པ་རྟེན་འབྱུང་འཁོར་བ་ཆགས་དགོས་ཡོད་རེད། སྟོང་པ་ཉིད་ལ་ཇི་ཙམ་གྱིས་ངེས་པ་རྙེད་པ་དེའི་ཚོད་ཅིག་གིས་ལས་འབྲས་ལ་ཡིད་ཆེས་ཤུགས་ཆེ་རུ། ལས་འབྲས་ལ་ཡིད་ཆེས་འཕེལ་དགོས་ཡོད་རེད། སྟོང་པ་ཉིད་ནི་དེ་ཤེས་པའི་སྐད་ཆ་བྱས། དེ་འདྲ་བྱས་ན་ལས་འབྲས་རྩིས་མེད་བཏང་གི་འདུག་ན་ཨ་ནི་སྟོང་པ་ཉིད་ཆེ་མཐོང་འགྲོ་གི་ཡོད་རེད། སྟོང་པ་ཉིད་དངོས་གནས་ཆགས་ཡོད་མ་རེད། སྟོང་པ་ཉིད་ངོ་མ་དེ་ཆགས་པ་ཡིན་ན་རྟེན་འབྱུང་ཚུར་ཤེས་འགྲོ་གི་རེད། རྟེན་འབྱུང་ཚུར་ཤེས་པ་ཡིན་ན་ཨ་ནི་ལས་ལ་བརྟེན་ནས་འབྲས་བུ་བྱུང་བ་རེད། སྡིག་པའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་བ། སྡུག་བསྔལ་འཇིགས་ཀྱི་འདུག་ད་སྡུག་བསྔལ་བྱུང་། སྡུག་བསྔལ་འདི་འཇིགས་ཀྱི་འདུག་སྡུག་བསྔལ་འདི་སྡིག་པ་ལ་བརྟེན་བྱུང་གི་འདུག་ཨ་ནི་སྡིག་པ་བྱེད་རྒྱུ་མི་འདུག་ཟེར་ལས་འབྲས་ལྷག་པར་དུ་བརྩི་སྲུང་བྱས་དེ་འདྲ་ཆགས་ཀྱི་རེད་གསུངས་པ་རེད། ད་གང་ལྟར་ཡིན་སྟོང་པ་དེ་ཨ་ནི་ཆེ་མཐོང་དུ་གོ་བ་མ་ཡིན་པར་སྟོང་པ་རྟེན་འབྱུང་དོན་དུ་ཤར་དགོས་པ་དེ་ཚིག་དེས་སྟོན་གྱི་ཡོད་རེད། ཆོས་རྣམས་སྟོང་པ་དེ་ཤེས་ནས། ལས་དང་འབྲས་བུ་བདེན་པ་གང་། ངོ་མཚར་བའི་དགོངས་ས། རྨད་དུ་བྱུང་བའི་རྨད་དུ་བྱུང་། ད་ཚིག་འགྱུར་ཏོག་ཙམ་མི་འདྲ་ཡོང་གི་འདུག་ག་ཚོད་རེད། ཆོས་རྣམས་སྟོང་པ་དེ་ཤེས་ནས། ལས་དང་འབྲས་བུ་བདེན་པ། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར། ད་འདི་ནང་ལ་དེ་ནི་ངོ་མཚར་བས་ངོ་མཚར་གསུངས་འདུག་འགྱུར་ཏོག་ཙམ་ཁྱད་པར་རེད། ད་དེ་སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཁོ་ན་ངེས་པར་བྱ། ད་དེ་གསལ་པོ་ཞུས་སོང་འདུག་མགོན་པོ་ཀླུ་སྒྲུབ་ཀྱི་ཞལ་སློབ་སློབ་དཔོན་འཕགས་པ་ལྷས་ཀྱིས་གཏམ་དེ་ཁོ་ན་ངེས་པར་བྱ། ད་སྟོང་ཉིད་འབའ་ཞིག་ལ་ཤུགས་རྒྱག་ཤོག་གསུང་གི་འདུག་ད་ག་ནས་ཡིན་ད་ག་སྟོང་ཉིད་འབའ་ཞིག་སོ་སོའི་བྱང་ཆུབ་སེམས་རྒྱུད་བཞག་གསུང་གི་ཡོད་མ་རེད། སྟོང་ཉིད་ངེས་པར་དུ་སྟོང་ཉིད་སྒོམ་ཤོག་གསུང་གི་ཡོད་རེད། སྟོང་ཉིད་མ་སྒོམ་པ་ལ་ཨ་ནི་ཁྱེད་རང་གཞན་པ་བྱས་བསྡད་ཀྱི་ཡིན་ན་ཨ་ནི་ཅིག་ག་ཚོད་ཆ་ཚང་གི་ཡོད་མ་རེད། དོན་དག་ཆེ་ཤོས་དེ་ཤོར་འགྲོ་གི་ཡོད་རེད་གསུང་གི་ཡོད་རེད། གཏམ་དེ་ཁོ་ན་ངེས་པར་བྱ་གསུངས། ད་སེམས་ནང་གདེང་ཚོད་རེད་ཟེར་བ། འོ་ད་སྐྱེས་ཆེན་དམ་པ་འདི་ཚོ་གི་རབ་དང་རིམ་པ་བྱས་ནས་ག་ཚོད་རེད་ག་ཚོད་རེད། ད་ད་འདི་སྟོང་ཉིད་ལྟ་བས་གྲོལ་གྱི་ཡོད། གྲོལ་འགྱུར་གྱི་གོམས་པ་ལྷག་མ་དེ་དོན་ཡིན་གསུངས་ནས་སྟོང་ཉིད་ལྟ་བས་འཁོར་བ་ལས་གྲོལ་འགྲོ་གི་རེད། ཨ་ནི་གཞན་སངས་རྒྱས་ཀྱི་ཆོས་གཞན་པ་མང་པོ་ཞེ་པོ་བསྟན་གནང་ཡོད། དེ་ཚང་མ་ལོ་སྟོང་ཉིད་ལྟ་བ་དེ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་སྤེལ་བའི་ཆེད་དུ་འདི་གི་ཡན་ལག་ཏུ་གསུངས་པ་རེད། འཁོར་བ་ལས་གྲོལ་ངོ་མ་ནི་སྟོང་ཉིད་ལྟ་བས་གྲོལ་གྱི་རེད་གསུངས། སྟོང་ཉིད་ལྟ་བས་གྲོལ་འགྱུར་གྱི་གོམས་པ་ལྷག་མ་དེ་དོན་ཡིན་གསུངས་འགྲོ་བ་ལྟར་རེད་བ། ཨ་ནི་ཡན་ལག་འདི་དག་ཐམས་ཅད་ཀྱང་ཐུབ་པས་ཤེས་རབ་དོན་དུ་གསུངས་ཞེས་ནས་ཡན་ལག་ད་སངས་རྒྱས་ཀྱི་བར་དུ་ཆོས་ཀྱི་ཕུང་པོ་84000་དེ་འདྲའི་རྒྱ་ཆེན་པོ་ཞིག་བཀའ་གནང་ཡོད་རེད། དེ་གའི་ཚང་མ་ལོ་ཤེས་རབ་འཕེལ་བའི་ཆེད་དུ་གསུངས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་འཕེལ་བའི་ཆེད་གསུངས་པ་རེད། ཡན་ལག་འདི་དག་ཐམས་ཅད་ཀྱང་ཐུབ་པས་ཤེས་རབ་དོན་དུ་གསུངས་ཞེས་ནས་གསུངས་ས་དེ་ཚོའི་ཡག་པོ་མང་པོ་མང་པོ་ཞིག་གོ་བསྡད་ན་ཨ་ནི་སོ་སོའི་གི་ཅིག་རང་ལུགས་དེ་རང་ལུགས་བརྟན་པོ་ཞིག་བཞག་ཚར་བ། འོ་ད་བེད་ཁོ་རང་ནས་མི་འགའ་ཤས་ཀྱིས་བེད་ཁོ་རང་ཅིག་ག་ཚོད་དབུགས་རེ་ཞིག་སྒོམ་བསྡད་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་མཁན་དེ་རིང་ཡོང་གི་འདུག་བ། མི་འགའ་ཤས་བེད་ཁོ་རང་དེ་ མ་གཞི་ཁྱད་མཚར་ཡོད་རེད། ད་ང་རང་ཚོ་མི་ཆོས་བསོད་ནམས་འདྲ་བོ་མ་ལྕོགས་ན་ཁྱད་མཚར་ཡོད་རེད། ཨ་ནི་དང་པོ་སྟོང་ཉིད་ད་ཚོ་གལ་ཆེ་རུ་ཨ་ནི་ཧོབ་ཏེ་གང་ཅིག་ག་སོ་སོའི་དགེ་རྒན་ཅིག་གིས་ད་དགེ་རྒན་ཟེར་བ་ད་དགེ་རྒན་ཡིན་ནའི་འདྲ་གྲོགས་པོ་གྲོགས་མོ་དེ་འདྲ་སྒོམ་ཅིག་བརྒྱབ་ད་འདི་སྒོམ་རྒྱག་པ་འདི་སང་ཡོང་བ་ན་ཨ་ནི་སྒོམ་དེ་རྒྱག་ནས་སེམས་ལྷོད་ཤིག་ཤིག་ཤར་ཡོང་བ་རེད། ཨ་ནི་དེ་ལ་མགོ་འཁོར་ནས་དེ་ལ་མགོ་འཁོར་ནས་བྱང་ཆུབ་སེམས་སྟོང་ཉིད་དུ་ཚང་མ་གཡུག་བཞག་ནས་ཡོང་གི་འདུག་བ། ཕངས་པོ་ཞེ་པོ་རེད་བ། ང་ཚོ་མ་ཚོ་ཟས་སྣེ་ཁ་འཛོམས་པོ་ཞིག་བཟོས་པ་ལ་དེ་ལ་ཆ་ཚང་ཞིག་དགོས་འདུག་བ། བས་ཁོ་རང་ཅིག་འབྲས་གཅིག་པོ་ཁུངས་འཁྱོལ་མི་འདུག་ད་ལི་གཅིག་པོ་ཁུངས་འཁྱོལ་མི་འདུག་བ། ཚྭ་གཅིག་པོ་ཁུངས་འཁྱོལ་མི་འདུག་ཚང་མ་དགོས་འདུག་བ། དེ་ནང་བཞིན་བྱས་ནས་འདི་ནང་ཡན་ལག་ག་ཚོད་རེད། ཡན་ལག་འདི་དག་ཐམས་ཅད་ཀྱང་། ཐུབ་པས་ཤེས་རབ་དོན་དུ་གསུངས་ཞེས་ནས་ད་སྐྱེས་ཆེན་དམ་པ་དེ་ཚོས་དེ་འདྲ་གསུང་མང་པོ་བྱས་ན་མིག་བརྟན་པོ་ཆགས་ཀྱི་རེད། ང་ཚོ་འཁྱོག་ཆོག་ཆོག་མ་ཡིན་པ་ཆགས་འགྲོ། བརྟན་པོ་ཆགས་རེད། སོ་སོའི་ལངས་ཕྱོགས་ཤེས་འདི་གས། ད་འདི་ག་ནི་དབུགས་འབྱུང་བ་སྒོམ་ཡས་ད་དེ་ཚོ་ནོར་བ་རེད་ཟེར་གྱི་ཡོད་མ་རེད། ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་ཡོད་རེད། ཡིན་གཅིག་སྒོམ་དགོས་ཡོད་རེད། ད་འདི་གཅིག་པོ་སྒོམ་ནས་ནི་ཁུངས་འཁྱོལ་གྱི་རེད་ཟེར་ན་འགྲིག་གི་ཡོད་མ་རེད་གསུངས་ཡོད་རེད། ད་འདི་ཡོང་ད་རྒྱལ་དབང་སྐུ་ཕྲེང་བདུན་པའི་གསུང་འདི་ཡིན། ད་རྒྱལ་བ་སྐུ་ཕྲེང་བདུན་པའི་གསུང་འདི་དཔེ་ཡང་འདི་ནོར་བུ་ཡོད་རེད། ད་འདིར་ག་རེ་ཟེར་ན། འོ་རེད། ད་འདི་ནང་ལོགས་འདི་ཚིགས་བཅད་ངས་འདི་ཚིགས་བཅད་གཉིས་བཏོན་བཞག་རེད། ད་འདི་རྩ་བའི་རྒྱལ་བ་སྐུ་ཕྲེང་བདུན་པའི་གསུང་འདི་ཆ་ཚང་ཞིག་ལྟ་བ་དྲན་པ་འདི་ཡོད་ཟེར་རེད། ལྟ་མགུར་དྲན་པ་བཞི་ལྡན་ཟེར། ལྟ་མགུར་དྲན་པ་བཞི་ལྡན་འདི་ནང་ཆ་ཚང་འདི་ནང་ཡོད་རེད། ཆ་ཚང་འདི་ནང་ཡོད་རེད། ད་ངས་འདི་ནང་ལོགས་ལ་རྐང་གསུམ་སྟོང་པ་ཉིད་དང་འབྲེལ་དེ་གའི་འདི་ནང་ཕྱོགས་སྒྲིག་བྱས་བཞག་རེད་བ། ལེ་ཚན་འདིའི་ནང་ལ་དེར་མ་བྱོན་འདི་ནང་བྱ་བ་ཁོ་རང་བསྔོགས་པའི་འདི་ནང་ཐོན་གྱི་རེད། ཆ་ཚང་ཞིག་ད་དང་པོ་འདིར་དུ་བདེན་པར་གྲུབ་པ་གཏན་ནས་མེད་པ་ཡིན་ན་ཨ་ནི་ཡུལ་གྱི་ད་ག་རེ་ཡོད་རེད་ད། བདེན་པར་གྲུབ་མེད་ན་ཡོད་བསྡད་དེ་ག་རེ་རེད། ད་ཡོད་བསྡད་པ་ད་ནི་བར་དུ་འདི་ན་བྱས་པས་ན་སྣང་ཞིང་སྲིད་པའི་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ་གསུངས་འདུག་བ། ད་ང་རང་ཚོའི་བར་དུ་ཅིག་ག་ཚོད་རེད། ཅིག་འདི་དང་འདི་རེད་ཟེར་ན་འདི་ག་ཚང་མ་རྟོག་པས་བཏགས་རེད་བ། རྟོག་པས་མ་བཏགས་ནས་ད་ཕ་གིར་ག་རེ་ཡོད་རེད། འོ་ད་ཆོས་ཉིད་གནས་ལུགས་མཐར་ཐུག་ཏུ་ཡོད་རེད་ཟེར་ཡང་གནས་ལུགས་མཐར་ཐུག་ཕ་གི་ཅིག་རྫིག་པོ་འགྲོ་ཞུ་ཡོད་གལ་ཡོད་མ་རེད། བདེན་པར་གྲུབ་པས་སྟོང་བསྡད་པ་དེ་ཡོད་རེད། བདེན་པར་གྲུབ་པས་སྟོང་བསྡད་པ་དེ་རང་བཞིན་གྱིས་སྟོང་པ་དེ་རང་བཞིན་ཡིན་ནོ་ཟེར་ཡིན་པ་ཁ་སང་ང་ཚོས་དངོས་པོ་དེ་རང་བཞིན་གྱིས་སྟོང་པ་དེ་རང་བཞིན་ཡིན་ནོ། Emptiness of objectivity of the object is the objectivity of the object ཟེར་ཏེ། འོ་འདི་བྱས་ནས་ད་རང་བཞིན་གྱིས་སྟོང་པ་ད་རང་བཞིན་གྱིས་སྟོང་པ་ད་ག་འདྲས་སྟོང་པ་སྟོང་རྐྱང་སོ་དེ་བྱེད་འགྲིག་ཡོད་མ་རེད། རང་བཞིན་གྱིས་སྟོང་པ་བློ་ལ་འཆར་ཡོང་དུས་ནས་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། སྟོང་པ་སྟོང་ཉིད་ཆགས་སོང་ན་སེམས་ལྷོད་ཤིག་ཆགས་ཀྱི་ཡོད་མ་རེད། ད་རང་བཞིན་གྱིས་སྟོང་པ་འདི། རང་བཞིན་གྱིས་སྟོང་པ་ཆགས་ན་ནི་དེ། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། རེད་བ། བརྗོད་བྲལ་བློས་བྱས་པ་ནི་སྟོང་སང་གི་ངོ་བོ་དུ། རང་སེམས་རྒྱལ་བའི་ནང་མ་ཤོར། ད་ནི་ཆོས་ཉིད་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ངང་དུ་སོང་ཟེར་ནས། འོ་བྱས་ད་འདུག་བྱས་ནས་དེ་ད་སྒོམ་པའི་སྐབས་ལ་ཨ་ནི་ཅིག་ག་ཟེར་ད་དེ་ཡང་བདེན་པར་གྲུབ་པས་སྟོང་པ་ཕ་གི་ཁྱད་མི་འདུག་སེམས་ཀྱི་ཡུལ། འོ་ཡུལ་ཅན་འོག་གི་བཟོས་བཞག་ཨ་ནི་དེ་ཡང་ཡུལ་ཅན་འོག་བཟོས་དེ་ཡང་འོག་ཏུ་ག་ལེ་ག་རྒྱ་ཆེ་རུ་ཆེ་རུ་ཆེ་རུ་དང་ག་རོ་བྱས་ནས་ཡུལ་ངོས་ནས་ག་རེ་ཡོད་ཡུལ་ནས་རང་བཞིན་སྟོང་པ་དེ་མ་གཏོགས་ཡོད་མ་རེད། རང་བཞིན་སྟོང་ཆ་མེད་ག་ར་ནི་བད་ག་རང་ཅིག་ཡོད། ད་འདི་ད་འདི་གསུང་ཡ་ད་ཟབ་པོ་རེད། ད་འདི་ཅིག་ག་སོ་རེད། དངོས་གནས་རང་སྟོང་ཉིད་ཉམས་མྱོང་ཚད་མཐོ་པོ་ལེན་ན་མ་གཏོགས་འདི་ད་ང་རང་ཚོ་བག་ཆགས་བཞག་ཡ་དེ་ཚོ་འདི་སྐྱོར་བསམ་བཏང་བཏང་བ་རེད་མ་གཏོགས་ཉམས་མྱོང་ངོ་མ་སྐྱེ་མཁན་བྱེད་པ་ན། སྟོང་ཉིད་རྟོགས་པ་ཙམ་ལ་མ་ཟད་སྟོང་ཉིད་རྟོགས་ནས་ཚད་མཐོ་པོ་ལེན་མཁན་དེ་ཚོ་གི་ཉམས་མྱོང་རེད། རྒྱལ་བ་སྐུ་ཕྲེང་བདུན་པའི་ཉམས་མྱོང་རེད། ཚད་མཐོ་པོའི་སྐད་ཆ་རེད། སྟོང་ཉིད་རྟོགས་པ་ཙམ་མ་སྟོང་ཉིད་རྟོགས་པ་ལ་རིམ་པ་མང་པོ་ཡོད་རེད། ད་འདི་རྗེས་མའི་ཚིགས་བཅད་འདི་ད་བྱས་ན་ཨ་ནི་ད་ཁོ་རང་འདི་ག་ཚོད་རེད། ད་ལྟ་སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ་གསུང་ཡ་འདི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོའི་ད་ལྟ་ཅིག་ག་ཚོད་རེད། ད་ཉིན་རེ་ཉིན་རེ་གི་ཨ་ནི་ཅིག་ག་ཚོད་རེད། ད་བྱ་སྤྱོད་ནང་ལ་ཕར་བལྟས་ན་འདྲ་མ་འདྲ་ད་ཨམ་ཅོག་གོ་ཡ་ནི་འདུག་མིག་མཐོང་ཡ་ནི་འདུག་ཨ་ནི་དྲི་མ་དེ་དྲི་མ་བཟང་ཡ་འདྲ་མ་འདྲ་འདུག་ཨ་ནི་དེ་ག་ཚོད་རེག་བྱ་ད་འདྲ་མ་འདྲ་འདུག་བ། དེ་ཚོ་ག་རེ་ཟེར་གྱི་ན་ནི་དེ་ཚོ་དེ་དྲན་དགོས་རེད་གསུངས་པ་རེད། རྒྱལ་བ་འོ་འདི་ག་ཚང་མ་འཁྲུལ་པ་རེད། ང་རང་ཚོ་ད་ང་རང་ཚོ་བློ་ཡིས་འཁྲུལ་ནས་བཏགས་ཡོད་རེད། འདི་ག་རེ་དྲན་དགོས་རེད་ཟེར་ན་ཨ་ནི་ག་ཚོད་རེད། ད་ཚོགས་དྲུག་གཞི་དུ་སྣང་བྱས་ནས་རེད་བ། ག་རེ། སྣང་བ་སྣ་ཚོགས་ཚོགས་དྲུག་གཞི་དུ་སྣང་ཟེར་ད་ང་ཚོ་དཔེར་ན་ག་ཚོད་རེད། འདི་དཔེར་ན་མོ་འདི་ག་ཚོད་ད་འདི་ག་ཚོད་རེད། རྒྱ་ལམ་འདྲ་བོ་ཆ་བཞག་ན་རྒྱ་ལམ་འདི་ནས་རྒྱ་ལམ་གཅིག་ཡོད། དེ་ནས་ཕར་ད་དེ་རྒྱ་ལམ་དུ་གཅིག་བཅད་བཞག་ཡོད་ན་ད་གཅིག་གཉིས་གསུམ་བཞི་ཆགས་ཀྱི་འདུག་བ། ཨ་ནི་འདི་ལ་བཞི་མདོ་ཟེར་བ། ད་སུམ་མདོ་ལ་ནི་ལམ་ཁ་གཉིས་བྱས་ལམ་ཁ་སུམ་མདོ་སྡོམ་བྱས་ན་སུམ་མདོ་ཟེར་བ། བཞི་མདོ་ལ་ལམ་ཁ་བཞི་སྡོམ་བྱ་བ་དེ། འོ་ད་དེ་ད་འདི་ནས་ལམ་ཁ་དྲུག་སྡོམ་བྱས་ན་དྲུག་མདོ་ཆགས་འགྲོ་རེད། ད་ལམ་ཁ་དྲུག་སྡོམ་བྱས་ན་ད་ལམ་ཁ་དྲུག་སྡོམ་བྱས་དཀྱིལ་དེར་བསྡད་ན་ག་འདྲ་ཡོད་ན། ལམ་ཁ་དྲུག་དཀྱིལ་དེར་བསྡད་ན་ད་མི་འདྲ་མ་འདྲ་ཚང་མ་མཐོང་གི་རེད་བ། མོ་ཊ་འདྲ་མ་འདྲ་ཚང་མ་མཐོང་གི་རེད་བ། ད་ལམ་ཁ་འདི་ག་ན་རེད་བ། ངས་ངོ་ཤེས་པ་ཅིག་ད་ངས་མིང་ལབ་མེད་ད། ངས་ངོ་ཤེས་པ་དེ་གལ་ཏེ་ག་བ་འདུག་བཙལ་ནས་མ་རྙེད་ན་ཁོ་ཕར་ང་ཚོ་སུམ་མདོ་ག་འགྲོ་རེད། ཁོ་སུམ་མདོ་ག་ལ་འདུག་དཔེ་སྐྱིད་པོ་ཡོད་རེད། དཔེ་སུམ་མདོ་ག་ལ་དེ་སུམ་མདོ་ག་ལ་མི་འདྲ་མི་འདྲ་མཐོང་གི་ཡོད་རེད་བ། འོ་དེ་གསུང་གི་ཡོད་རེད་དེ། རེད་བ། ད་དེ་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན་ཟེར་དུས་ཚོགས་དྲུག་གི་བཞི་མདོ་ན་ཟེར་འདུག་བ། ཚོགས་དྲུག་གི་བཞི་མདོ་ན་ད་ཁོ་རང་ལམ་ཁ་དྲུག་བྱས། ལམ་ཁ་དྲུག་དེ་ག་རེ་རེད། ལམ་ཁ་དྲུག་གང་ཡོད་མ་རེད། ལམ་ཁ་དྲུག་དེ་མིག་མཐོང་དེ་ལམ་ཁ་གཅིག་བྱས། མིག་གཅིག་མཐོང་གི་ཡོད་རེད་བ། ཨམ་ཅོག་གོ་དེ་ལམ་ཁ་གཉིས་བྱས། སྣ་ཁུག་གསུམ་བྱས། ལྕེ་གི་བཞི་བྱས། ལུས་ཀྱི་ལྔ་བྱས། ཡིད་ཀྱི་དྲུག་བྱས། འོ་དེ་ལ་ཚོགས་དྲུག་གི་བཞི་མདོ་ཚོགས་དྲུག་ཟེར་འདུག་བ། རྣམ་ཤེས་ཚོགས་དྲུག་འོ་ཚོགས་དྲུག་འདུས་བྱས་པའི་གི་ལམ་ཁ་དེ་འདྲའི་ལམ་ཁ་དྲུག་བསྡོམས་བྱས་ཀྱི་བཞི་མདོ་དེ་ལ་བྱས། གཞི་རྩ་བྲལ་བའི་གཉིད་ཆུང་གི་ཟ་ཟི་མཐོང་། ད་འདིའི་འཁྲིས་ལ་བསྡད་པ་ན་མིག་གིས་མཐོང་བ་འདྲ་མ་འདྲ་མཐོང་གི་རེད། ཨམ་ཅོག་ཐོས་པ་འདྲ་མ་འདྲ་ཐོས་ཀྱི་རེད། ད་དེ་ནས་དཔེ་འདྲ་བོ་བྱས་ན་ཅིག་ག་ཚོད་རེད། ད་ལྟ་ལྡི་ལི་ང་བསྡད་སའི་ཅིག་ད་དུས་ཚོད་ཅིག་ཡོད་རེད། མི་ཚེ་དཔེ་ང་སྡུག་ནས་ཆང་ས་དེ་འདྲ་ཞིག་ཡོད་རེད་བ། ང་སྐད་ཚ་ཐག་ཆོད་གཏོང་གི་རེད། ད་ངས་དཔེ་ཁོ་རང་སུའི་འདྲ་ཞིག་དཔེ་ཁོ་རང་འདི་སྐྱིད་སྣང་ཅིག་ཚོར་རོགས་ཞིག་རེད་བ། ང་སྡུག་ད་སྐྱིད་པོ་བཟོ་གི་སྐད་ཆ་ཡིན་གྱི་རེད་བ། ད་སྐྱིད་པོ་སུ་རེད། སྐྱིད་པོ་ཡིན་ན་དྲན་གྱི་འདུག་དཔེ་ཁོ་ང་སྡུག་ད་ལ་ནི། ད་དེ་ཁྱེད་ཚོ་མི་ཚང་མ་ད་ཁོ་རང་སུན་འགྲོ་ཡ་རེད་ཤག་དེ་ད། ཨ་ནི་གླ་ཆ་སྤྲོད་རེད་ཁོ་ལ། སུན་པོ་བཟོ་རོགས་བྱེད། གླ་ཆ་སྤྲོད་རེད་ཁོ་ལ། ཕོ་རྙོག་དྲ་རེད་ཤག་ད་རེད་དེ་ཡིན་ནའི་སྟོང་ཉིད་དྲན་ཐུབ་ན། ཨོ་ད་དེ་ཚོ་བ་དུ་སུན་པོ་བཟོས་ཟེར། སུན་པོ་ཟེར་དུས་འཁྲུལ་བ་རེད། ང་རང་གི་རྟོག་པས་བཏགས་ནས་བེད་ཁོ་རང་འདྲ་དེ་ཕ་གི་ལ་གས་མ་མགྱོགས་པ་ཅི་ད་ཕ་གི་པགས་པ་གཉིས་ཐུག་གི་ཡོད་རེད། ཐུག་རེད། ཐུག་པ་རེད། ཨ་ནི་སྒྲ་སུས་ཟེར་སྒྲ་གཞན་པ་གས་མ་རེད། ད་ག་ལ་གོ་རེད། དེ་disturbance travel ག་ཚོད་རེད། དེ་transfer ག་ཚོད། disturbance travel ཞིག་ཡོད་རེད་ད། disturbance ཟེར་བ་འདི་རེད་བ། དེ་གཏོང་བཞག་པ་དེ་ག་ནི་རླབས་དེ། རླབས་དེ་འགྱུར་འགྲོ་ཡོད་རེད་བ། རླབས་དེ་ལ་ཆ་ཤས་མང་པོ་ཡོད་རེད། ཆ་ཤས་གཅིག་དེ་ནི་ཆུང་ཆུང་ཅིག་འགྲོ་དང་དེ་ནི་ལྟོ་ཅོག་མ་རེད། ལྟོ་ཅོག་noise ལབ་ཡོད་རེད་བ། ལྟོ་ཅོག་མ་རེད། ཨོ་ཆུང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 ་བསྡུས་ཨ་ནི་ཆུང་ཆུང་ཚང་མ་བསྡུས་ནས་ང་རང་གི་སེམས་ཀྱི་ལྟོ་ཅོག་ཡིན་པའི་སྣང་བ་ཞིག་རྟོག་པས་བཏགས་བཞག་རེད་བ། དེར་མ་ཡུལ་ཁོ་ར་རེ་རེ་ཁོ་སྣ་རེ་སྣ་རེ་རེ་སེམས་དོན་དམ་ཆོས་ཅིག་བློས་བཙལ་བ་ནི་ལྟོ་ཅོག་རྙེད་ཀྱི་མ་རེད། ལྟོ་ཅོག་བེད་དུ་སྡོད་དེ་རྟོག་པས་བཏགས་བཞག་རེད། ང་རང་རྟོག་པས་བཏགས་བཞག་ང་རང་རྟོག་པས་བཏགས་ང་རང་སུན་བཞག་རེད་བ། རེད་བ། སོ་སོའི་གི་གདོང་རིས་རི་མོ་བྲིས། རྗེས་མ་གདོང་རིས་རི་མོ་དེ་ཤེས་རེད་བ་ད། སོ་སོའི་གི་དེ་བཞིན་སོ་སོ་སུན་འགྲོ་རེད་ད། སོ་སོའི་རྟོག་པས་བཏགས་སོ་སོ་སུན་འགྲོ་རེད། འོ་དེ་འདྲ་རེད་ད། ཡང་ནས་ཡིན་ན་ཡང་དེ་རྟོག་པས་བཏགས་ཡོད་དེ་ཧ་གོ་བྱེད་དགོས་རེད་བ། ཧ་གོ་སོང་ན་ནི་གཞི་ནས་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། འོ་དེ་འདྲ་བྱས་ནས། འདི་ག་ཚོད་རེད། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིད་ཆུང་གི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་ད་དེ་སང་འདི་ག་ཚོད་བསླུ་བྲིད་ཀྱི་སྒྱུ་མའི་ལྟད་མོ་རེད་ད། སྒྱུ་མའི་ལྟད་མོ། ཕ་གི་ལ་གང་ཡོད་མ་རེད། ང་རང་ཚོ་སྒྱུ་མའི་ལྟད་མོ་བཟོས་བཞག་པ་རེད། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ། འདི་ག་ཚང་མ་བདེན་པ་རེད་མ་དྲན་ཨ། འདི་ག་ཚང་མ་ང་རང་ཚོ་སེམས་ཀྱིས་བཟོས་བཞག་པ་རེད། ཕ་གི་བདེན་པ་གང་ཡོད་མ་རེད། བདེན་ནོ་མ་སྙམ། སྟོང་ཉིད་ཀྱི་ངོ་བོ་ལྟོས། རང་སེམས་ཉིད་རྒྱ་ཡན་དུ་མ་འཇོག་སྣང་སྟོང་ངང་དུ་ཞོག་དྲན་པ་ཇེ་མང་དུ་བྱས་ནས་སྣང་སྟོང་ངང་དུ་སོང་ཟེར་ནས། དཔེ་ཡག་པོ་འདུག་བ། ལགས་སོ། ད་ཚིག་གཅིག་གཉིས་སྐྱོར་གྱི་ཡིན་ད། སྣང་ཞིང་སྲིད་པ་ཞེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། ཆོས་སྤྲོས་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་ཆོས་ཉིད་ཀྱི་ངང་དུ་ཞོག་དྲན་པ་ཇེ་མང་དུ་བྱས་ནས་ཆོས་ཉིད་ཀྱི་ངང་དུ་སོང་། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིད་ཆུང་གི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ། སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་ཟབ་གསལ་གྱི་ངང་དུ་ཞོག་ཆོས་དྲན་བྱས་ནས་ཟབ་གསལ་གྱི་ངང་དུ་སོང་། དེ་སྐད་ཆ་ཟབ་གསལ་གསུངས་པ་དེ་རང་ལ། མ་རེད། དེ་ལྟར་བ། ངས་ནི་ངས་འདི་བཤད་དེ། བདེན་ནོ་མ་སྙམ། སྟོང་ཉིད་ངོ་བོ་རང་སེམས་རྒྱ་ཡན་སྣང་སྟོང་ངང་དུ་ཞོག་སྣང་སྟོང་ཟེར་དེ་དེ་བཤད། སྣང་སྟོང་མེད་དེ་ན་ཟབ་གསལ་ངང་དུ་ཞོག་དེ་ཡིན་གཅིག་བརྟག་པའི་ཕྱིར་བྱ། དེ་ཡག་པོ་བྱུང་སོང་། སྣང་སྟོང་རེད་བ། ཟབ་གསལ་དེ་རེད་ཅེས་ཟབ་གསལ་དེ་ག་རེ་ཡིན་ན། འོ་འདི། འོ་ན་ད་འདི་ཞིག་ལྟ་ཡིན་ད། ཤོག་གྲངས་283་རེད་དོ། 283་བྱས་ན་སོང་། ད་འདི་མ་འདི་འདི་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་བཀའ་གནང་བ་དེ་རེད། ཕྱག་ཆེན། ཕྱག་ཆེན་འདི་ད་ཕྱག་ཆེན་ངོ་མ་འདི་རེད། ད་ཕྱག་ཆེན་ངོ་མ་ད་ཆ་ཚང་པོ་ད་ངོ་མ་ཚོར་བའི་ཕྱག་ཆེན། ཕྱག་ཆེན་ཆ་ཚང་ང་འདི་ད་ང་རང་ཚོ་མི་མང་ཆེ་ཕྱག་ཆེན་འདི་ལེ་ཚན་གཅིག་ནང་ལ་འཛུལ་མ་གཏོགས་ལེ་ཚན་གཉིས་པའི་བར་འགྲོ་ཐུབ་མི་འདུག་ཕྱག་ཆེན་ངོ་མ་འདི་ལེ་ཚན་དང་པོ་གཉིས་པ་གཉིས་ཀ་དང་པོ་འདི་ཨ་ནི་ག་ཚོད་རེད། སེམས་ངོ་འཕྲོད་ཡ་དེ། སེམས་ངོ་འཕྲོད་པ་བྱས། སེམས་ངོ་འཕྲོད་ས་ནས་སེམས་ངོ་འཕྲོད་པ་འདི་སེམས་ངོ་འཕྲོད་ནས་འདི་ལ་མཉམ་པར་བཞག་མཉམ་པར་བཞག་པའི་རྐྱེན་གྱིས་ཨ་ནི་ཅིག་ག་ཚོད་ཡུལ་ཅན་གྱི་འོད་གསལ་མངོན་དུ་གྱུར། ཡུལ་ཅན་འོད་གསལ་མངོན་དུ་གྱུར་ནས་ཨ་ནི་ཡུལ་ཅན་འོད་གསལ་དེ་བེད་སྤྱོད་བཏང་བྱས། ཡུལ་ཅན་འོད་གསལ་དེ་གའི་སྟེང་གི་ཨ་ནི་སྟོང་པ་ཉིད་དུ་ཡུལ་གྱི་འོད་གསལ་རྟོགས་པར་བྱས། ཡུལ་ཅན་འོད་གསལ་བེད་སྤྱོད་བཏང་ནས་འདི་གི་ཨ་ནི་ཡུལ་གྱི་འོད་གསལ་རྟོགས་ཐུབ་པ་བྱས་པ་ཡིན་ན་ཨ་ནི་ཡུལ་དང་ཡུལ་ཅན་འོད་གསལ་གཉིས་འཕྲད་པ་རེད། འདི་འཕྲད་པ་དེ་ག་ནི་སེམས་ཀྱི་སྐྱོན་ཕྲ་ཞིང་ཕྲ་བ་མང་འབྱུང་གི་ཡོད་གསུངས་པ་རེད། འོ་དེ་དེའི་ད་འདི་རུ་ད་མང་ཆེ་ཡུལ་ཅན་འོད་གསལ་ངོ་ཤ་འཕྲོད་ཅིག་སེམས་ངོ་འཕྲོད་ཅིག་འདི་ག་ན་མཉམ་པར་བཞག་བསྡད་ཀྱི་འདུག་དེ་ཕྱོགས་གཅིག་རེད་མ་གཏོགས་ཆ་ཚང་མ་རེད། དེའི་མཉམ་པར་བཞག་གལ་ཆེན་པོ་རེད། བཞག་ནས་ཡུལ་ཅན་འོད་གསལ་ངོ་ཤ་ག་ཚོད་ཨ་ནི་སེམས་ངོ་འཕྲོད། སེམས་ངོ་འཕྲོད་ནས་སེམས་ངོ་འཕྲོད་པ་ཙམ་གྱིས་འགྲིག་ཡོད་མ་རེད། སེམས་ངོ་འཕྲོད། སེམས་ངོ་འཕྲོད་ནས་ཨ་ནི་འདི་ལ་མཉམ་པར་བཞག་མཉམ་པར་བཞག་པའི་རྐྱེན་གྱིས་ཨ་ནི་འོད་གསལ་མངོན་དུ་གྱུར། ཡུལ་ཅན་འོད་གསལ་མངོན་དུ་གྱུར། ཡུལ་ཅན་འོད་གསལ་མངོན་དུ་གྱུར་ནས་ཨ་ནི་འདི་བེད་སྤྱོད་བཏང་། བེད་སྤྱོད་བཏང་ནས་ཡུལ་འོད་གསལ་སྟོང་པ་ཉིད་རྟོགས་དགོས་ཡོད་རེད། འོ་ན་སོང་ན། བརྡ་བརྒྱུད་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་ཚོགས། མཚུངས་མེད་རིམ་བྱོན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་ད་འདི་ན་སྒྲ་བསྒྱུར་མར་པ་བཞད་པ་རྡོ་རྗེ་སོགས། བཞད་པ་རྡོ་རྗེ་རྗེ་བཙུན་མི་ལ་རས་པ་རེད། རྗེ་བཙུན་མི་ལ་རས་པའི་མཚན་རེད། བཞད་པ་རྡོ་རྗེ། ད་འདི་འོག་མ་དེ་ད། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་གདངས། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོར་རྟོགས། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་ཐུན་འདུག་པ་རེད། མི་རྟག་སྡུག་བསྔལ་སྟོང་པ་ཞེས་བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པ། ཆོས་ནི་རང་བཞིན་མེད་པ་ཡིན། ད་སེམས་མཆོག་ཏུ་སྦྱོང་བར་བྱེད་པ། སེམས་ཀྱི་སྐྱོན་སྦྱོང་བར་བྱེད་པ། སེམས་ཀྱི་སྐྱོན་དག་པར་བྱེད། མཐར་ཐུག་པ་དེ་རང་བཞིན་མེད་པར་རྟོགས་པའི་ལྟ་བ་དེ་རེད་གསུངས་པ་རེད། ཆོས་ནི་རང་བཞིན་མེད་པ་ཡིན་གསུངས་ནས། ད་དེ་འོག་མ་དེ་ངས་ངོ་སྤྲོད་ཞུ། འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ཡི་དམ་ཤྲཱི་ཧེ་རུ་ཀའི་གི་འདི་རེད་པ། ད་ཤྲཱི་ཧེ་རུ་བདག་བསྐྱེད་ཀྱི་ཟུར་ཅིག་རེད། ཡི་དམ་ཤྲཱི་དཔལ་ཤྲཱི་ཧེ་རུ་ཀའི་བདག་བསྐྱེད་ལས་ལྟ་བའི་ཉམས་མྱོང་བོགས་འདོན་ལ་སྨན་པའི་སྲུང་སྡོམ་ཟེར་བ། ད་ཤྲཱི་ཧེ་རུ་ཀ་ཤྲཱི་ཧེ་རུ་ཀ་ཤྲཱི་ཧེ་རུ་ཀ་ཧེ་རུ་ཀ་བྱས། ད་དེ་སུ་ཡང་འདི་སངས་རྒྱས་རྣམས་ཀྱི་ད་ཤྲཱི་ཧེ་རུ་ཀ་ཟེར་ན་སངས་རྒྱས་བྱེ་བྲག་པ་ཅིག་ད་སངས་རྒྱས་བྱེ་བྲག་པ་ཟེར་མཁན་ཡོད་མ། ད་ག་ད་ངས་ད་ང་ཚོ་བྱས་ན་སངས་རྒྱས་བྱེ་བྲག་པ་ཞུ་འདི་འདུག་བ། སངས་རྒྱས་བྱེ་བྲག་པ་ཅིག་གི་མཚན་རེད། ད་དཔེ་འདྲ་བོ་བཤད་ན་འཕགས་པ་སྤྱན་རས་གཟིགས། སྟོན་པ་བཅོམ་ལྡན་འདས། ཨ་ནི་དཔལ་གསང་བ་འདུས་པ། དཔལ་འཁོར་ལོ་སྡོམ་པ་སོགས། དེ་ག་ནང་བཞིན་དཔལ་རྡོ་རྗེ་འཇིགས་བྱེད། ཨ་ནི་དཔལ་ག་ཚོད་རེད། ད་ཅིག་ཧེ་བཛྲ་ཀྱེ་རྡོར། འོ་དེ་དཔལ་ཨ་ནི་དེ་ག་ནང་བཞིན་བྱས་ནས་རྟ་མགྲིན། འོ་དེ་བཞིན་ད་ནི་ཅིག་ག་ཚོད་ཕུར་པ་དེ་ད་རེད་པ། ད་དེ་འདྲ་བྱས་ནས་སངས་རྒྱས་ད་རྣམ་པ་འདྲ་མི་འདྲ་ཕུལ་ཡོད་རེད་པ། ད་འདི་ནང་ལོགས་ནས་ཨ་ནི་སངས་རྒྱས་རྣམས་ཀྱི་སོ་སོས་ད་སངས་རྒྱས་རྣམས་ཀྱི་མཚན་འདི་ཚུར་བདམས་གནང་དུས། སོ་སོའི་མཚན་འདི་བདམས་གནང་བའི་སྐབས་ལ། ཨ་ནི་མཚན་འདི་གི་ཐོག་ནས་སེམས་ཅན་ལ་བག་ཆགས་ཁྱད་པར་ཅན་ཞུགས་ཡ། མཚན་འདི་ཐོས་པ་ཙམ་གྱིས་སེམས་འདི་ཨ་ནི་སྒོམ་པ་ཙམ་གྱིས་ཐོས་པ་ཙམ་གྱིས་སེམས་ཅན་རྒྱུད་ལ་བག་ཆགས་ཁྱད་པར་ཅན་བཞག་ཡ། འོ་དེ་འདྲས་ཀྱི་སེམས་ཅན་ལ་སྙིང་རྗེ་གི་ཐུགས་རྒྱུད་བསྐུལ་ནས་ཨ་ནི་མཚན་དེ་ལ་བདམས་གནང་གི་འདུག་བ། ད་ཤྲཱི་ཧེ་རུ་ཀ་ཟེར་དེ་ཟེར་བའི་དོན་དག་ཟབ་པོ་འདུག་བ། ང་རང་ཚོ་ཧ་ལས་པའི་ཟབ་པོ་རེད། ད་འདི་བྱས་པ་ཡིན་ན། ཤྲཱི་ཧེ་རུ་ཀ་གི་མཚན་འདི་ཨ་རེ། འདི་ག་ཚོད་འདི་གི་དོན་དག་འདི་མཁྱེན་པ་ལ་རྒྱབ་ལྗོངས་དེ་དགོས་ཀྱི་ཡོད་རེད། རྒྱབ་ལྗོངས་ལ་བྱས་པ་ན་ང་ཚོས་འདི་འདི་ཟེར་ཡ། དཔེར་ན་ད་ཅིག་ག་ཚོད་རེད། ང་རང་ཚོ་ངས་ད་ག་ཚོད་མི་གཅིག་མཉམ་དུ་འཆམ་མ་འཆམ་ད་དེ་འདྲ་ཡོད་པ་ཡིན་ན། ཡང་མིན་ན་ཅིག་ཨ་རེ་དང་པོ་དེ་ལ་མི་གཅིག་འཆམ་པོ་ཞེ་པོ་བྱས། ཨ་ནི་དགའ་རོགས་བྱས་ནས་མི་མཐུན་པ་ཆགས། མི་མཐུན་པ་ཆགས་ནས་བལ་དུ་ཁ་ར་ནས་རྒྱག་རེས་ཤོར། ནས་མ་ཁ་དེ་འདྲ་བྱས་སྡོད་ཀྱི་འདུག་བ། ཁ་ཤས་དང་པོ། ནས་མ་ཁ་བྱས་སོང་ནག་པོ་བྱས་འདུག་བ། དེ་ཚོ་ད་ཅི་འགྲིག་ཡོད་མ་རེད་ད། ཅིག་དེ་འདྲའི་མཐོང་ཡོང་དུས་ཡིད་མ་ཆེས་རེད་ཤག་ད་དངོས་གནས་དེ་འདྲའི་ད་ཅི་བྱེད་རྒྱུ་མི་འདུག་བསམ་པར་བྱུང་གི་འདུག་བ། ནག་པོ་ཞེ་པོ་དེ་འདྲ་བས་ཁོ་རང་ག་ཚོད་ནག་ནག་བྱས་ནས་འགྲིག་གི་འདུག་བ། དེ་ཚོ་ད་འགྲིག་ཡོད་མ་རེད། དེ་འདྲའི་རིགས་ང་རང་ཚོ་དེ་འདྲའི་བག་ཆགས་ཡོད་ན་ཡིན་གཅིག་མིན་གཅིག་བཀག་དགོས། ད་དེ་འདྲའི་ནག་པོ་བག་ཆགས་ཡོད་སྲིད་རེད་བ། བག་ཆགས་ཡོད་པ་ཡིན་ན་དེ་འདྲའི་ཅིག་གནས་ཚུལ་ཐུག་ཤག་དང་ཆགས་པ་ག་ལ་སོ་སོའི་གོ་སྐབས་རག་པའི་སྐབས་ལ་ད་སོ་སོས་གང་ནག་ནག་བྱས་ཀྱི་འདུག་དེ་ད་མི་བྱེད་བསམ་པ་རེད། ཨ་ནི་ཤིང་བཞིན་དུ་ནི་གནས་པར་བྱ་གསུངས། སྤྱོད་འཇུག་ལ་གསུངས་ཡག་གི། སོ་སོར་གོ་སྐབས་རག་ན་ཡང་ནི་གོ་སྐབས་དེ་གོ་སྐབས་ནི་མ་ཟིན་པ་བྱས། གོ་སྐབས་མ་ལེན་པ་བྱས། ད་སྙིང་རྗེ་ད། ང་རང་བས་ཁོ་རང་ནས་ཅིག་དེ་འདྲའི་ཞིག་འདི་བྱས་པ་ན་གང་ལྟར་ཡིན་མཐའ་མའི་ང་རང་གྱོང་རག་གི་རེད། འོ་དེ་འདྲའི་དེ་ག་སུས་སྡིག་པ་བསགས་ཀྱི་ཡོད་རེད་ཟེར། འོ་དེ་འདྲའི་དྲན་ནས་ཨ་ནི་བས་ཚུར་ནག་པོ་བྱས་པ་ནས་ཕར་གང་ནས་ད་རེད་རེད་དེ་འདྲ་རེད་ཟེར་ནག་པོ་བྱས་ཏེ་མ་བྱས་པ་གོ་སྐབས་རག་སོ་སོ་ལ་གོ་སྐབས་བྱུང་བ་ཡིན་ནའི། མ་བྱས་འོ་འདི་ད་འདི་ག་ཚོད་དེ་འདྲའི་ནག་པོ་བྱས་དང་ད་ག་ནས་ཆགས་པ་དང་སྡང་བ་དང་ག་རེ་བྱུང་བ་ཡིན་ནའི་དེ་ཟེར། ད་དཔེར་ངས་དཔེ་གཅིག་བཞག་དཔེ་དེ་བཞག་ན་ང་རང་སོ་སོའི་མི་ཚེ་ལ་ཕར་སྦྱར་ན་འགྱུར། སོ་སོའི་ཉམས་མྱོང་ག་རེ་མི་དགའ་བ་ལ་མི་དགའ་ས་ཡོད་རེད། མི་དང་སྡུག་ས་ཡོད་རེད། དེ་འདྲའི་ག་རེ་དགའ་བ་དང་སྡུག་པ་བཟོས་ན་ཚོར་བ་བས་ཚོར་བ་བདེ་སྡུག་གི་རེད་བ། ཚོར་བ་བདེ་སྡུག་ཤུགས་ཆེན་པོ་ཞིག་ཡོང་གི་རེད་བ། འོ་ད་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་བུ་ཕོ་བྱུང་ཞིང་། ཨ་ནི་བུ་ཕོ་བྱུང་ཞིང་ག་ས། དེ་ག་ཚོད་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་ག་ས། ཤི་བ་དེ་མཐོང་ནས། ཤི་བ་གཅིག་པོ་མ་ལབ་ད། ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། བྱུང་ནས་དགའ་ཞིང་ཟེར་འདི་ཚོར་བ་ཡང་སྐྱག་པའི་སྐབས་རེད། ཚོར་བ་སྐྱག་པའི་སྐབས་ལ་ཚོར་བ་ཧ་ཅང་དགའ་པོ་དེ། ད་འཇིག་རྟེན་ཆོས་བརྒྱད་ཟེར་དེ་རེད་བ། འཇིག་རྟེན་ཆོས་བརྒྱད་ཟེར་དེ་རྦད་ཁོ་རང་འདི་དགའ་ན་དགའ་དྲགས་པ་སྡུག་ན་སྡུག་དྲགས་པ། འོ་འདི་འཇིག་རྟེན་ཆོས་བརྒྱད་ཀྱིས་ང་རང་ཚོའི་སེམས་འདི་འདི་ཟེར་བ་རེད། ཐ་མལ་པ་ཡིན་ཟེར་བ་རེད། རྦད་དེ་དགའ་ན་དགའ་དྲགས་པ་སྡུག་ན་སྡུག་དྲགས་པ་དེ་ང་ཚོའི་སེམས་འདི་ལ་འདི་མེད་ནུས་པ་འདི་ག་རང་ཚུགས་ཐུབ་ཀྱི་མེད་ཟེར་གྱི་ཡོད་རེད། རང་ཚུགས་ཐུབ་ཀྱི་མེད། རྐྱེན་གྱི་དབང་གིས་ལམ་སང་དགའ་ཆོག་ཆོག་སྡུག་ཆོག་ཆོག་དེ་རང་ཚུགས་ཐུབ་ཀྱི་མེད་ཟེར་གྱི་ཡོད་རེད། རང་ཚུགས་མི་ཐུབ་པ་ཟེར་ན་གང་ལྟར་གྱི་སེམས་འདི་དཔེ་བརྟན་པོ་མེད་པ། འོ་དེ་འདྲའི་ཞིག་སེམས་འདི་མི་གཡོ་ཆོག་ཆོག་དེ་སེམས་འདི་དཔེ་བརྟན་པོ་དགོས་ཟེར། བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་ཡིན། ཞེས་ནས་ཞུ། བསྟོད་ར་བཏང་པ་ཡིན་ན་དེ་འདྲ་དེ་འདྲ་རེད་ཟེར། སྨད་ར་བཏང་པ་ཡིན་ན་དེ་འདྲ་དེ་འདྲ་རེད་ཟེར་བ། འོ་དེ་འདྲ་བྱས་ནས་ཞུ་ཞེས་པའི་དགའ་སྡུག་ཚོར་བ་ཤུགས་ཆེན་པོ་མེད་བརྟན་པོ་གནས་ཏེ་འོ་དེ་དགོས་ཡོད་རེད་གསུངས་པ་རེད། ད་ང་རང་ཚོ་བྱས་པ་འདི་ཟེར་བས་ན་མེ་ཏོག་འདི་ན་མེ་ཏོག་སྙིང་རྗེ་ལ་ཟེར་བས་ན་མེ་ཏོག་ག་རེ་ཡུལ་ཆགས་སོང་། ཨ་ནི་སྙིང་རྗེ་ལ་ཟེར་མཁན་སུ་རེད། ཡུལ་ཅན་འདི་རེད་བ། སོ་སོའི་རྒྱལ་ཤེས་པ་འདི་རེད་བ། འོ་འདི་ད་ཡུལ་འདི་བདེན་པར་གྲུབ་པ་གཅིག་མཐོང་གི་ཡོད་རེད། ཡུལ་ཅན་ཁོ་རང་བདེན་པར་གྲུབ་པ་གཅིག་མཐོང་གི་ཡོད་རེད། ཡུལ་ཡུལ་ཅན་གཉིས་བདེན་པར་གྲུབ་པ་ཞིག་མཐོང་གི་ཡོད་རེད། ད་འདི་ཟེར་ཡ། མེ་ཏོག་འདི་སྙིང་རྗེ་ལ་ཟེར་དུས་མེ་ཏོག་འདི་ཡུལ་འདི་བྱས་ཆོས་འདི་བྱས། སྙིང་རྗེ་ཟེར་ང་སུ་ལ་སྙིང་རྗེ་ལ། ང་ལ་སྙིང་རྗེ་ལ་ཟེར་ང་ཟེར་དེ་གང་ཟག་འདི་བྱས། ཆོས་འདི་བདག་ཏུ་བཟུང་མཁན་གྱི་གང་ཟག་འདི་བྱས། ད་གང་ཟག་འདི་གི་ལོངས་སྤྱད་བྱའི་ཆོས་བྱས། ཨ་ནི་ཆོས་འདི་ལོངས་སྤྱོད་པ་པོའི་གང་ཟག་བྱས། གང་ཟག་དང་ད་ཆོས་གཉིས་ཆགས་སོང་། ད་བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། ཞེས་ནས་སློབ་དཔོན་ཟླ་བ་གྲགས་པས། བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། ཞེས་ནས་ང་རང་ཚོ་ཆགས་སྡང་སྐྱེ་ཚང་མ་འདུག་སྐྱེ་གི་ཡོད་རེད། འདི་བལྟས་ཨ་ཟེར་རོ། འདི་བལྟས་ཨམ། ཡང་མིན་ན་འདི་ཡག་ལ་ཟེར་རོ། འདི་ལྟོས་ཨམ་ནག་པོ་ཟེར་རོ། འོ་འདི་འདི་ཟེར་དུས་ཡུལ་འདི་བྱས། ཆོས་འདི་བྱས། ཨ་ནི་ལྟོས་ཨ་ལབ་མཁན་འདི་ང་བྱས། བདག་འདི་གང་ཟག་འདི། འོ་ད་ཡུལ་འདི་བདེན་པར་གྲུབ་པའི་ཨ་ནི་ཡིད་དུ་མི་འོང་བ་འཛིན། ཨ་ནི་བདག་བདེན་པར་གྲུབ་པ་འཛིན། ཡང་མིན་ན་འདི་ཡག་ལ་དྲན་འདི་བསམ་པ་ལ་འདི་ཟེར་དངོས་པོ་འདི་ཆོས་འདི་བདེན་པར་གྲུབ་པ་འཛིན། ཨ་ནི་བདག་འདི་བདེན་པར་གྲུབ་པ་འཛིན། ད་གང་ལྟར་ཡིན་ཆོས་དང་གང་ཟག་རེད་བ། ཆོས་དང་གང་ཟག་འོ་དེ་གཉིས་ཨ་ནི་བདེན་པར་གྲུབ་པ་འཛིན་ནི་ད་འདི་ཟེར། དེ་བདེན་པར་གྲུབ་པ་འཛིན་དེ་བདག་འཛིན་མ་རིག་པ། བདག་བདེན་པར་གྲུབ་པ་འཛིན་བདག་འཛིན་མ་གང་ཟག་ད་བདག་གང་ཟག་དེ་བདེན་པར་གྲུབ་པ་འཛིན་བདག་འཛིན་མ་རིག་པ། ད་བདག་འཛིན་མ་རིག་ལག་པ་གཉིས་བདག་འཛིན་མ་རིག་པ་གཉིས་འདུག་འཕྲད་ཡོང་དུས་ཨ་ནི་ཆགས་སྡང་རྨོངས་གསུམ་ཉོན་མོངས་ཆགས་སྡང་སྐྱེ་ཡོང་སྡུག་བསྔལ་ཚང་མ་འདྲེན་འགྲོ་གི་ཡོད་རེད། སོ་སྡུག་བསྔལ་ཚང་མ་དེ་གཉིས་ལ་བརྟེན་བྱུང་གི་ཡོད་པ་ཡིན་ཙང་ད་འདི་ག་ཚོད་རེད། ཡུལ་འདི་བདེན་པར་གྲུབ་པ་མི་འདུག་བ། ཡུལ་ད་ག་ནས་འདིར་བ་ད་ཆོས་དེ། གང་ཟག་གིས་ཨ་ནི་དེ་འབྲེལ་བ་བྱེད་སའི་གི་ཆོས་འདི་བདེན་པར་གྲུབ་པ་མི་འདུག་བ་ཅིག་བྱས། ཆོས་བདག་མེད་བྱས། ད་དེ་ནས་འབྲེལ་བ་བྱེད་མཁན་གྱི་བདག་གང་ཟག་འདི་བདེན་པར་གྲུབ་པ་དེ་ང་ཡང་བདེན་པར་གྲུབ་པ་མི་འདུག་བ་ཟེར་ནས་གང་ཟག་བདག་མེད་ཆོས་ཀྱི་བདག་མེད། ད་དེ་སོང་ཙང་ད་གཉིས་ནང་ལོགས་ནས་ཨ་ནི་རབ་བྱུང་ན་ཨ་ནི་ཅིག་ག་ཚོད་ཆོས་དེ་བདེན་པར་གྲུབ་པའི་སྟོང་པ་འདི་ཤར། ལག་པ་གཉིས་ལག་པ་གཅིག་མར་འདུས། ཨ་ནི་ཆོས་དེ་ལོངས་སྤྱོད་མཁན་གྱི་གང་ཟག་དེ་བདེན་པར་གྲུབ་པའི་སྟོང་པ་ཅིག་ཤར། གང་ཟག་བདག་མེད་དེ་ཅིག་ཤར། ལག་པ་གཉིས་པ་དེ་མར་འདུས། ལག་པ་བརྡབ་པའི་གི་ཐལ་སྒྲ་དེ་མེད་རེད་བ། ཐལ་སྒྲ་དེ་ག་རེ་ཆགས་སྡང་རྨོངས་གསུམ་དང་སྡུག་བསྔལ་དེ་མཚོན་གྱི་ཡོད་རེད་བ། སྡུག་བསྔལ་ཆ་ཚང་བཀག་འགྲོ་གི་ཡོད་རེད། སོ་དོན་དག་གཙོ་བོ་བདག་མེད་རྟོགས་དགོས། ད་བདག་མེད་གཉིས་རྟོགས་དགོས་འདུག་བ། ད་སོང་ཙང་ཨ་ནི་ཅིག་ག་ཚོད་གང་ཟག་གི་སྟེང་དུ་སྟོང་ཉིད་རྟོགས་ཡ་དེ་ག་རེ་གང་ཟག་བདག་མེད། ཨ་ནི་གང་ཟག་གི་ལོངས་སྤྱོད་བྱེད་ཀྱི་ཆོས་འདི་བདག་མེད་རྟོགས་ཡ་དེ་ལ་ཆོས་ཀྱི་བདག་མེད། ད་སོང་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་རྟོགས་དགོས་རེད་ཅེས། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ཏེ་དབྱེ་བ་ཕྱེ་བ་ཡིན་ན་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཡོད་རེད་ཅེས། ཆོས་བདག་མེད་དང་གང་ཟག་བདག་མེད་གཉིས་བྱས། ད་ཤྲཱི་ཧེ་རུ་ཀ་ཏག་ཏག་ཡོད་རེད་ཟེར་ཡ། ཤྲཱི་ཧེ་རུ་ཀ་བཞི་འདུག་བ། བཞི་འདུག་བ། ད་བཞིའི་ནང་ལོགས་ནས་ཤྲཱི་དེ་མར་མཇུག་དེར་བཞག་ཤྲཱི་དེ་མར་མཇུག་བཞག་རུ་ཀ་ཨ་ནི་ག་རེ། ཧེ་རུ་ཀ་ཤྲཱི་བྱས་ནས་རེད་བ། ཧེ་རུ་ཀ་ཤྲཱི། ཤྲཱི་དེ་མར་ཐ་མ་དེ་བཞག་པ་ཡིན་ན་ཧེ་རུ་ཀ་ཤྲཱི་བྱས་འདུག་བྱས། ད། ད་དང་པོ་དེ་རེད་བ། དེ་ཞུ་ད་ཧེ་ཟེར་དེ། ཧེ་ཟེར་དུས་དོན་དག་དེ་ད་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས། སྟོང་པ་ཉིད་གཉིས་ནང་ལོགས་ནས། ཆོས་ཀྱི་སྟོང་པ་ཉིད་དང་གང་ཟག་སྟོང་པ་ཉིད་གཉིས་ནང་ལོགས་ནས་ཧེ་ཟེར་དེ་གིས་ཆོས་ཀྱི་སྟོང་པ་ཉིད་དྲན་དགོས་ཀྱི་ཡོད་རེད། ཆོས་ཀྱི་བདག་མེད་དྲན་དགོས་ཀྱི་ཡོད་རེད། ཧེ། རུ་ཟེར་དེ་གིས་ད་དེ་ཟེར་ཡ། དང་པོ་ང་རང་ཚོ་དང་པོ་དེ་པ་དེ་ཡུལ་དེ་པ་བདེན་པར་གྲུབ་པ་རེད་ཤག་ཨ་ནི་པ་ད་བདེན་འཛིན་པ་དྲག་ཐག་ཆོད་ཅིག་ཉ། དེ་ནས་ང་བདེན་པར་གྲུབ་པ་ང་རང་རང་ཟེར་དེ་ང་བདེན་པར་གྲུབ་པ་གཅེས་འཛིན་གཉིས་འདུག་བ། ད་གཉིས་འདུག་བ། ལག་པ་གཉིས་འདུག་བ། ད་ཧེ་ཟེར་ཙམ་པ་ལ་ཆོས་ཀྱི་བདག་འཛིན་འདི། ཆོས་ཀྱི་བདག་མེད་རྟོགས་ནས་ཆོས་ཀྱི་བདག་འཛིན་འདི་ནུབ་པར་བྱས། ད་རུ་ཟེར་དེ་གིས་གང་ཟག་གི་བདག་མེད་རྟོགས་ནས་གང་ཟག་བདག་འཛིན་དེ་མར་ནུབ་པར་བྱས། ད་ལག་པ་གཉིས་འགག་སོང་། ལག་པ་གཉིས་འགག་སོང་། ལག་པ་གཉིས་ཀྱིས་བརྡབས་པའི་གི་ཐལ་སྒྲ་དེ་འགག་འགྲོ་རེད་བ། ཐལ་སྒྲ་དེ་ག་རེ་མཚོན་གྱི་ཡོད་རེད། ལག་པ་གཉིས་བརྡབས་པའི་ཐལ་སྒྲ་དེ་ག་རེ་མཚོན་གྱི་ཡོད་རེད། ཆགས་སྡང་རྨོངས་གསུམ་དང་སྡུག་བསྔལ་ཚང་མ་མཚོན་འགྲོ་གི་ཡོད་རེད་བ། དེ་གའི་ཚང་མ་འགག་འགྲོ་གི་ཡོད་རེད། ད་སོང་ཙང་དེ་ཟེར་ཡ། ཧེ་རུ་ཀ་ཤྭ་རི། ཧེ་ཟེར་ཙམ་པ་ལ་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་རྟོགས་ནས་ཆོས་ཀྱི་བདག་འཛིན་དེ་མར་ཞི་བར་བྱས། རུ་ཟེར་གང་ཟག་བདག་མེད་རྟོགས་ནས་གང་ཟག་བདག་འཛིན་དེ་མར་ཞི་བར་བྱས། ད་ག་རེ་ལྷག་སོང་དེ་ཟེར་ཡ། དང་པོ་ག་རེ་དེ་ཟེར་ཡ། ལག་པ་གཉིས་ནང་ལོགས་ནས་ཧེ་ཟེར་ཙམ་པ་ལ་ཆོས་ཀྱི་བདག་མེད་རྟོགས་ནས་ཆོས་ཀྱི་བདག་འཛིན་དེ་འགག་པར་བྱས། དང་པོ་ལག་པ་གཉིས་འདུག་བ། ད་ལག་པ་གཉིས་ནང་ལོགས་ནས་ཆོས་ཀྱི་བདག་མེད་དང་པོ་དེ་ཧེ་ཟེར་ཆོས་ཀྱི་བདག་མེད་རྟོགས་ནས་ཆོས་ཀྱི་བདག་འཛིན་དེ་མར་འགག་པར་བྱས། ད་ག་རེ་ལྷག་སོང་། གཅིག་ལྷག་སོང་། གང་ཟག་བདག་འཛིན་ལྷག་སོང་། ད་རུ་ཟེར་ཙམ་པ་ལ་གང་ཟག་བདག་མེད་རྟོགས་ནས་གང་ཟག་གི་བདག་འཛིན་དེ་མར་ནུབ་པར་བྱས། ད་ག་རེ་ལྷག་སོང་། གཅིག་ལྷག་མ་སོང་ཨ། འོ་ད་ད་ཅི་སྔོན་ལ་ག་ཚོད་འདུག་གཉིས་འདུག་བ། གཉིས་བྱས་རེད་བ། གཉིས་བྱས། ད་དེ་ནས་དང་པོ་དེ་གང་ཟག་བདག་འཛིན་མར་ནུབ། ཆོས་ཀྱི་བདག་འཛིན་མར་ནུབ་པའི་ནི་ད་གཅིག་མ་ལྷག་མ་སོང་ཨ། ད་དེ་ནས་ག་ཚོད་ལྷག་སོང་། ད་གཉིས་ཀྱི་སྣང་བ་ད་ཅི་གཉིས་འདུག་བ། ལག་པ་གཉིས་འདུག་བ། ད་གཉིས་ཀ་ཕར་ནུབ་འགྲོ་བ་ཡིན་ཙང་གཉིས་ཀྱི་སྣང་བ་ནུབ་སོང་། གཉིས་ཀྱི་སྣང་བ་ནུབ་པ། ནོན་ཌུ་ཨ་ལི་ཊི་ཟེར་བ། ད་ནོན་ཌུ་ཨ་ལི་ཊི་ཟེར་ཏེ་གཉིས་ཀྱི་སྣང་བ་ནུབ་པ་དེ་བྱས། ད་དེ་ལྟ་དུས་ཙམ་ཨ་ལས་དང་པོ་དེ་ལ་ཧེ་ཟེར་ཙམ་པ་ལ་ཆོས་ཀྱི་བདག་མེད་རྟོགས་ནས་ཆོས་ཀྱི་བདག་འཛིན་འདི་ནུབ་པར་བྱས། ཞི་བར་བྱས། རུ་ཟེར་དེ་གིས་གང་ཟག་བདག་མེད་རྟོགས་ནས་གང་ཟག་གི་བདག་འཛིན་འདི་མར་ནུབ་པར་བྱས། ད་ག་རེ་ལྷག་སོང་། གཉིས་སྣང་ནུབ་པ་ལྷག་སོང་། གཉིས་སྣང་ཡུལ་དང་ཡུལ་ཅན་གྱི་གཉིས་སྣང་ནུབ་པ་ལྷག་སོང་། ཡུལ་མར་ནུབ། ཡུལ་ཅན་ནུབ། ཡུལ་དང་ཡུལ་ཅན་གྱི་གཉིས་ཀྱི་ནང་གཉིས་ད་ཅི་གཉིས་འདུག་བ། གཉིས་དེ་ཕར་ནུབ་འགྲོ་སོང་། འོ་འདི་ག་རེ། ཧེ་རུ་ཀ་ཟེར་དེ། ཀ་ཟེར་དེ་གིས་གཉིས་སྣང་ནུབ་པ་དེ། ད་ཡུལ་ལ་ག་རེ་ལྷག་སོང་། གཉིས་སྣང་ནུབ་པ་ལྷག་རེད། གཉིས་སྣང་ནུབ་པ་དེ། ཡུལ་གྱི་སྣང་བ་ནུབ་པ། ཡུལ་ཅན་གྱི་སྣང་བ་ནུབ་པ། གཉིས་སྣང་ནུབ་པ་ལྷག་རེད། ཀ་ཟེར་ད་ག་རེ་ལྷག་སོང་། ཤྭ་རི། ད་གཉིས་སྣང་ནུབ་སུས་རྟོགས་ཀྱི་ཡོད་རེད་ཟེར་བ་རེད། གཉིས་སྣང་ནུབ་པ་དེ། གཉིས་སྣང་ནུབ་པ་དེ་རྟོགས་ཡོང་དུས་སེམས་ཅན་དེ་ལྷོད་ཤིག་ཤིག་ཅིག་ཡོད་རེད། ད་གང་ལྟར་ཡིན་གཉིས་སྣང་ནུབ། སོ་སོ་གི་སེམས་སོ་སོ་གི་ཤེས་པ་དེ་གི་ཐོག་ནས་གཉིས་སྣང་དེ་མར་ནུབ་ཡོང་དུས་ཙམ་པ་ལ། གཉིས་ཀྱི་སྣང་བ་དེ་ནུབ་ཡོང་དུས། དཔེར་ན་དེ་དང་། དཔེར་ན་རྣམ་པ་ཚོས་དེ་རྡོ་རྗེ་གདན་ད་དེ་ད་ཉི་མ་10་གི་དེ་ང་ཚོའི་སློབ་ཚན་དེ་སླེབས་རེད་ད། སློབ་ཚན་དེ་རྒྱུ་མཚན་ག་རེ། སོ་སོའི་གི་ཉེ་འགྲམ་ཁྱིམ་མཚེས་སྦྱོར་ད་རེད་བ། ཁྱིམ་མཚེས་སྤྱོད་པ་ངན་པ་ཞུ་རྒྱུ་རེད། ད་ཧ་གོ་མ་རེད། ད་ཁྱིམ་མཚེས་སྤྱོད་པ་ངན་པ་ཡིན་འགྲོ། ཁྱེད་རང་སྤྱོད་པ་ངན་པ་ཧ་གོ་མ་རེད་བ། ད་མཐུན་གྱི་ཡོད་མ་རེད་ད་གཉིས། ད་ཁྱེད་རང་གི་ཕར་ཕྱོགས་སྤྱོད་པ་ངན་པ་ཞེ་པོ་ཅིག་ཡོད་ད། གང་འདྲ་སྤྱོད་པ་ངན་པ་ཞེ་པོ་ད། ད་ལྟ་བར་དུ་ག་དུས་ཡིན་ནའི་ཕུ་སུ་ཐོག་ད་ཉི་མ་10་ང་ཕྱི་ལོགས་ལ་འཁྱམས་འགྲོ་ཡིན་ཟེར་ད། ག་པར་འགྲོ། རྡོ་རྗེ་གདན་འགྲོ་ཟེར། ག་པར་འགྲོ་འདུག་བལྟས་ཡིན། དེ་ད་ཨ་ཅེ་སྐལ་བཟང་འགྲོ་བ་གིས་དེ་ཤོག་ལ་ད། ཁྱེད་རང་འདི་ལས་ད་དེ་ལས་ག་རེ་ཁྱིམ་མཚེས་ནས་བུད་འགྲོ་བའི་སྐད་ཆ་རེད་ད། ཁྱིམ་མཚེས་ད་དེ་ལས་འདི་སེམས་ལྷོད་ཤིག་ཤིག་ཤེར་ད། ད་ཉི་མ་10་ཨམ་ཅོག་སྟབས་རྩིས་རྒྱག་ནས་ད། རེད་བ། ད་མི་དེ་ཨམ་ཅོག་གོ་མ་མཐོང་མོ། པས་ད་སྐྱིད་པོ་འདུག་ཟེར། ད་མི་དེ་གིས་ཡང་ཁྱེད་རང་ཚོ་བུད་འགྲོ་གི་འདུག་གས་ཟེར་བ། ཁྱེད་རང་ཁྱིམ་མཚེས་ཤོག་ཁྱིམ་མཚེས་དེ་ཁྱེད་རང་མཉམ་དུ་ཁྱེད་རང་གཉིས་ལ་བུ་ཚུགས་དགོས་ཟེར་བས། ཁོས་བུ་ཡོད་དྲུང་ཡིན་འགྲོ། ཁོས་ཇོ་ལགས་བསྟེན་གཏོར་འབྲེལ་བ་བྱེད་འདུག་ཇོ་ལགས་ཚོ་ལ་བསྡད་ཤོག་ལབ་འདུག་ཁྱེད་རང་འདུག་བསྡད་འདུག་སོང་པ་མི་དེ་དེ་འགྲོ་དེར་འདུག་མཐོང་མཐོང་ད་ག་ཅིག་རེད། ཡང་ལམ་སང་སྙིང་ལྡིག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 ་བྱེད་འགྲོ་རེད་སོང་། ལྡིག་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 བྱེད་འགྲོ་རེད་བ། སོང་ཙང་ད་ག་ཚོད་ཡུལ་དེ། ཡུལ་ཕར་ཕྱོགས་དེ་ཁྱེད་རང་བསྡད་ཡོད་པ་ཧ་གོ་ཡོད་མ་ད། ཁྱེད་རང་བསྡད་པ་ཁྱེད་རང་བསྡད་པ་ཡང་ཁྱོད་དེ་སླེབས་འདུག་ཟེར་ན་ཁག་མེད། ཁོ་རང་འདུག་འགྲོ་བཞག་རོགས་དུས་ལབ་དུས་ནི་ལམ་སང་ཁོ་ན་མིག་མཐོང་པ་དང་ལམ་སང་ཁོ་སེམས་མ་སྐྱིད་པ་ཆགས་འགྲོ་འདུག་ཨ། ཡུལ་དེ་མཐོང་པ་ཙམ་གྱིས་སོ་ཡུལ་དེ་གི་ཡུལ་ཅན་ལ་ནི་ཉོན་མོངས་སྐྱེ་སྟེ། སེམས་མ་སྐྱིད་པ་བཟོ་ཡ་དང་འདི་དེ་འདྲ་ཞིག་ཡོད་རེད། ད་ཡུལ་དེ་ག་ཚོད་རེད། བདེན་པར་གྲུབ་པའི་སྣང་བ་ནུབ། ཡུལ་ཅན་དེ་བདེན་པར་གྲུབ་པའི་སྣང་བ་ནུབ་དུས་ད་དངོས་གནས་གུང་སེང་དངོས་གནས་དེ་རེད་ད། ད་རྦད་ཁོ་རང་སུ་གཅིག་གིས་རྦད་ཁོ་རང་ཁྱེད་རང་སེམས་རྦད་དཀྲུག་ཡས་དེ་ཡོད་མ་རེད། ད་དཀྲུག་ཐུབ་ཡོད་མ་རེད། བདེན་པ་གྲུབ་པས་སྟོང་པ་དེ་རྟོགས་ཡོང་དུས་རྦད་སྣང་བ་ནུབ་པ། ད་གཉིས་སྣང་ནུབ་བྱས་པ་དེ་བཀག་ཟེར་བྱས། གཉིས་སྣང་ནུབ་པ་དེ་སུས་ཧ་གོ་གི་ཡོད་རེད། ངའི་ཤེས་རབ་ཀྱིས་ཧ་གོ་གི་ཡོད་རེད། ངའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཧ་གོ་གི་ཡོད་རེད། ངའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་འདྲ་འདུག་ངའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་རེད་བ། བདེན་པ་གྲུབ་པས་སྟོང་པ་རེད་ཤག་དེ་གཉིས་སྣང་ནུབ་པ་དེ་ཧ་གོ་བསྡད་མཁན་གྱི་རྟོགས་བསྡད་མཁན་གྱི་ཤེས་པ་དེ་ཡང་ཤེས་རབ་དེ་ཡང་བདེན་པ་གྲུབ་པས་སྟོང་པ་རེད་ཤག་དེ་ཤེས་རིག་ཟེར་དེ་རེད་བ་ད། རེད་སོང་། ཧེ་རུ་ཀ་ཤེས་རིག་ཟེར་དེ་འོ་འདུག་བྱས་ད་དེ་སྒོམ་མི་འདུག་ཟེར་བ་ལ་ད་སྟོང་ཉིད་ཆ་ཚང་ཆགས་ཀྱི་འདུག་བ། ཡུལ་སྟོང་པ་ཉིད། ཡུལ་ཆོས་སྟོང་པ་ཉིད། ཡུལ་ཅན་ཨ་ནི་གང་ཟག་སྟོང་པ་ཉིད། ཨ་ནི་ཅིག་ཡུལ་ཅན་གཉིས་སྣང་ནུབ་པའི་གི་སྟོང་པ་ཉིད། གཉིས་སྣང་ནུབ་པའི་གཉིས་སྣང་ནུབ་པའི་གི་ག་ཚོད་ཆགས། འོ་དེ་ཨ་ནི་ག་ཚོད་རེད། རྟོགས་པར་བྱེད་པའི་གི་ཨ་ནི་ག་ཚོད་གཉིས་སྣང་ག་ཚོད་ད་གཉིས་སྣང་དང་བྲལ་བའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་བདེན་པར་གྲུབ་པས་སྟོང་པ། དེ་ཡང་བདེན་པར་གྲུབ་པས་སྟོང་པ། འོ་འདུག་བྱེད་དུས་ད་དངོས་གནས་གནས་ལུགས་ཕྲ་མོ་འདི་ག་ལ་ཕར་ཅིག་ག་ཚོད་གནས་ལུགས་རྗེན་པ་དང་ལ་ཕར་དེ་བྱས་འགྲོ་ཡ་གི་མཇལ་འགྲོ་ཡ་གི་གནས་ལུགས་རྗེན་པ་མཇལ་ཡ་གི་འོ་དེ་འདྲ་གི་དེ་ཡོད་རེད། སྐྱེ་སེང་ལགས་སོ། ད་ཅི་འོ་ད་དེ་འོ་རེད་ད། ཧེ་ཟེར་འགྲེལ་བཤད་ལྟོས་ཞུ་དགོས་ཡོད་རེད། ད་ཧེ་ཟེར་ག་རེ་མ་ང་ཚོ་ཆོས་བདག་མེད་ཟེར་བ། ཆོས་བདག་མེད་ཟེར་དེ་ཡོད་རེད་དེ་ཟེར་ཡ། དཔེར་ན་ད་ང་རང་ཚོ་གི་དེ་ཟེར་ཡ་མེ་ཏོག་དེ་ག་རེ་འདུག་ཚོན་མདོག་ལྗང་གུ་འདུག་བ། མེ་ཏོག་ལྗང་གུ་དེ་ཡིན་རྒྱུ་ད་ཕ་ལོག་ལྗང་གུ་གང་ཡང་ཡོད་མ་རེད། ཚན་རིག་ཐོག་ནས་བཤད་པ་ཡིན་ནའི་རེད་བ། ཕ་གི་ལྗང་གུ་གང་ཡང་ཡོད་མ་རེད་བ། ཕ་གི་ཉི་མའི་འོད་ཡིན་ནའི་ད་དེ་འོད་དེ་གི་ནང་ལོགས་ད་ག་རེ་ཟེར་ཚོན་ཁྲ་མི་འདྲ་བ་ལྔ་ཡོད་དེ་བ་ཞིག་དེ་ནང་ལ་ཕོག་དེ་ནང་ལ་ཕོག་བཞག་པའི་གི་ཨ་ནི་ལྗང་གུ་དེ་ཁོས་ཟིན་ཐུབ་ཀྱི་ཡོད་མ་རེད་བ། ལྗང་གུ་དེ་ཚུར་གློད་བཞག་ད། ང་ཚོ་རི་ཕི་ལེག་སི་ཟེར་གི་རེད་ད། དེ་ལྗང་གུ་དེ་ཚུར་གློད་བཞག་རེད། ལྗང་གུ་དེ་ང་ཚོ་མིག་ལ་འཛུལ་འགྲོ་ར། ལྗང་གུ་རེད་བཞག་དྲན་ར། ཕ་ལྗང་གུ་གང་ཡང་ཡོད་མ་རེད། ལྗང་གུ་དེ་ཡིན་རྒྱུ་ཕ་གི་ཉི་མ་ནས་མར་སླེབས་ཀྱི་ཡོད་རེད་བ། ཉི་མ་ནས་ཕ་གི་གིས་ཟིན་མ་ཐུབ་པ་ཡིན་ཙང་དེ་ང་ཚོའི་མིག་ལ་ཚུར་བཏང་བཞག་རེད་བ། སོང་ཙང་ཡིན་ནའི་འདི་ལྗང་གུ་རེད་བཞག་དེ་ང་ཚོའི་འཁྲུལ་འགྲོ་གི་ཡོད་རེད་བ། དེ་ལྗང་གུ་གང་ཡང་ཡོད་མ་རེད་བ། འོ་འདི་ནང་བཞིན་བྱས་ནས་ཨ་ནི་དཔེར་ན་འདི་འདྲ་བ་ཞིག་ད་ཁ་དོག་འདི་འདྲ་བ་ཁ་དོག་འདི་ང་ཚོའི་གི་རྟོག་པས་བཏགས་བཞག་རེད་མ་གཏོགས་ཕ་གི་ཚན་རིག་ཐོག་ནས་བཤད་པ་ཡིན་ནའི་ལབ་ཐུབ་ཀྱི་འདུག་བ། ད་ཁ་དོག་མོ་བཟོ་ལྟ་འདྲ་བ་བྱས་བཟོ་ལྟ་དེ་རྟོག་པས་བཏགས་བཞག་རེད། བཟོ་ལྟ་དེ་རྟོག་པས་ད་ཐམས་ཅད་གང་ན་ཡིན་པའི་རྟོག་པས་བཏགས་བཞག་གི་འདུག་བ། ཚང་མ་ཐམས་ཅད་ལ་སེམས་ཀྱི་རོལ་པ་ཡིན་ཟེར་ད། ཐམས་ཅད་སེམས་ཀྱི་རོལ་པ་ཡིན་ཟེར་ནས་ཨ་ནི་དེ་ཐམས་ཅད་སེམས་ཀྱི་རོལ་པ་ཟེར་ཟེར་མ་ད་ཆོས་ང་རང་ཚོ་ལོངས་སྤྱོད་ཆོས་ཚང་མ་ལོ། འདི་ཟེར་འདི་ཚང་མ་ལོ་སྣ་ཚོགས་པ་ག་ཚོད་བརྗོད་པ་ཡིན་འདི་ཚང་མ་ལོ་ང་རང་ཚོ་སེམས་ཀྱི་རོལ་པ་ཡིན། སེམས་ཀྱི་སྣང་ཆ་ཡིན། སེམས་ཀྱི་རོལ་པ་ཡིན། སེམས་ཀྱི་རོལ་པ་ཡིན་ན་ད་སེམས་འདི་གི་སེམས་དེ་བདེན་པར་གྲུབ་པས་སྟོང་པ་ཧ་གོ་སོང་ན་ཨ་ནི་ཆོས་གཞན་ཐམས་ཅད་སེམས་ཀྱི་རོལ་པ་ཡིན་པ་ཤེས། ཨ་ནི་སེམས་བདེན་པར་གྲུབ་པས་སྟོང་པ་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པ་གོ་ཆོད་འགྲོ་ས་རེད་བ། དཔེ་ལྟ་བུ་ཞིག་ལ་ང་ཚོ་དམག་མི། དམག་རྒྱག་པའི་སྐབས་ལ་དམག་དཔོན་ཟིན་ཐུབ་ན་ཚར་འདུག་བ། རེད་མ་རེད། དམག་དཔོན་རྦད་དེ་གདིང་མ་དེ་ཟིན་ས་ནས་ཁོ་མགོ་ཐག་གཞུས་ས་དམག་མི་གཞན་པ་ཚང་མ་མགོ་ཐག་གཞུས་རེད། རེད་མ་རེད། དེ་ཅི་ང་ཚོས་དེ་ཡིན་ད་དེ། དེ་འཇམ་ཡོད་ས་ལ་རེད་བ། དམག་དཔོན་ནི་མགོ་ཐག་གཞུས་ན་ཚར་རེད་བ། ཨོ། སོང་ཙང་ཨོ་དེ་ནང་བཞིན་བྱས་རེད་བ། དེ་ཆོས་ཐམས་ཅད་ཀྱི་དམག་དཔོན་ཚོའི་རེད་བ། དེ་ང་ཚོའི་ཡིད་སེམས་དེ་རེད། ཤེས་པ་དེ་རེད་བ། ད་ཆོས་ཐམས་ཅད་ཤེས་པའི་རོལ་པར་ཤར་འགྲོ་གི་ཡོད་ཙང་དེ་ག་ཚོད་རེད། དེ་ཚང་མའི་གི་འབྱུང་ཁུངས་འདྲ་པོ་དེ་ཤེས་པ་ཆགས་ཀྱི་ཡོད་རེད། ཤེས་པ་དེ་ཁོ་རང་བདེན་པར་གྲུབ་པས་སྟོང་པ་རེད་ཤག་ལབ་ཚར་དུས་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པ་མཉམ་དུ་ཤར་འགྲོ་གི་ཡོད་རེད། ཆོས་གཞན་ཐམས་ཅད། འོ་འདི་ག་ནི་ཆོས་ཀྱི་བདག་མེད་སུས་སེམས་བདེན་པར་གྲུབ་པས་སྟོང་པ་ཤེས་པ་ནི་ཆོས་གཞན་ཐམས་ཅད་སེམས་འདི་གི་བདག་ཉིད་དུ་གྲུབ་པ་ཡིན། སེམས་ཀྱི་བདག་ཉིད་ཟེར་བ་རེད། ད་སེམས་ཀྱི་སྣང་ཆ་ཙམ་དུ་གྲུབ་པ་ཡིན་ཙང་སེམས་བདེན་པར་གྲུབ་པས་སྟོང་པ་རེད་ཤག་ཟེར་དུས་ཆོས་གཞན་ཐམས་ཅད་བདེན་པར་གྲུབ་པས་སྟོང་པ་གོ་ཆོད་འགྲོ་གི་ཡོད་རེད། ཧ་གོ་གོ་ཆོད་འགྲོ་གི་ཡོད་རེད། ཆོས་ཀྱི་བདག་མེད་པ་བྱས། ད་དེ་གང་ཟག་ལྷག་སོང་། གང་ཟག་དེ་ནི་གང་ཟག་བདེན་པར་གྲུབ་པས་སྟོང་། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལ་ཞེན་ནས་སྐྱེས་བུ་གང་ཟག་གང་ཟག་བདག་མེད་ཅིག་བསྒོམ། ད་གཉིས་ཀ་ལོ་ཅིག་ག་ཚོད་རེད། ཆོས་བདེན་པར་གྲུབ་པའི་བདེན་འཛིན་འདི་མར་ནུབ། གང་ཟག་བདེན་པར་གྲུབ་པའི་བདེན་ད་ཡུལ་བདེན་པར་གྲུབ་པའི་ཡུལ་ཕར་ཅིག་བདེན་པར་གྲུབ་པ་ནུབ། ཨ་ནི་ཆོས་གང་ཟག་བདེན་པར་གྲུབ་པ་ནུབ། ད་ག་ཚོད་གཉིས་སྣང་ནུབ་པ་ལྷག་སོང་ཨ། འོ་འདི་གང་ཟེར་བྱས། ད་གཉིས་སྣང་ནུབ་པ་སུས་ཧ་གོ་གི་རེད་ཟེར་ན། ངའི་ཤེས་རབ་དེ་ཧ་གོ་རེད། ཤེས་རབ་དེ་ཡང་བདེན་པར་གྲུབ་པས་སྟོང་པ་རེད། རེད་བ། ཤེས་རབ་དེ་ཡང་བདེན་པར་གྲུབ་གང་ལྟར་གཉིས་སྣང་ནུབ་པའི་གི་ཤེས་རབ་ད་ག་རང་དེ་ཡང་བདེན་པར་གྲུབ་པས་སྟོང་པ་རེད་ཟེར་ཡོང་དུས་ཨ་ནི་ཤེས་རིག་ཟེར་བྱས་དཔེ་ཡག་པོ་ཡོད་རེད། འོ་དེ་ནི་ད་ཉི་མ་རེ་རེ་ལ་ཏིག་ཙམ་ཕར་བཞག་བཞག་ཐུབ་པ་ན་ང་ཚོ་མོ་ཊའི་ནང་འགྲོ་བའི་སྐབས་རེད། གཡས་དང་གཡོན་འཆམ་འཆམ་འགྲོ་བའི་སྐབས་རེད། གནམ་གྲུའི་ནང་འགྲོ་བའི་སྐབས་རེད། རི་ལ་འགྲོ་བའི་སྐབས་རེད། ཨ་ནི་ཡང་སོ་སོ་གུང་སེང་ལྷོད་ལྷོད་དེ་ག་རང་མར་ཉལ་བའི་སྐབས་རེད། འོ་འདུག་བསམ་ཐོག་ཡག་པོ་ཡོད་རེད་བ། བག་ཆགས་ཁྱད་པར་ཅན་ཆགས་ཀྱི་རེད། ལགས་སོ། ད་འདི་ཞུ་ཐུབ་ཀྱི་ཡིན་ད། ཨ་ནི་ཕྱག་ཐལ་མོ་སྦྱར་རོགས་གནང་། ཤྲཱི་ཧེ་རུ་ཀ་སངས་རྒྱས་ཀྱི་མཚན་རེད་བ། ལན་གསུམ་བྱ། ཤྲཱི་ཧེ་རུ་ཀ། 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 ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ་རྒྱུད་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་བཀོད་པའི་བདག་དང་བྲལ་བའི་གང་ཟག་གི་བདག་མེད་པ་དང་། ཀ་ནི་དེ་ཁོ་ན་ཉིད་ཡུལ་གཞན་གཉིས་མི་མཐུན་པར་སོ་སོ་གཉིས་སུ་མི་གནས་པ་དང་། ཤྲི་རི་ནི་ཡུལ་སྟོང་པ་ཉིད་ཇི་ལྟ་བ་དེ་བཞིན་དུ་རྗེས་སུ་ཞུགས་པའི་གཉིས་སུ་མེད་པའི་ཡེ་ཤེས་ནི་ཨེ་ཝཾ་གྱི་དོན་ནོ། ལགས་སོ། ད་སྟོང་པ་ཉིད་ལྟ་བ་དང་བྱང་ཆུབ་སེམས་དེ་གཉིས་ཞེ་པོ་རྩ་ཆེན་པོ་ཞིག་ང་རང་ཚོ་མི་ཚེའི་ནང་ལོགས་ལ་དེ་གཉིས་ཤུགས་ཤིག་རྒྱབ་རྒྱུ་བྱུང་ན་བསོད་ནམས་ཆེན་པོ་རེད། འོ་ཡ། ད་དེ་བཞིན་ཨ་ནི་འདི་སྨོན་ལམ་ནང་ལ་ཕར་འདི་རྗེ་རིན་པོ་ཆེ་གིས་ད་སྨོན་ལམ་གསུངས་གནང་གི་འདུག་ཨ། འདི་སྔོན་མ་འདི་རེད། ང་རྗེ་རིན་པོ་ཆེ་དང་རྩ་བ་ཤེས་རབ་ང་ཚོ་སློབ་ཁྲིད་ཀྱི་སུའི་སློབ་ཁྲིད་གནང་བའི་སྐབས་ན་རྒན་རྒྱ་མཚོ་སྦྱིན་པ་རིན་པོ་ཆེ་གིས་སློབ་ཁྲིད་གནང་བའི་སྐབས་ཡིན་ན། རྒན་རྒྱ་མཚོ་སྦྱིན་པ་རིན་པོ་ཆེ་གིས་སློབ་ཁྲིད་གནང་བའི་སྐབས་རེད། དེ་སྐབས་རྩ་བ་ཤེས་རབ་མང་དུས་སྨོན་ལམ་འདི་བརྗེད་སོང་། སྨོན་ལམ་འདི་ཨ་ཕོ་དེ་ཡག་ལ་དྲན་སོང་། དེ་ང་ཚོ་སྨོན་ལམ་རྒྱག་དགོས། ད་ངས་ཉི་མ་རྟག་པར་འདི་སྨོན་ལམ་ངས་བཙུགས་ཡོད། ང་རང་གི་སྨོན་ལམ་ནང་ལོགས་ལ་འདི་མཉམ་དུ་ཡིན་ད། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱི་རྗེས་སོང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་སོགས་ཀྱི་གཞིར་ཡང་མི་ལྡང་མཛད་ནུས་ཤོག་ཨོ་ཡ། ད་དེ་ད་ང་ཚོས་བལྟས་ཚར་དེ་ཡོད་རེད། དགག་པ་དང་མེད་དགག་དང་དགག་པ་དེ་ག་ཚོད་དང་མེད་དགག་དང་མ་ཡིན་དགག་དེ་འདྲ་སྐད་ཆ་དེ་ཚར་དེ་ཡོད་རེད། ད་དེ་འཕྲོ་དེ་བཞག་ནི་ཨ་ནི་དེ་ཡིན་ད། ཨོ་རེད། ད་དེ་བྱས་ལ། ལགས་སོ། ད་བྱང་ཆུབ་སེམས་དེ་ཡིན་ད། བྱང་ཆུབ་སེམས། བྱང་ཆུབ་སེམས་དེ་ལ་ད། ད་བྱང་ཆུབ་སེམས་དེ་ལ་འདི་ག་ཚོད་རེད། འོ་དེ་འདྲ་ཞིག་ཡོད་རེད། འོ་རེད་ད། དེ་ང་རང་ཚོ་མཚམས་བསྡད་པའི་མཚམས་རག་བསྡད་པ་ཡིན་ན། ཉི་མ་གཅིག་མཚམས་བསྡད་ཀྱི་ཡིན་ཏེ། ཉི་མ་གསུམ་མཚམས་བསྡད། ད་མི་ཚོ་ཉི་མ་གཅིག་མཚམས་རྒན་མོ་ཞིག་རེད་ད། ཉི་མ་གསུམ་མཚམས་བསྡད། རྒན་མོ་ཚོ་མཚམས་ཚོད་ད་ཁོ་རང་ནས་ལོ་གསུམ་ཕྱོགས་གསུམ་ཟེར་རོགས་དེ་འདྲས་བཏང་། ཨ་ནི་ལོ་གཅིག་ཟེར་རོགས་མ་འདས་ཡིན་པའི་ཟླ་བ་གཅིག་གཉིས་ཟེར་རོགས་དེ་འདྲས། ཉི་མ་གཅིག་མཚམས་བསྡད། ད་ང་རང་ཚོ་དུས་ཚོད་ཡོད་མ་རེད། དུས་ཚོད་སྟོན་རྒྱུ་རེད་མ་གཏོགས་ཉི་མ་གཅིག་དུས་ཚོད་ཤར་གྱི་རེད་བསམ་ད་ནི་དགའ་རོགས་བྱས་ནས་བས་ཁོ་ལོ་ཡ་ལོ་བརྒྱབ་ཚར་ད། ད་ལྟ་ཏག་ཏག་ཡིན། ད་ལྟ་ལོ་ག་ཚོད་ཡིན་པ་ཡིན་ནའི་འོ་དེ་འདྲ་ཞིག་སྐབས་ནས་ད་དུས་ཚོད་སྟོན་དགོས་ཡོད་རེད་ད། རེད་བ། དུས་ཚོད་སྟོན་བྱས་ཨ་ནི་ཅིག་བདུན་ཕྲག་གཅིག་བདུན་ཕྲག་གཉིས་དེ་འདྲ་སྟོན་ཐུབ་ན་རྩེ་གྲ། ཟླ་བ་གཅིག་སྟོན་ཐུབ་ན་རྩེ་གྲ། དེ་འདྲ་མ་བྱུང་བདུན་ཕྲག་གཅིག་དེ་འདྲ་མ་བྱུང་ནས་ཨ་ནི་ཉི་མ་ལྔ་དྲུག་རེ་དེ་འདྲ་སྟོན་མ་བྱུང་ནས་ཨ་ནི་ད་ཅིག་གཟའ་མཇུག་རིང་ང་དེ། འོ་གཟའ་པ་སངས་ནས་ཨ་ནི་གཟའ་སྤེན་པ་ཉི་མ་ཨ་ནི་ཟླ་བ་གུང་སེང་འདྲ་ཡིན་པ་ཡིན་ན་ཉི་མ་བཞི་དེ་ད་དེ་འདྲ་མིན་ནའི་གཟའ་མཇུག་ཁོ་རང་གཟའ་སྤེན་པ་དང་ཉི་མ་ཁོ་རང་ཉི་མ་གཉིས་མཚམས་བཅད་དེ་དང་མཚམས་དེ་ཡག་པོ་དེ་གང་ཡོང་གི་མ་རེད། གང་ཡོད་མ་རེད། འདུག་གོམས་འདྲིས་བྱེད་དགོས་ཡོད་རེད། བ་འདུག་འདུག་བྱས་ནས་ཅིག་གང་ལྟར་ཡིན་ཅིག་ཐེངས་མ་གཅིག་བྱས་སྤུས་དག་པོ་ཡོང་བ། ཐེངས་མ་གཉིས་བྱས་ནི་ཐེངས་མ་གསུམ་བྱས་ནི་དགའ་རོགས་ཅན་ཚོད་ཐིག་འགྲོ་རེད། སོ་སོའི་མཚམས་དེ་བས་ག་རེ་ཐུན་ད་ཐུན་འདི་བཞི་བསྟེན་ན་ཡག་པོ་རེད། ཐུན་བཞི། ཅེས་དང་ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས་གསུངས་རེད་བ། ཐུན་བཞིའི་སྐྱེས་བུ་དམ་པའི་གསུང་གི་སྒྲོས་རེད། སྐྱེས་བུ་དམ་པའི་གི་ཅིག་མཐོང་བ་ཅིག་བརྒྱུད་པའི་ཕྱག་ལེན་བྱ་གི་ཡོད་རེད། དེ་ཡིན་པ་ཡིན་ཙང་དེ་ཐུན་བཞི་ཟིན་ཐུབ་ན་ཡག་པོ་རེད། ཐུན་བཞི་ཟིན། ཐུན་བཞི་གྲངས་བཞི་ཉི་མ་གཅིག་ལ། ད་ཐུན་བཞིའི་ནང་ནི་ཐུན་བཞི་རིང་ཐུང་ག་ཚོད་བྱེད་ཀྱི་ཡིན་པ། ཉིན་གུང་ཞལ་ལག་ག་དུས་མཆོད་ཀྱི་ཡིན་པ། ནི་ཞོགས་ཀའི་ཞོགས་ཇ་ག་དུས་ཡིན་པ། དགོང་དག་ག་དུས་ཡིན་པ་ཟེར། དེ་ནི་དེ་ཟེར་ཡ། དེ་ཕྱག་འཚལ་དང་མཎྜལ་ཕུལ་ས་ཡ་དེ་ཅིག་ཡོད་རེད་བ། ད་དེ་ཕྱག་འཚལ་བ་དུ་ཕྱག་མང་འཚལ་རེད་བ། དེ་འདྲས་དང་མཎྜལ་ཏོག་ཙམ་འཚལ་གྱི་རེད། གཙོ་གཙོ་ཕྱག་འཚལ་དེར་བཞག་ཕྱག་འཚལ་དེ་ད་ཕྱག་100་200་དེ་འདྲ་འཚལ་གྱི་ཡིན་དྲན་པ་ཡིན་ན། ད་ཞོགས་ཀས་རིག་པ་དྭངས་པའི་སྐབས་ལ་ནི་ད་དུང་ཕྱག་100་200་འཚལ་དེ་ཅི་ཞིག་སྐྱོ་མ་རེད། དེ་གི་བ་ཁྱེད་རང་རིག་པ་དྭངས་པོ་དེ་ཐང་ཆད་འགྲོ་རེད། ལུས་པོ་ཐང་ཆད་ཚར་དུས་ཙམ་པ་ལ་སེམས་ཐང་ཆད་འགྲོ། སེམས་ཐང་ཆད་དུས་སྒོམ་རྒྱབ་ཐུབ་མ་རེད། སློབ་སྦྱོང་བྱེད་ཐུབ་མ་རེད། འདི་ལས་སེམས་གྲུང་ཤ་ཡོད་པའི་སྐབས་དེ་ལ་ནི་སྒོམ་རྒྱག་གི་ནི་རྒྱབ། སྒོམ་རྒྱབ། ཉིན་གུང་སྟོང་པ་ཡོད་པའི་སྐབས་དེ་ལ་ཨ་ནི་ཡང་མིན་ན་ནི་ཅིག་ག་ཚོད་དཔེ་ཆ་དེ་ཀློག་གི་ནི་ཀློག་བྱུང་སོང་བྱུང་ན་ཉིན་གུང་ཡོད་པའི་དེར་ཉིན་གུང་དེ་ཅིག་ག་ཚོད་ངལ་གསོ་ཏོག་ཙམ་རྒྱབ། ངལ་གསོ་ད་ག་ནས་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་རེ་ངལ་གསོ་རྒྱབ་རྒྱབ། དེ་ནས་ཅིག་སོ་སོའི་འབྲེལ་ཡོད་ཀྱི་ཅིག་ག་ཚོད་སྒོམ་མཚམས་ག་རེ་བསྡད་ཀྱི་ཡོད། མི་རྟག་པ་སྒོམ་ཡས། བདག་མེད་སྒོམ་ཡས། སྡུག་བསྔལ་བ་སྒོམ་ཡས། ད་ལམ་རིམ་བློ་སྦྱོང་ཞུ་བ་ད་ག་རེ་ཡིན་པ་ནི་དེ་ག་རེ་སྒོམ་ཡས་ནི་འདི་དང་འབྲེལ་བའི་གི་ཕྱག་དཔེ་དེ་ཕར་ཉིན་གུང་རྒྱབ་ལ་ཀློག་ནས་ཨ་ནི་དོན་ཚན་ག་རེ་ག་རེ་སེམས་ལ་དྲན་དགོས་འདུག་དེ་ངེས་པར་བྱས། ད་དེ་ནས་ཞོགས་ཀའི་ཐུན་ཟིན་སྒོམ་རྒྱབ། དེ་ནས་ཉིན་དེ་ག་ཚོད་ད། དེ་ནས་ད་ཞོགས་ཀའི་ཚོགས་ཐེངས་དེ་ག་ཚོད་ད། ཚོགས་ཐེངས་གཉིས་དང་ཐུན་གཉིས་དང་ཟིན་པ་ཡིན་ན་ཞོགས་ཀའི་ཐུན་གཉིས་དང་བྱས། དེ་ནས་དངོས་འབྲེལ་བྱས་ན་ཞོགས་ཀའི་ཐུན་གསུམ་འདྲ་བོ་ཞིག་དེ་རེ་འགན་འདྲ་བོ་ཞིག་དེ་ཡོད་རེད། ད་མི་སོ་སོའི་ཉམས་མྱོང་ལྟ་གི་དེ་བྱེད་དགོས་རེད་ད། དེ་ནས་ཉིན་གུང་ཞལ་ལག་དེ་གྲུབ་ཚར་ནས་ནི་ཏོག་ཙམ་ངལ་གསོ་རྒྱག་ནས་བརྒྱབ། དེ་ནས་ཅིག་ཆར་པ་ལོག་ཡ་དེ་ངལ་གསོ་བརྒྱབ་པའི་བཟོ་འདྲ་ཅིག་ཆར་པ་ལོག་ཡ་དེ་མཉམ་དུ་བྱས། དེ་ནས་འདི་བྱས་ནས་ཡར་ཐུན་གཅིག་ཟིན། ཐུན་གཅིག་ཟིན་པ་ད་ཅིག་ག་སོ་རེད། མ་ཉལ་གོང་དེ་ལ། མ་ཉལ་གོང་དེ་ལ་ནི་ཅིག་བརྐྱངས་ཕྱག་ཕུལ་ནས་དེ་དུས་ཕུལ་ནས་ཕུལ། ད་འདི་ག་ནི་ཐང་ཆད་ནས་ཆད་འཇུག་མཁན་ཡོད་མ་རེད། ཉལ་རེད་པ་ད། ཉལ་ན་ཐང་རེད། དེ་རེད་མ་གཏོགས་བལ་ཞོགས་ཀའི་རིག་པ་དྭངས་པའི་སྒང་དེ་ལ་དཔེ་འདྲ་པོ་བྱས་ན་ད་ལྟ་ངས་རྣམ་པ་ཚོ་སྐད་ཤོད་དང་སྐད་ཤོད་དུས་ང་རིག་པ་དྭངས་པོ་ཡོད་རེད། ད་ལྟ་རིག་པ་དྭངས་པོ་ཡོད་རེད། རིག་པ་དྭངས་པོ་དེ་འདྲ་ཡོད་པའི་སྐབས་དེར་སྐད་ཆ་བཤད་ཡོད་དུས་ཙམ་པ་ལ་སྐད་ཆ་ཏག་ཏག་ཡོད་རེད། ད་ང་རང་འདི་དུས་ཚོད་འདིའི་སྐབས་ལ་ད་ཞོགས་ཀའི་ཚོགས་ཐེངས་གཉིས་ཚོགས་དེའི་བར་དུ་མི་ཐུག་གི་ད་རང་འདི་བྱས་འདི་བྱས་ས་ནི་ད་ད་ལྟའི་སྐབས་ལ་ད་ལྟ་ད་ག་རང་བལ་དུ་སྒོམ་རྒྱབ་ལབ་ཀྱི་ཡིན་ན་རིག་པ་དྭངས་མ་ཡོད་མ་རེད། སྒོམ་རྒྱག་ལ་རིག་པ་དྭངས་མ་ཡོད་མ་རེད། བཤད་ལ་དྭངས་མ་ཡོད་རེད། དེབ་ཀློག་ཡ་ལ་ཨོ་ཙི་ཡོད་རེད། སྒོམ་རྒྱག་ལ་དྭངས་མ་ཡོད་མ་རེད། སྒོམ་རྒྱག་ལམ་སང་ཁོ་ར་ཤེས་པ་ཡམ་ཐིབས་འགྲོ་གི་རེད། ཡམ་ན་ཤེས་པ་འཐོར་འགྲོ་གི་རེད། ད་སྒོམ་རྒྱག་དེ་ལ་ཤེས་པ་དྭངས་མ་དགོས་ཀྱི་རེད། དྭངས་མ། ཨ་ནི་འདི་ཁ་ལ་ངལ་གསོ་ཡག་པོ་ཐེབས་དགོས་ཡོད་རེད། དེ་མ་ཚད་ཞོགས་ཀས་བལ་ཁོ་ཞོགས་ཀས་དང་ཨ་ནི་ཉིན་གུང་ཁྱེད་རང་ཏོག་ཙམ་ལྷོད་ལྷོད་བྱས་བྱས་ཆུ་ཚོད་གཉིས་པ་གསུམ་པ་དེ་འདྲའི་བར་དུ་ལ་སེམས་ཉོབ་ཏོ་ཡོད་རེད། དེ་ནས་ཆུ་ཚོད་བཞི་པ་ཙམ་ལ་ཡང་དྭངས་མ་ཞེ་པོ་ཅིག་ཆགས་ཀྱི་རེད། འོ་དེ་འདྲའི་རིག་པ་དྭངས་མ་ཆགས་པའི་སྐབས་དེར་ནི་སྒོམ་རྒྱག་བེད་སྤྱོད་བཏང་བ་རེད། རིག་པ་དྭངས་མ་ཆགས་པའི་སྐབས་ནི་ཕྱག་འཚལ་བེད་སྤྱོད་བཏང་དེ་ནི་ཚར་ད། འདི་ཚོ་ང་ཚོ་གོ་ལོག་ཅིག་འདུག་བ། དཔེར་ན་སྔོན་འགྲོ་དང་འགལ་འགྲོ་ཆ་བཞག་ནས་ད་དེ་ངས་འདུག་བལྟས་པ་ན་ད་ང་འདི་དྲན་གྱི་འདུག་ད་ང་རང་ཚོ་དེ་རིང་སང་གནའ་སྔ་མོའི་གི་ཅིག་གནས་སྟངས་དང་དེང་སང་ཏོག་ཙམ་མི་འདྲ་རེད། ད་ཅིག་ག་ཚོད་རེད། རེད། ད་ཁ་ན་ཡིན་ཅིག་ག་ཚོད་རེད། ད་ཆུང་ཆུང་སྐབས་ནས་ཨ་ནི་ཆོས་ལ་ཞུགས་འདི་འདྲའི་བྱས་ནི་ཁོ་རང་གི་འགྲོ་སྟངས་རུ་ག་རེ་ཡིན་ནི་ཅིག་ཅིག་བྱས་བྱས་བྱས་ཨ་ནི་ག་རོ་བཞིན་ལོ་ཡར་སླེབས་ཡོང་དུས་ལོ་ཡར་ཟེར་བ་ད་ཁ་ཤས་ལོ་20་རང་30་འདྲ་པོ་དེ་འདྲ་བའི་ག་རེ་བྱས་ནས་སྔོན་འགྲོ་རུ་བཏང་ཡ་འདྲ་པོ་དེ་འདྲས་དང་ད་ཁོ་དཔེ་ཆ་གི་སྒྲོམ་ཆ་ཚང་ཅིག་ཤེས་ཚར་ཡོད་རེད་བ། ཤེས་ཀྱི་ཡོད་རེད། ཨ་ནི་སྔོན་འགྲོ་ཞིག་བཏང་པས་ནི་སྔོན་འགྲོ་བཏང་པའི་ཁར་སྔོན་འགྲོ་དེ་བྱེད་དགོས་ཡོད་རེད། ཨ་ནི་དཀོན་མཆོག་གསུམ་ཚུལ་དུ་བས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ལབ་དུས་ནི་ལུས་ཕར་པོ་བཏང་འགྲོ་ཡ་དེ་འདྲས། ལུས་ཕར་པོ་བཏང་ཡ་ད་འདི་ཉམས་སློབ་སྦྱོང་བྱས་ནས་ཨ་ནི་འདི་གི་ཡོན་ཏན་ཚོ་དྲན་ནས་ཤིན་ལུས་ཕར་པོ་བཏང་གི་རེད་མ་གཏོགས་གཞན་གལ་ཁོ་ཞིག་མ་བླ་མ་ལ་སྐྱབས་སུ་མཆིའོ་སངས་རྒྱས་ད་ག་རོ་བཞིན་འདི་ག་དུས་ཚར་ཡོང་སོང་ལ་རོ་འདི་འདྲ་བྱས་བསྡད་ན་དཀའ་བས་ལུས་ཕར་པོ་བཏང་ཡ་སེམས་ཐག་ཡོད་རེད། ལུས་ཕར་པོ་བཏང་ནས། བླ་མ་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་ནས་ལུས་ཕར་པོ་བཏང་ཡ་གི་ཕྱག་གཅིག་འཚལ་བ་དང་། ལུས་ཕར་པོ་འདི་ད་ག་དུས་ཚར་རོགས་བྱེད་ཡོང་དང་ད་ཉི་མ་ག་ཚོད་འགྲོ་སོང་ཟེར་རོགས་དེ་འདྲས་དང་འོ་དེ་འདྲས་བཞིན་ཕྱག་འབུམ་བཏང་པ་ཞིག་ཡིན་ན། ཕྱག་རྐང་གཅིག་མ་འཚལ་ཡོད་མ་རེད། ལུས་ཕར་པོ་བཏང་གི་ཡོད་རེད། འདི་བསོད་ནམས་བརྒྱ་འགྱུར་སྟོང་འགྱུར་བྱེད་ཡོད་རེད། བསོད་ནམས་བཤད་ཟེར་མ་གི་མ་སངས་རྒྱས་ས་ལ་ཉེ་བར་འགྲོ་གི་ཡོད་རེད། འོ་དེ་འདྲས་བྱས་ན་འོ་དེ་གནད་འགག་ཤེས་ན་འོ་དེ་འདྲས་ཡོད་རེད། ད་ཡང་རིགས་གཅིག་དེ་འདྲ་སློབ་སྦྱོང་བྱེད་གོ་སྐབས་ཁོ་རང་མེད་མཁན་ཅིག་ཡོད་རེད། སློབ་སྦྱོང་བྱེད་གོ་སྐབས་ཁོ་རང་མེད། གོ་སྐབས་མེད་ཨ་ནི་སོ་སོའི་བླ་མ་ག་རེ་ཡིན་པ་ཡིན་ནའི་འདི་གི་ཨ་ནི་མ་གཅིག་གསུངས་བྱས་ཨ་ནི་སྔོན་འགྲོ་རུ་བཏང་ད་ཡང་ཁོ་རང་ཁོ་རང་འགྲིག་གི་ཡོད་རེད། དེ་བས་ཤོང་གཅིག་འགྲོ་གི་ཡོད་རེད། འགྲིག་གི་རེད། དེ་རེད་མ་གཏོགས་སློབ་སྦྱོང་བྱེད་གོ་སྐབས་ཡོད་དེ་གི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་སྔོན་འགྲོ་མཉམ་དུ་བཏང་གི་མཉམ་དུ་བཏང་འགྲོ་ད། སྔོན་འགྲོ་བཏང་ཟིན་གྱི་མི་མཉམ་དུ་ལིང་ཚ་དགོས་ཁེ་མ་རེད། སངས་རྒྱས་སར་འགྲོ་ཁྱོད་རང་སྔོན་འགྲོ་ཁྱེད་ཚོ་མཉམ་དུ་བཏང་བས་ཟེར་མཁན་ཡོད་མ་རེད། སངས་རྒྱས་སར་ཐུག་རོགས་བྱེད་ད་ཁྱེད་རང་ད་ལྟ་སྔོན་འགྲོ་ག་ཚོད་ཡོད་བཏང་ཡོད། མཉམ་དུ་བཏང་ཡིན་པ་ལོགས་ལོགས་བཏང་ཡིན་པ། སུ་གཅིག་ཟེར་མཁན་ཡོད་མ་རེད། ཁྱེད་རང་གིས་བྱང་ཆུབ་སེམས་ག་ཚོད་སྐྱེས་སོང་ལྟ་གི་རེད། སྟོང་ཉིད་ལྟ་བ་ག་ཚོད་སྐྱེས་སོང་ལྟ་གི་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ཚོ་ཁྱེད་རང་ལྟེམ་ལོས་དུ་ལྟ་གི་རེད། དེ་རེད་མ་གཏོགས་པའི་ཁོ་རང་ནས་ཕྱག་ག་ཚོད་ཟིན་དུས་དུས་ག་གཅིག་བཏང་ཡིན་པ། སུ་གཅིག་ལྟ་མཁན་ཡོད་མ་རེད། སྔོན་འགྲོ་བཏང་སྔོན་འགྲོ་མཉམ་དུ་བཏང་གི་ནི་བྱས། སློབ་སྦྱོང་བྱེད་ཀྱི་ཞིག་བྱས་སྒོམ་རྒྱག་གི་རྒྱག་གི་བྱས། རེད་བ། ཁོ་ན་སེམས་འགྱུར་བ་འགྲོ་གི་རེད། དེ་མ་གཏོགས་གཞན་ང་རང་ཚོ་བཟའ་ཚང་མ་བྱས་ན་ལྟ་བུ་ཁོ་རང་ནས་ཕྱག་འཚལ་བསམ་བློ་མ་བཏང་ན་ཕྱག་འབུམ་བཏང་དུས་ལུས་རྩལ་རྩེ་བ་རང་འགྲོ། ལུས་རྩལ་མི་ཚོས་རྩེ་གི་འདུག་ཨ་ནི། ཡོ་ག་ལུས་རྩལ་ག་ཚོད་ག་ཚོད་སྒྲིག་འཛུགས་རྩེ་ག་ཚོད་ག་ཚོད་རྩེ་གི་འདུག་དེ་དགེ་བ་ཆགས་ཀྱི་མེད་པ། དགེ་བ་ཆགས་ཀྱི་མ་རེད་བ། རེད་བ། ད་སོང་ཙང་དགེ་བ་ཆགས་མ་ཆགས་སུ་ལུས་ཀྱི་བྱེད་སྟངས་ཅིག་ཏུ་ལུས་ག་རེ་བྱེད་པ་ཡིན་ནའི་བཟླས་བརྗོད་དང་ནི་དཀའ་ཐུབ་སོགས། དཀའ་ཐུབ་སོགས་ཀྱང་ཕྱག་འཚལ་བའི་དཀའ་ཐུབ་ནི་ཚུད་ཡོད་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་སྤྱད་བྱས་ཀྱང་། གཞན་སེམས་གཡེང་བས་བྱེད་པ་ནི། དེ་ཉིད་རིགས་མིན་དོན་མེད་གསུངས་ཟེར་བ་ལ། སྤྱོད་འཇུག་ནང་ལོགས་ལ། འོ་ད་བཟླས་བརྗོད་དང་དཀའ་ཐུབ་ག་རེ་བྱས་པ་ཡིན་ནའི་དཔེ་ང་རང་ཡང་དྲན་གྱི་འདུག་ད་ངས་མི་གཞན་པར་ཅིག་ཁྱེད་རང་ཅིག་བཤད་པ་རེད་མ་གཏོགས་ང་རང་སྒེར་གྱི་དྲན་གྱི་འདུག་ད་ང་རང་ཐང་རོགས་བྱས་བྱེད་དུས་ཨ་ནི་ཞལ་འདོན་མགྱོགས་པོ་མགྱོགས་པོ་རུ་བྱས་འདུག་བསམ་པ་ལ་ད་ཞལ་འདོན་འདི་ག་རེ་ཕྱིན་ཅི་ག་རེ་རེད་ད། སེམས་ལ་འགྱུར་བ་འགྲོ་གི་མི་འདུག་ཞལ་འདོན་བྲེལ་བ་ཅན་བྱེད་ཀྱི་ཡོད་རེད་བ། ཐང་ཐང་བཤད་ཚར་རེད་བ། ཨ་ནི་དེར་ཆུ་ཚོད་ད་དེ་ལས་བེད་ཁོ་རང་ནས་མར་ཅིག་ཉལ། མར་ཅིག་ཉལ། མར་ཉལ་ཆུ་ཚོད་གཉིས་གསུམ་ཅིག་ཕར་ཉལ། ཉལ་བྱས་ནས་ཡར་ལངས། ཡར་ལངས་བྱས་ནས་ཞལ་འདོན་བྱས་དང་སེམས་དྭངས་མ་ཞེ་པོ་བྱས་ནས་དེ་དུས་སེམས་པ་ལ་སེམས་ལ་འགྱུར་བ་འགྲོ་ཡ་རེད། སོ་སོ་དཔག་ཚོད་ཅིག་གིས་ད་ངས་ཞེ་པོ་བེད་ཁོ་རྟོགས་པ་སྐྱེས་སོང་དེ་ལ་ཟེར་གྱི་ཡོད་མ་རེད། སོ་སོ་དཔག་ཚོད་ཅིག་གིས་དཔག་ཚོད་ཅིག་གིས། མཆོད་པ་ཕུལ་བའི་ཡན་ལག་འདྲ་པོ་བྱས་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་སོགས་པ་དང་རེ་རེ་རེ་བསམ་བློ་བཏང་གི་སེམས་ལ་འགྱུར་བ་ཧ་གོ་གི་རེད། འགྱུར་བ་ཆུང་ཆུང་ཅིག་ནས་འགྱུར་བ་དེར་མ་གཏོགས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་དེ་ལ་སེམས་འགྱུར་བ་ཅི་ཡོད་མ་རེད། སོང་ཙང་བཟླས་བརྗོད་དང་ནི་དཀའ་ཐུབ་སོགས། བཟླས་བརྗོད་ལ་སྔགས་ཟེར་ཡ་དེ་རེད། དཀའ་ཐུབ་ཟེར་དུས་ཕྱག་འཚལ་བ་དང་ལུས་ཀྱི་དཀའ་བ་སྤྱད་ཡ་དེ་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་གསུམ་སྤྱད་བྱས་ཀྱང་། རྒྱུན་རིང་པོ་བྱས་བསྡད་ན་ཡང་། གཞན་སེམས་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར་བ། སེམས་གཡེངས་ནས་སེམས་གཡེང་བ་ཟེར་དུས་དོན་དག་གི་ཧ་མ་གོ་བ་བྱས། ཨ་ནི་དེ་འདྲ་ཞིག་བྱས་དེ་མ་དེ་ཉིད་རིག་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་དགོས་པ་མ་བྱུང་བ་རེད། དགོས་པ་ཆུང་ཆུང་རེད་གསུངས་པ་རེད། དེ་ཚོ་དྲན་དགོས་འདུག་ཆོས་གནད་འགག་ཤེས་དགོས་འདུག་འདི་མ་གཏོགས་འོ་ད་འདི་རེད་ལགས་སོ། ད་བྱས་ནས་ད་ཕལ་ཆེར་ང་འདི་ཅིག་ད་ཆུ་ཚོད་5་པ་མ་ཟིན་ཚོ་ཚུགས་ཡིན་ད། 5་པ་མ་ཟིན་ཚོ་འདི་ནས་ལབ་ལབ་འདི་ཆུ་ཚོད་5་པ་ནས་ཚུགས་པ་ནས་5་པ་ནས་6་པ་བར་ཚུགས་འདུག 5་པ་ནས་6་པ་བར་ཚུགས་འདུག་ལབ་ལ་ཆུ་ཚོད་1་ཚུགས་འདུག་ལགས་སོ། ག་ཚོད་བྱང་ཆུབ་སེམས་དེ་ཡང་རྩ་ཆེན་པོ་རེད་ལ། ད་ཡང་ང་ཚོས་བྱང་ཆུབ་སེམས་གཙོ་བོ་བྱས་པའི་སྐད་ཆ་རེད་དེ། བྱང་ཆུབ་སེམས་དེའི་བར་ཆེ་རུ་ཆེ་རུ་ཞིག་འདུག་ད་གཙོ་བོ་བྱང་ཆུབ་སེམས་དེ་རེད་བ། ད་ག་ཚོད་རེད། ག་རེ་བྱས་སོང་། ད་བྱང་ཆུབ་སེམས་འདི། ད་བྱང་ཆུབ་སེམས་འདི་ཨ་ནི་ཅིག་ག་ཚོད་རེད། ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་འོ་ད་ངས་ད་ཅིག་མཚམས་དེ་སྐད་བཤད་དུས་འཕྲོ་རེད། ད་འཕྲོས་རེད། ག་ཚོད་ཟེར་བ་ལ། དཔེར་ན་ང་རང་ཚོ་མཚམས་དེ་ཡར་བྱས་པ་ནི་ཅིག་མི་ཅིག་དེའི་ནང་ལོགས་ལ་སྤྱོད་འཇུག་ལེའུ་དང་པོ་དེ་བླུགས་ཡོད་རེད། སྤྱོད་འཇུག་ལེའུ་དེ་ལེའུ་དང་པོ་དེ་ནང་བླུགས་ཡོད་རེད། སྤྱོད་འཇུག་ལེའུ་10་པ་དེ་དེ་ནང་བླུགས་ཡོད་རེད། སོང་སྤྱོད་འཇུག་ལེའུ་དང་པོ་དེ་ག་ཅིག་བླུགས་པ་རེད་ཟེར་བ་ཡིན་ན། མཚམས་བསྡད་པའི་སྐབས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཡིན་གཅིག་མིན་བསམ་བཏང་དགོས་ཡོད་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་དེ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་བསམ་བཏང་བ་སེམས་ལ་སྤྲོ་བ་སྐྱེ་གི་རེད། སེམས་ལ་སྤྲོ་བ་སྐྱེ་ཡོང་དུས་ཨ་ནི་སོ་སོའི་མཚམས་བསྡད་ཡ་དེ་ཅིག་དངོས་གནས་ད་ཡིན་ན་བསོད་ནམས་ཆེན་པོ་ཡིན་བསམ་པ་དེ་རེད་མ་གཏོགས་གཞན་ཕུན་སུམ་ཚོགས་ན་ལས་འགྲོ་བའི་ཐང་ཆད་པ་རེད་པ། དེ་འདྲ་དེ་འདྲ་བྱས་ནས་ཨ་ནི་སྤྲོ་སྣང་དེ་མ་ནས་འགྲིག་གི་ཡོད་མ་རེད། སོང་ཙང་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་དེའི་ནང་ལོགས་ལ་བྱང་ཆུབ་སེམས་བསྐྱེད་ལེའུ་ག་ཚོད་རེད། བྱང་ཆུབ་སེམས་ཀྱི་ལེའུ་དང་པོ་དེ་བྱང་ཆུབ་སེམས་ཕན་ཡོན་དེ་དེ་ནང་བླུགས་ཡོད་རེད། འདི་ག་ཚོད་རེད། མཚམས་བསྡད་པ་ལ་ཡིན་གཅིག་མིན་གཅིག་ཐེངས་མ་རེ་རེ་ཀློག་ཐུབ་ན་ཡག་པོ་ཡོད་རེད། ཀློག་བྱས་དོན་དག་འདི་བསམ་བཏང་དགོས་ཡོད་རེད། ད་ཡང་དོན་དག་བསམ་མ་བཏང་གཅིག་པ་རེད་བ། འོ་འདི་གཅིག་བྱས། ད་གྲྭ་ས་ཁག་ནང་ལ་ཡིན་པ་ཡིན་ན་བྱང་ཆུབ་སེམས་འདི་བེད་མ་ཤོད། བྱང་ཆུབ་སེམས་ཕན་ཡོན་འདི་ད་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་བ། དངོས་གནས་ཕན་ཡོན་ཆེ་བ། ད་ཨ་ལས་དང་པོ་ཕན་ཡོན་འདི་ཚོ་དྲན་པ་བྱས། དྲན་ནས་ཨ་ནི་རྗེས་མ་བྱང་ཆུབ་སེམས་སོ་སོའི་དངོས་གཞི་སྒོམ་བྱས་ཚོར་བ་རུ་ཏོག་ཙམ་སྐྱེས་པ་ཡིན་ན་ཨ་ནི་ཅིག་ག་ཚོད་ཕན་ཡོན་འདི་གསུངས་པ་འདི་ད་ལོས་ཡིན་བསམ་པ་སོ་སོ་རང་གི་གདེང་ཚོད་བྱས་ནས་ལོས་ཡིན་བསམ་པར་འབྱུང་གི་རེད་བ། ད་ལྟ་ང་རང་ཚོ་ཕན་ཡོན་གསུངས་ལ་ཨ་ཕོ་ཕན་ཡོན་དེ་འདྲ་འདུག་བ། འདི་ཚོ་དངོས་གནས་སྒོམ་དགོས་འདུག་བ་བསམ་པར་ཕན་ཡོན་དེ་ག་འདྲས་འབྱུང་གི་ཡོད་རང་ཚོ་ཧ་མ་གོ་ན་ཡང་ཕན་ཡོན་འདི་གསུངས་འདུག་བ་ཟེར་ནས་ཕན་ཡོན་དྲན་པ་བྱས། དེ་ཚོ་དཔེ་གནད་འགག་ཆེན་པོ་འདུག་ད་དཔེ་འདྲ་བོ་སྤྱོད་འཇུག་དང་དཔེ་འདི་སྦྱར་གནང་གི་འདུག་བ། ད་ལྟ་སྤྱོད་འཇུག་ཟེར་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་ནང་བཤད་ཡོང་དུས་དཔེར་ན་ང་རང་ཚོ་ད་དཔེར་ན་ལྕགས་ཆོ་ཡོད་ལ་མེད་ལ་དགོས་པ་ཡོད་ལ་མེད་ལ་ལྕགས་མང་ལྕགས་པ་དེ་ལྕགས་དེ་འདྲ་ལྕགས་ཀྲིན་འདྲ་བོ་དེ་འདྲ་མང་ཐག་ཆོད་ཡོད་པ་ཡིན་ན། ད་དེ་གད་སྙིགས་རེད་བ། ད་གད་སྙིགས་རེད་དེ་ཡིན་ན་ཡང་ཨ་ནི་ག་ཚོད་རེད་ད། གསེར་འགྱུར་གྱི་རྩི་ལ་ནི་གསེར་འགྱུར་རྩི་ལ་ནི་གསེར་ག་ནི་རྩི་འདི་རྩི་ཟེར་ན་ཆུ་འདྲ་བོ་ཞིག་རེད་ད། ཆུ་འདྲ་བོ་འདི་བེད་ཁོ་ན་ལྕགས་དེར་ཆུ་ལྕགས་དེ་ཡོངས་རྫོགས་གསེར་ཆགས་འགྲོ་གི་ཡོད་རེད། སྔོན་མ་གསེར་འགྱུར་རྩི་ཟེར་དོན་ད་དེང་སང་ཡོད་མེད་ད་ངས་ཧ་མ་གོ་ད། གསེར་འགྱུར་རྩི་ཟེར་འདུག་དོ། མགོན་པོ་ཀླུ་སྒྲུབ་ཨ་ནི་གསེར་འགྱུར་རྩི་ལ་མཁས་པ་རེད་གསུང་གི་ཡོད་རེད་མགོན་པོ་ཀླུ་སྒྲུབ། སོང་ཙང་གསེར་འགྱུར་རྩི་ལ་ལྕགས་དེ་ལྕགས་དཀྱུས་མ་དེ་ཚོར་གད་སྙིགས་རེད་ལྕགས་དེ་ཆུ་བཞག་དུས་དེ་གསེར་ཆགས་འགྲོ་རེད། གསེར་ཆགས་དུས་ཁ་ཆུ་རྩ་ཆེན་པོ་རེད་མ་རེད། ད་རྩ་ཆེན་པོ་ཞིག་གད་སྙིགས་མ་རེད་པ། ད་གསེར་ཆགས་དུས་གད་སྙིགས་མ་རེད་པ། གསེར་ཆགས་དུས་གལ་ཆེན་པོ་ཞིག་ཆགས་རེད་པ། འོ་དེ་ནང་བཞིན་བྱས་ནས་ཇི་ལྟར་གསེར་འགྱུར་གྱི་རྩི་དེ་གིས་ཨ་ནི་ལྕགས་ཕལ་པ་དེ་ཚོར་ཕར་ཞུ་ཡོང་དུས་ལྕགས་དེ་ཡོངས་སུ་རྫོགས་པ་གསེར་ཆགས་དགོས་པ་ནང་བཞིན་བྱས་ནས་ང་རང་ཚོ་ཐ་མལ་པའི་ལུས་ལེན་ནས་ད་ང་རང་ཚོ་ལྕགས་ཕལ་པ་ནང་བཞིན་བྱས་ནས་ཐ་མལ་པའི་ལུས་ཐ་མལ་པའི་ངག་ཐ་མལ་པའི་ཡིད་དེ་འདྲ་ཡོད་བསྡད་པའི་གང་ཟག་ཅིག་བྱང་ཆུབ་སེམས་དེ་སྒོམ་ཡོང་དུས་ལུས་དེ་ཡང་རྒྱལ་བའི་སྐུ་ཆགས་འགྲོ་གི་ཡོད་རེད། གསུང་དེ་སངས་རྒྱས་གསུང་ཆགས་འགྲོ་གི་ཡོད་རེད། ཡིད་འདི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆགས་འགྲོ་གི་ཡོད་རེད། གསེར་འགྱུར་རྩི་ནང་བཞིན་རེད་བྱང་ཆུབ་སེམས་འདི། དེ་ཡིན་པ་ཙང་བྱང་ཆུབ་སེམས་འདི་དཔེ་རྩ་ཆེན་པོ་ཞིག་ཉམས་ལེན་བྱེད་གསུང་གི་ཡོད་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས། འོ་ད་བོད་ཁང་ནས་དེ། དེ་འདྲའི་གི་བྱང་ཆུབ་སེམས་དེ་ཨ་ནི་དཔེ་རྩ་ཆེན་པོ་ཅིག་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཅེས་རྩ་ཆེན་པོ་འདི་ཞེས་གསུངས་པ་རེད། གྲྭ་ས་ཁག་ནང་ལ་ཡིན་པ་ཡིན་ན། ད་གྲྭ་ས་ཁག་ནང་ཅིག་ད་དེ་ དེ་དགེ་བཤེས་མ་འདུག་ཨ་ནི་ཆོས་སྒྲོན་འདུག་ད་དེ་ཅིག་ད་དེ་ཨ་ཅག་སྐལ་བཟང་ཞུ་ལ་བསྟན་རྡོར་ལ་ཏོག་ཙམ་གཟིགས་ཡོད་རེད། ད་གྲྭ་ས་ཁག་ལ་ཡིན་པ་ན་མཚན་ཕུད་དམ་བཅའ་ཕྱིན་ཚུགས་ད་ཆུ་ཚོད་11་བར་ཚུགས་ཀྱི་རེད། ཆུ་ཚོད་ད། དེ་འདྲ་བྱས་ནས་སྔོན་མ་ང་ཚོ་མཚན་ཉིད་གྲྭ་ཚང་ཡོད་པ་ལ་ཆུ་ཚོད་དང་པོ་དུ་ཚུགས་ཡོད་དྲན་སོང་། ཆུ་ཚོད་དང་པོ་བར་དུ་འགོར་བསྡད་རེད། ཆུ་ཚོད་11་བར་ཚུགས་བྱས་ད་རྟགས་གསལ་འཛིན་གྲྭ་རེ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 ་རྟགས་གསལ་བཏང་འགྲོ་གི་རེད། འཛིན་གྲྭ་གཞོན་པ་ནས་ཤུགས་འགོ་བཙུགས་རེད། འཛིན་གྲྭ་གཞོན་པ་ནས་ཨ་ནི་ཡ་ཡ་ཡ་བྱས་ནས་ད་དེ་ནས་རྟགས་གསལ་ག་དུས་མཚམས་བྱེད་ཀྱི་རེད། མཚམས་ག་དུས་མཚམས་བཞག་མཁན་ནི་དགེ་བསྐོས་བཞག་གི་རེད། མཚམས་ག་དུས་བཞག་གི་རེད་ཟེར་ན། ང་ཚོ་ཞེ་དྲག་ཧ་གོ་མ་རེད། དགེ་བསྐོས་ག་ཚོད་དགེ་བསྐོས་ལག་པ་རེད། ད་ཆུ་ཚོད་དང་པོ་བར་དུ་ག་ནས་དགེ་བསྐོས་ལག་པ་རེད། ཆུ་ཚོད་གཉིས་པ་བར་དུ་ག་ནས་དགེ་བསྐོས་ལག་པ་རེད། ཨ་ནི་མཁན་པོ་འགྲོ་ན་འགྲིག་གི་རེད་ད། མཁན་པོ་འཐེན་ན་འགྲིག་རེད་ད། འདི་བར་དུ་ཡ་ཅང་ཞིག་འཐེན་འགྲིག་རེད། གྲྭ་མང་བསྡད་དགོས་ཡོད་རེད་ད། དགེ་བསྐོས་ཀྱི་ཆུ་ཚོད་དང་པོ་བར་དུ་བསྡད་རྒྱུ་དགེ་བསྐོས་ལག་པ་རེད། སུ་གཅིག་གི་ལག་པ་ལ་ཡོང་མཁན་པོའི་ལག་པ་ལ་ཡོང་བྱས་ཡོད་མ་རེད། ད་ཡང་མཁན་པོ་དབང་ཆེན་པོ་དེ་འདྲ་ཆགས་པ་ན་མཁན་པོའི་དགེ་བསྐོས་བྱས་ན་དགེ་བསྐོས་དེ་ཡང་མཁན་པོ་གི་དགེ་ཕྲུག་དེ་འདྲ་ཡིན་པ་ཡིན་ན་ཨ་ནི་དགེ་བསྐོས་ཀྱིས་མཁན་པོ་གི་བརྩི་སྲུང་ག་འདྲ་ཞུ་རོགས་དེ་རེད་མ་གཏོགས་དགེ་བསྐོས་ལག་པ་ལ་ཡོད་རེད། ད་དེ་འདྲ་ད་ཅིག་ཁ་སོ་རྟགས་གསལ་ག་དུས་མཚམས་ཆགས་ཀྱི་རེད་ཟེར། ད་དམ་བཅའ་འདི་མཚམས་ག་དུས་བཞག་རེད། ཨ་ནི་ཧོབ་ནས་ག་ལ་ཅིག་ཁ་སོ་རེད། འཛིན་གྲྭ་གཞོན་པའི་གི་རེད་བ། འཛིན་གྲྭ་གཞོན་པའི་གི་གྲྭ་པ་ཅིག་ཡར་ལངས་བྱས་ཨ་ནི་རྟགས་གསལ་དང་ཨ་ནི་ཚང་མ་ཨ་མཆོག་ཉིད་རྟགས་གསལ་ག་རེ་བཏང་འདུག་དེ་ད་རྟགས་གསལ་ནང་དཔེར་ན་ཚིག་དེ་ཚོ་རུ་བཙུགས་པ་ཡིན་ན། ད་ཐོབ་དང་ད་རྟགས་གསལ་ངར་ཆེ་བའི་སྒང་ལ་རྟགས་གསལ་ངར་ཆེ་བའི་སྒང་དེ་ལ་ནི་དགེ་བསྐོས་ཀྱིས་རྟགས་གསལ་རེ་རེ་བསམ་ཡང་རྟགས་གསལ་གསར་པ་བཙུགས་བཅུག་རེད་བ། དེ་ཚོས་ཨ་ནི་ཅིག་གི་གྲྭ་པ་གསར་པ་ཞིག་ཡར་ལངས་བྱས་ཨ་ནི་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བར་རབ་བསྟན་གསུངས་ཟེར། ལམ་སང་གྲྭ་པ་ཚང་མ་འདི་ངོ་གྲོས་བསྡུར་བྱེད་དུ་ཡོད་ན་ཁོས་རྟགས་གསལ་འདི་བཏང་སོང་དེ་འདི་མ་རེད་འདི་ལག་པ་རེད་འདུག་ཟེར་ཅིག་གྲོས་བསྡུར་བྱེད་དེར་ཨ་ནི་ཁ་ཤས་ཁྲུང་ཁྲུང་ཞིག་རྟགས་གསལ་ག་རེ་བཏང་དགོས་འདུག་ཉིན་གྱི་ད་རྟགས་གསལ་བཏང་གི་ཡག་པོ་ཞུ་བྱུང་མེད་ན་ཚང་མ་འཇམ་ཐིང་ཐིང་ཉན་བསྡད་ཀྱི་རེད། ད་ཡང་རྟགས་གསལ་བཏང་གི་ཅིག་སོ་ཞེ་ལ་རྟགས་གསལ་ཡག་པོ་མི་འདུག་ནང་ལོགས་གྲོས་བསྡུར་བྱེད་དུ་ཡོད་རེད་བ། དེ་འདྲ་ཞུ་ད་ནི་རྟགས་གསལ་འདི་ཚིག་དེ་འདྲ་བཙུགས་པ་ཡིན་ན། ཚིག་བཟང་པོ་ཟེར་ཚིག་བཟང་ཟེར་རེད། ཚིག་བཟང་པོ་དེ་འདྲ་བཙུགས་པ་ཡིན་ན་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བར་རབ་བསྟན་གསུངས་ཟེར་རོ། དེ་འདྲའི་དང་། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དུ་ཡིས་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་དེ་བདེ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་བ་ཚིག་དེ་འདྲ་བཙུགས་པ་ཡིན་ན་ཚིག་དེ་བཙུགས་ཡོང་དུས་ལམ་སང་དགེ་འདུན་པ་ཚང་མ་བུད་དོ་ར་ནི་འོ་ད་རྟགས་གསལ་མཚམས་བཞག་རེད་ཤག་ཟེར་ལམ་སང་ཚང་མ། སོ་སོ་སོ་སོར་དེ་རང་འགུལ་རེད། སུ་གཅིག་གིས་ལབ་མཁན་ཡོད་མ་རེད། ཚང་མ་སོ་སོ་སོ་གི་སྐད་བཤད་ཚང་མ་མཚམས་བཞག་ཕར་ཚུར་གྲོས་བསྡུར་རེ་བྱེད་མཁན་གྲོས་བསྡུར་མ་བྱེད་པ་བྱས་ན་མཚམས་བཞག་སོ་སོ་སྒོམ་རྒྱབ། ད་ཚིག་འདི་གཞི་བཞག་བྱས་ནས་བོད་ཀྱི་གྲྭ་ཆུང་འདི་གིས་ད་དབྱིན་ཇི་གསུང་སོར་གྲྭ་ཆུང་ཟེར་བ་འདི་གིས་ཨ་ནི་གསེར་འགྱུར་རྩི་ཡི་རྣམ་པ་མཆོག་འདི་བཙུགས་པ་ནི་སོ་སོས་དེ་སྒོམ་གི་རེད། ཚང་མ་རེད། ད་ཧ་ལམ་འདི་ནི་80་90་དཔེ་སྒོམ་གི་རེད། ཨ་ནི་གསེར་འགྱུར་རྩི་ཡི་རྣམ་པ་འདི་སྒོམ་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་སྒོམ་ནས་དཔེ་ཡག་པོ་བརྒྱབ་སྟེ་དེ། ཞེས་སྒོམ་གི་རེད། ཧུན་དུ་སྒོམ་གི་རེད། ད་མཇུག་ཏུ་དགེ་བ་ཟེར་རེད་བ། མཇུག་ཏུ་དགེ་བ་ནི་ཚིག་བཟང་པོ་དེ་འདྲའི་ཚུགས་རེད། བྱང་ཆུབ་སེམས་དཔའི་ཕན་ཡོན་ཟེར་དཔེ་རེད་འདུག་ཧ་ལས་པ་ཡོད་རེད། ད་ལྟ་ངས་ཞུ་ཡ་འདི་ག་ཚོད་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དུ་ཡིས་སྐུ་ལ་ཕྱག་འཚལ་ཞིང་ཟེར་ནས་ཨ་ནི་སུ་འདྲ་ཞིག་རྒྱུད་ལ་དེ་འདྲའི་བྱང་ཆུབ་སེམས་དེ་སྒོམ་བྱེད་སྐྱེས་པ་ཡིན་ནའི་དེ་ལ་ཕྱག་འཚལ་གི་རེད་གསུངས་པ་རེད། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་གསུངས་པ་རེད། འཇིག་རྟེན་གྱི་ལྷ་དང་མི་ཚང་མས་ཕྱག་འཚལ་གི་རེད། དཔེར་ན་མི་སྤྲང་པོ་ཅིག་ཡིན་པ་ཡིན་ནའི་སྤྲང་པོ་དེ་ག་ནི་རྒྱུན་གཏན་ནས་བྱང་ཆུབ་སེམས་སྒོམ་མཁན་ཅིག་ཨ་ནི་དེའི་ཉིན་མོ་དེ་ཉིན་མོ་དེ་ལ་བྱང་ཆུབ་སེམས་འཁྲུངས་པ་ཡིན་ན། བྱང་ཆུབ་སེམས་འཁྲུངས་པའི་ཉིན་མོ་དེ་ལ་ཨ་ནི་བའི་འཇིག་རྟེན་གྱི་ལྷ་དང་མི་ཆ་ཚང་ཚུར་ཕེབས་ནས་བས་ཁོ་རང་གི་ཞབས་ལ་གཏུགས་བྱས་ཕྱག་འཚལ་གི་རེད། སྤྲང་པོ་ཡིན་ན་ཡང་ཕྱག་འཚལ་གི་རེད་དེ་གསུངས་པ་རེད་བ། ཨ་ནི་གང་ལ་གནོད་པ་བྱས་ཀྱང་དེ་བདེ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་བ་དེ་རེད་དང་། ཡང་ན་བཟོ་ལྟ་འདུག་ཟེར། ད་སེམས་བསྐྱེད་དེ་བྱས། ད་སེམས་བསྐྱེད་དེ་བྱང་ཆུབ་སེམས་འདི་ལ་ཨ་ནི་འདི་ཡོད་རེད། ད་ག་ཚོད་སེམས་བྱང་ཆུབ་སེམས་བྱས་པ་ཡིན་ན། ད་སེམས་བསྐྱེད་ཕན་ཡོན་ད་ང་ཚོ་དུས་ཚོད་ཚོགས་འདུ་རེད། འདི་ཡིན་པ་ཡིན་ཙང་། ད་སེམས་བསྐྱེད་ཀྱི་ཕན་ཡོན་འདི་ག་ཚོད་ཚོད་དགོངས་པ་བཞེས་དགོས་ཡོད་རེད། དཔེ་དགོངས་པ་བཞེས་དགོས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་འདུག་སྐྱབས་མགོན་རིན་པོ་ཆེ་བཀའ་གནང་འདུག་དེ། ད་བྱང་ཆུབ་སེམས་དེ་བྱང་ཆུབ་སེམས་དེ་སྒོམ་པ་ཡིན་ན་ཚོགས་ཀྱང་ཁོ་རང་རྫོགས་རེད། སྒྲིབ་པ་ཡང་ཁོ་རང་སྦྱོང་གི་རེད་གསུངས་འདུག་དཔེ་ཞེ་པོ་ཅིག་རེད་ཤག་ད་དེ་ནས་བྱས་ནས་ད་བྱང་ཆུབ་སེམས་དེ་དང་པོ་བཀའ་གནང་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འཛམ་བུ་གླིང་འདིའི་དབང་དུ་བྱེད་ཀྱི་ཡིན་ན། ཨ་ནི་དེའི་སྔོན་ལ་ཆོས་ཚུལ་འདྲ་མི་འདྲ་བྱུང་བསྡད་ཡོད་རེད་དེ། ཡིན་ནའི་བྱང་ཆུབ་སེམས་གསུང་བའི་རྩ་བ་ཉིད་ནས་མ་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་སློང་རྣམ་པ་གཉིས་འདྲ་བོ་ཆགས་ཀྱི་ཡིན་ནའི་ཆ་བཞག་གི་ཡིན་ནའི་བྱང་ཆུབ་སེམས་གལ་དགོས་ཀྱི་མེད་རེད། ད་ཏིང་ངེ་འཛིན་ཚད་མཐོ་པོ་ཞེ་པོ་ཅིག་ཡོད་རེད་མ་གཏོགས་བྱང་ཆུབ་སེམས་ཡོད་མ་རེད། སྟོང་ཉིད་ལྟ་བ་ཡོད་མ་རེད། ཨ་ནི་འཇིག་རྟེན་འདིའི་ནང་ལོགས་ལ་གང་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་བྱས་ཨ་ནི་བྱང་ཆུབ་སེམས་བཀའ་གནང་ཞིག་དེ་འདྲ་རེད། ད་བཀའ་གནང་བཞག་པ་དེ་ལ་ཨ་ནི་རྗེས་ཀྱི་བརྒྱུད་པ་རུ་གཉིས་བྱས་ནས་བརྒྱུད་པ་རུ་གཉིས་བྱས་བྱས་ཨ་ནི་རྒྱུ་འབྲས་མན་ངག་བདུན། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ་ཟེར་གཅིག་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ཟེར་གཉིས་བྱུང་བ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྐབས་བབ་དེ་ཨ་ནི་ད་ག་རེད། ང་རང་ཚོ་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་ཡུལ་ཡོད་པ་དེ་ནང་བཞིན་བྱས་ནས་རྒྱུ་འབྲས་མན་ངག་བདུན་གྱི་སྐབས་བབ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་དེ་སྐབས་བབ་མ་རྩིས་སྤྲད་གནང་ས་དེ་རྒྱལ་བ་བྱམས་པ་མགོན་པོ་ལ་རྩིས་སྤྲད་གནང་བ་རེད་བ། འདི་བྱས། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ་འདི། ད་བདག་གཞན་མཉམ་བརྗེ་གི་མན་ངག་འདི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་དཔལ་དབྱངས་ལ་མར། སྐབས་བབ་དེ་རྗེ་བཙུན་འཇམ་དཔལ་དབྱངས་ལ་མར་རྩིས་སྤྲད་ན། རྗེ་བཙུན་འཇམ་དཔལ་དབྱངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་སློབ་དཔོན་དེ་ག་སོ་རེད། རྒྱལ་སྲས་འཕགས་པ་ལྷ། ད་དེ་ནས་མར་བརྒྱུད་ནས་ཨ་ནི་སྤྱོད་འཇུག་མཁན་པོ་གི་རྒྱལ་སྲས་ཞི་བ་ལྷ་དེ་བྱས། འོ་དེ་ཚོ་མར་བྱས། ད་དེ་ནས་མར་ཨ་ནི་དེ་ནས་ལྷག་མ་ཐ་མ་དེ་བླ་མ་གསེར་གླིང་པ། ཨིན་ཌོ་ནེ་ཤི་ཡའི་བླ་མ་གསེར་གླིང་པ། བླ་མ་གསེར་གླིང་པ་ནས་ཨ་ནི་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་འདུག་བྱས། ད་དེ་ནས་འདི་ད་ལྟ་ད་ནང་ཚོ་ག་རེ་ཡིན་གོ། རྒྱུ་འབྲས་མན་ངག་བདུན་གྱི་གདམས་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་ནས་སྐབས་བབ་འདི་རྒྱལ་བ་བྱམས་པ་མགོན་པོ་བྱས། རྒྱལ་བ་བྱམས་པ་མགོན་པོ་ནས་ཨ་ནི་འཕགས་པ་ཐོགས་མེད་ལ་མར་རྩིས་སྤྲད་གནང་། འཕགས་པ་ཐོགས་མེད་ནས་ཨ་ནི་སློབ་དཔོན་དབྱིག་གཉེན་ལ་མར་རྩིས་སྤྲད་འདུག་བྱས། ཨ་ནི་ད་སློབ་དཔོན་དབྱིག་གཉེན་ནས་བྱས་མར་བྱས་འདི་ག་སོ་རེད། ད་རབ་དང་རིམ་པ་བཞིན་རྒྱུ་ཐ་མ་རབ་དང་རིམ་པ་བཞིན་ཐ་མའི་མ་གི་ཨ་ནི་བླ་མ་གསེར་གླིང་པ། ཡང་བསྐྱར་བླ་མ་གསེར་གླིང་པ། ད་བླ་མ་གསེར་གླིང་པ་དེ་ཨ་ནི་དེ་གདམས་པ་ཆུ་བོ་གཉིས་འདྲེས་ཡིན་གསུངས་པ་རེད། གདམས་པ་ཆུ་བོ་གཉིས་འདྲེས་ཡིན་གསུངས་ནས་ད་ཆུ་བོའི་རྒྱུན་གཉིས་འདྲ་བོ་བྱས་ནས་རྒྱུ་འབྲས་མན་ངག་བདུན་གྱི་གདམས་པ་གཅིག་དང་བདག་གཞན་མཉམ་བརྗེ་གི་གདམས་པ་གཉིས། ཆུ་བོ་རྒྱུན་གཉིས་དེ་ཨ་ནི་བླ་མ་གསེར་གླིང་པ་དང་ཇོ་བོ་རྗེ་ཁོ་རང་གཉིས་ས་ལ་ཆུ་གཉིས་དེ་འདྲེས་པ་ཡིན་ཟེར་བ་རེད། ད་གདམས་པ་གཉིས་དེ་འདྲེས་པ་ཡིན། ད་ད་ལྟ་ང་རང་ཚོ་ལ་ཡོད་བསྡད་པ་དེ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་ཀ་ཡོང་གི་ཡོད་རེད། གཉིས་ཀ་ཡོང་བ་རེད། ད་ང་རང་ཚོ་ད་ལྟ་རག་དེ་སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ང་ཚོ་བྱུང་གི་ཡོད་རེད་བ། འོ་འདི་བྱས་ན་ད་བརྒྱུད་པ་གཉིས་ཀ་ང་ཚོ་ལ་ཡོད་རེད། འོ་འདི་བྱས་ད་ད་ལྟ་སྐབས་སུ་བབ་པ་དེ་ལ་ཨ་ལས་དང་པོ་ངས་འདུག་བལྟས་པ་ནི་ཕལ་ཆེར་འདི་བཀག་ཡོད་པ་འདྲ་འདུག་འོ་རེད། ད་ཐུགས་རྗེ་མི་འདུག་ང་རང་ཅིག་ག་ཚོད་རེད། ངས་གཞན་རྣམས་ཀྱི་ཕྱི་རྒྱལ་གྱི་མི་སྣ་ཁག་ད་ཕྱི་རྒྱལ་མི་རིགས་ཅིག་ཨ་ནི་ནང་པའི་ཆོས་གསར་པ་སླེབས་དེ་ག་ད་དེ་འདྲའི་མང་པོ་ཡོད་པ་བྱས། དེའི་ནང་ལོགས་ནས་ད་དངོས་གནས་ཅིག་དཔེར་ན་ད་ལྟ་དེ་ཨ་ནི་ཆོས་མཚོ་ལ་རེད་བ། དེ་ཨ་ནི་ཆོས་མཚོ་ལ་འདྲ་བོ་ཆ་བཞག་ན་དངོས་གནས་རང་ཆོས་ལ་དཔེ་དད་པ་སྐྱེས། ཨ་ནི་དཔེ་གཏིང་གི་དད་པ་རྙེད་ནས་ཨ་ནི་རབ་ཏུ་བྱུང་ན་འོ་དེ་འདྲ་འདུག་བ། ད་དེ་ཚོ་དཔེ་དམིགས་བསལ་རེད། དེ་མ་གཏོགས་གཞན་མང་ཆེ་འདྲ་བོ་ཆ་བཞག་ན་ད་དེང་དུས་སློབ་སྦྱོང་ཡོད་པ་བྱས། ཨ་ནི་ནང་ཆོས་ལ་དེའི་ཁ་སོར་དོ་སྣང་རུ་གསར་བ་སླེབས། དེ་ཚོ་ལ་ངས་དང་པོ་ཡང་བདག་གཞན་མཉམ་བརྗེ་དེ་སྔོན་ལ་བཤད་ཀྱི་ཡོད། བདག་གཞན་མཉམ་བརྗེ་སྔོན་ལ་བཤད། གཞི་ནས་རྒྱུ་འབྲས་མན་ངག་བདུན་དེ་མར་བཤད་ཀྱི་ཡོད། ད་བྱས་ནས་ཅིག་ད་རིང་འདི་ལ་ངས་རྒྱུ་འབྲས་མན་ངག་བདུན་དེ་མགྱོགས་པོ་ཞིག་མར་ཞུས་བཞག་འདུག་རྒྱུ་འབྲས་མན་ངག་བདུན་ཞུས། འདིའི་རྗེས་ལ་སང་ཉིན་ཡོད་རེད། གནངས་ཉིན་ཀ་ཕལ་ཆེར་ཚོགས་ཐེངས་གཉིས་བྱུང་གི་རེད་དྲན་འདུག་ཚོགས་ཐེངས་གསུམ་ཡོང་གི་མེད་ཧ་མོ། ད་ཚོགས་ཐེངས་གསུམ་བཟོས་ནས་བཟོས་མ་བསྡད་པ་དེ་མི་འདུག་ད་ཨ་ནི་ཅིག་རྒྱུ་འབྲས་མན་ངག་བདུན། ཨ་ནི་བདག་གཞན་མཉམ་བརྗེ། ཨ་རེད། ད་རྒྱུ་འབྲས་མན་ངག་བདུན་སྔོན་ལ་ཞུས་བཞག་འགྲིག་འདུག་ད་རྒྱུ་འབྲས་མན་ངག་བདུན་དེ་བརྒྱུད་པ་དེ་རེད་སོང་། བརྒྱུད་པ་དེ་འདིར་དང་། དེ་སངས་རྒྱས་བཅོམ་ལྡན་འདས་མར་བཀའ་གནང་ནས་སྐབས་བབ་དེ་རྒྱལ་བ་བྱམས་པ་མགོན་པོ་བྱས། རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ནས་འཕགས་པ་ཐོགས་མེད་ཀྱི་གཅུང་སློབ་དཔོན་དབྱིག་གཉེན། དེ་ནས་མར་བརྒྱུད་བྱས་ཐ་མ་མ་གི་དུས་རབས་ད་དུས་རབས་11ནང་རེད་བ། དུས་རབས་11སྐབས་ལ་ཨ་ནི་བླ་མ་གསེར་གླིང་པ། བླ་མ་ཨ་ཏི་ཤ་བྱས་ནས་འོང་དུས་བྱས། དེ་ཡི་རྒྱུ་འབྲས་མན་ངག་བདུན་འདི་བྱས། བདག་གཞན་མཉམ་བརྗེ་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་མར་བཀའ་གནང་བ་དེའི་སྐབས་བབ་དེ་རྒྱལ་བ་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་མར་རྩིས་སྤྲད་ན། མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་དེ་ཡོད་སོ་རེད། ད་རྒྱལ་སྲས་འཕགས་པ་ལྷ། རྒྱལ་སྲས་འཕགས་པ་ལྷ་ནས་མར་བྱས་ནས་ཨ་ནི་ད་མ་གི་དུས་རབས་བརྒྱད་པའི་སྐབས་ལ་ཨ་ནི་རྒྱལ་སྲས་ཞི་བ་ལྷ། རྒྱལ་སྲས་ཆེན་པོ་ཞི་བ་ལྷ། དུས་རབས་བརྒྱད་པའི་སྐབས་ལ། ད་དུས་རབས་དེ་ནས་མར་ད་བླ་མ་བརྒྱུད་པ་མང་པོ་ཡོད་རེད་བ། དུས་རབས་བརྒྱད་པའི་སྐབས་ལ། དུས་རབས་བརྒྱད་པ་མ་དུས་རབས་11སྐབས་ལ་བླ་མ་གསེར་གླིང་པ། བླ་མ་གསེར་གླིང་པ་ནས་བླ་མ་ཨ་ཏི་ཤ། བླ་མ་ཨ་ཏི་ཤ་ད་བོད་ལ་ཡར་ཕེབས། བོད་ལ་ད་ང་རང་ཚོ་གདམས་པ་ཆ་ཚང་རག་བསྡད་དེ་བླ་མ་ཨ་ཏི་ཤ་ནས་རག་པ་རེད། ད་དེ་འདྲ་བསམ་བཏང་བ་ཡིན་ན། དེ་འདྲ་བསམ་བཏང་བ་ཡིན་ན་ང་རང་ཚོ་བོད་ཀྱི་ད་ཅིག་ག་ཚོད་ད་ལྟ་ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་བྱང་ཆུབ་འོད། དེ་ཚོ་བཀའ་དྲིན་དྲན་དགོས་རེད། ད་ང་རང་ཚོ་ཡིན་གཅིག་མིན་གཅིག་བཀའ་དྲིན་དྲན་དགོས་རེད། ཁོ་རང་ཚོ་བཀའ་དྲིན་དྲན་དགོས་རེད། ལྷ་བླ་མ་ཡེ་ཤེས་འོད་དེ་བས་སྲོག་བློས་བཏང་གནང་རེད། ད་ང་རང་ཚོའི་དོན་དག་ལ། ད་ང་རང་ཚོ་ད་ལྟ་གདམས་པ་དེ་འདྲ་གི་བས་ལས་སླ་པོ་ཞིག་སྒོམ་ཡས་ཡོད་པ། སྤུས་དག་པོ་སྒོམ་ཡས་ཡོད་པ། འོ་དེ་འདྲ་ཡོད་དེ་དེ་བཀའ་དྲིན་ལ་ཁོ་རང་ལྷ་བླ་མ་ཡེ་ཤེས་འོད་ཀྱིས་སྲོག་བློས་བཏང་རེད། ད་ང་རང་ཚོའི་དོན་དག་ལ་ཇོ་བོ་རྗེ་མ་ནས་ཡང་རྒྱ་གར་ནས་གདན་འདྲེན་ཞུས་དོན་དག་ལ་དེ་ཚོ་ལོ་རྒྱུས་ཏོག་ཙམ་གསན་དགོས་རེད། མཁྱེན་དགོས་ཡོད་རེད། འོ་རེད། ད་ག་རེ་ཞུ་དེ་ལོ་རྒྱུས་དེ་ཞུ་དགོས་ན་མེད་ན། དེ་ཞུ་ནས་འགྲིག་ས། འདི་ག་ཚོད་རེད། ད། བོད་ནང་ལ་ད་བོད་སིལ་བུར་འཐོར་ནས་ལོ་300་ཙམ་མར་འགྲོ་ནས་བོད་སིལ་བུར་འཐོར་ཟེར་དུས་ག་རེ་བྱས་ན་ཅིག་འགག་བསྡད་འདུག་སྐད་ཆུང་མ་ཞིག་ཅིག་འདུག་དེ་བེ་ཊི་རི་ཡག་པོ་འདུག་བེ་ཊི་རི་དཔེ་ཡག་པོ་འདུག་ག་རེ་མ་འགྲིག་ན། ལགས་སོ། ད་བྱས་ནས་འདུག་ཟིན། ད་བོད་སིལ་བུར་འཐོར་ནས་ལོ་300་ཙམ་སངས་རྒྱས་བསྟན་པ་དེ་བོད་ནང་ལ་ཡང་ཅིག་མར་ཏོག་ཙམ་ཉམས་རྒུད་འདྲ་བོ་ཞིག་སོང་། དེ་འདྲའི་སོང་བའི་མཚམས་ཅིག་ལ་ནི་ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་ཡེ་ཤེས་འོད་དེ་ད་འདི་རེད་འདུག་བ། བོད་ཀྱི་རྒྱལ་རྒྱུད། ད་ཆོས་རྒྱལ་ཁྲི་སྲོང་ཁྲི་རལ་ཕྱིན་དེ་ནས་མར་བརྒྱུད་པ་དེ་བྱས་ནས་ལྷ་བླ་མ་ཡེ་ཤེས་འོད་རེད། ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ག་ནས་སངས་རྒྱས་བསྟན་པ་འདི་ཉམས་པ་མ་བཟོད་ནས། བོད་ནང་སངས་རྒྱས་བསྟན་པ་ཉམས་པ་མ་བཟོད་ནས་ད་སླར་གསོ་གནང་དགོས་འདུག་དགོངས་ནས། ཨ་ནི་ད་ག་ནས་ཡིན་རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུ་དགོས་ཡོད་རེད། རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུ་བ་ད་ངོ་མ་ལུགས་སྲོལ་བྱས་པ་ན་ནི་ཅིག་ག་ཚོད་རེད། གསེར་དངུལ་དང་དེ་འདྲ་ཚུར་རུ་བཟོས་དགོས། ད་རུ་བཟོས་ནང་བཞིན་འདི་མར་བསྣམས་བྱས་རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུ་ཡོད་ལ། ད་གསེར་དངུལ་རུ་བཟོས་དེའི་དོན་དག་ལ་ཨ་ནི་ཅིག་ག་རུ་ད་ས་ཆ་ག་བ་ག་ས་ཕེབས་དགོས་རེད་བ། ཕེབས་པའི་སྐབས་ཕལ་ཆེར་ཏུ་རུ་ཀ་ཟེར་དེ་རིང་སང་ཏུར་ཀི་སྟན་འདྲ་བོ་དེ་ཡིན་ས་རེད། ཏུར་ཀི་སྟན་དེ་འདྲ་བོ་ཡིན་ས་རེད། དེ་རྒྱལ་ཁབ་ལོགས་ཀ་རེད་འདུག་བ། བྱས་ནས་དེའི་རྒྱལ་པོ་དེ་གིས་ཨ་ནི་བེད་ཁོ་རང་ལྷ་ལ་དེའི་མུ་སྟེགས་པ་དེ་ག་ཚོད་ད་གང་ན་ཡིན་ནང་པའི་རྒྱལ་པོ་རེད་མི་འདུག་བ། ད་ཆོས་ལུགས་མི་འདྲ་ཞིག་ནང་པར་དེ་སྡང་ཟུག་བྱེད་མཁན་ཞིག་ཡིན་པ་ར་རྒྱལ་པོ་དེ། རྒྱལ་པོ་དེ་གིས་ཨ་ནི་ལྷ་བླ་མ་ཡེ་ཤེས་འོད་བེད་ཁོ་རང་ནས་བཙོན་བཟུང་། བེད་ཁོ་རང་དེ་ཁ་ཡོད་ཁ་ཐོར་ད་བཙོན་པ་བཟོས་གནང་དང་གཟིམ་གནང་བྱས། བེད་དེ་གཟིམ་གནང་བྱས་ནས་བཙོན་ཁང་ནང་བཞུགས་གནང་རེད། ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་ང་ཚོའི་བོད་ཀྱི་རྒྱལ་པོའི་གི་རྒྱལ་རྒྱུད་རེད་བ། རེད་དེ་བེད་ཕ་གིའི་རྒྱལ་པོ་ཅིག་ག་ཚོད་ད་ཆོས་ལོག་པ། དེ་ད་ག་རེ་འཛིན་སྐྱོང་སྤེལ་གསུམ་ཟེར་བ་རེད། འོ་འདི་འདྲ་བྱས་མི་དེ་གའི་མི་དེ་ག་ད་ཆོས་ལ་དད་པ་མ་སྐྱེ་མཁན་མི་དེ་གིས་ལྷ་བླ་མ་ཡེ་ཤེས་འོད་འཛིན་བཟུང་བྱས། འོ་འདི་འདྲ་བྱས་ཡོད་ཙམ་པ་ལ། ཨ་ནི་དེ་ལྷ་བླ་མ་བྱང་ཆུབ་འོད་དེ་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུའི་ཚ་བོ་རེད་འདུག་བ། ཚ་བོ། ལྷ་བླ་མ་བྱང་ཆུབ་འོད་ནི་ཤཱཀྱ་ཕར་ཕེབས་བྱས་ལྷ་བླ་མ་ཡེ་ཤེས་སྐུ་མདུན་ལ་ཕར་ཕེབས། ཕེབས་ནས་ད་སོ་སོའི་གི་ག་རེ་ཨ་ཁུ་ཡིན་གྱི་རེད་བ། ཕེབས་བྱས་ལྷ་བླ་མ་ཡེ་ཤེས་འོད་དེ་ཞུ་གི་འདུག་བ། ད་དངོས་འབྲེལ་བྱས་ན་བེད་ཁོ་རང་ངས་དམག་བརྒྱབ་ནས་རྒྱལ་པོ་དེ་དམག་བརྒྱབ་བྱས་ངས་ཨ་ཁུ་ལགས་ཁྱེད་རང་ཚུར་བཏོན་ཐུབ་ས་རེད། ཡིན་ནའི་ངས་དམག་བརྒྱབ་པ་ན་ཨ་ཁུ་ལགས་ཁྱེད་རང་འདོད་པ་གང་འདོད་བེད་ཁོ་རང་ཅིག་མོས་མཐུན་གནང་གི་མ་རེད་བ། ཁྱེད་རང་བེད་ཁོ་རང་ད་ག་ནང་ཡིན་པའི་སེམས་ཅན་ལ་བརྩེ་བ་དང་དེ་འདྲ་བྱས་ནས་དམག་དང་དེ་འདྲ་རེད་ཁྱེད་རང་གིས་དེ་གནང་གི་མ་རེད། སོང་ཙང་ངས་ཨ་ནི་ཅིག་ག་ཚོད་རེད་གསེར་གསོག་བྱས་ཨ་ནི་གསེར་གྱི་ཨ་ནི་བླུ་ཡས་ཀྱི་ལམ་ཁ་གཉིས་པ་དེ་ཡིན། འོ་དེ་ད་གསེར་མཁོ་སྒྲུབ་བྱས་བྱས་གསེར་ག་ཆེན་མཁོ་སྒྲུབ་བྱས་ཚར་ནས་ཨ་ནི་ད་ཡང་བསྐྱར་ཐེངས་མ་གཉིས་པ་ད་ངས་གསེར་ག་ཆེན་མཁོ་སྒྲུབ་བྱས་ཚར་སོང་། ཨ་ནི་བྱས་ཚར་སོང་ན་ཨ་ནི་ངས་གསེར་དེ་བྱས་ནི་ལྷ་བླ་མ་ཡེ་ཤེས་འོད་ང་བེད་ཁོ་བཙོན་ཁང་ནས་ཕར་ག་ཚོད་རེད་ཚུར་བཏོན་གྱི་ཡིན། དེ་ཞུས་པའི་སྒང་ལ་ལྷ་བླ་མ་ཡེ་ཤེས་པས་ཤུགས་ཅིག་ཐུགས་དགྱེས་ནས། ཐུགས་དགྱེས་ནས་ཁྱེད་རང་བེད་ཁོ་རང་ནས་ཁྱེད་རང་ངས་དེ་འདྲའི་ཅིག་གི་ཡག་པོ་ཆགས་ཀྱི་རེད་བསམ་པ་ངའི་བསམ་བློའི་ནང་ལ་མེད། ཁྱེད་རང་བེད་དང་པོ་ནས་རྒྱལ་པོའི་གི་རྒྱུད་བྱས་བྱས་བེད་ཁོ་རང་ད་ང་ཚོ་ཡིན་ན་ཅིག་ག་ཚོད་མཐུན་རྐྱེན་འཛོམས་པོ་ཤུགས་ཆེ་ནས་བེད་ཁོ་རང་གསོ་སྐྱོང་བྱས་ནས་ད་ག་ནས་སོབ་སོབ་རོ་ཆགས་བྱས་དེ་འདྲའི་བསྟན་པའི་འགན་ཆེན་པོ་དེ་འཁྱེར་ཐུབ་རེད་བསམ་པ་ངས་རྩ་བ་ཉིད་ནས་མེད། ད་ཁྱེད་རང་དེ་འདྲའི་བསྟན་པའི་འགན་ཡག་པོ་འཁྱེར་གྱི་འདུག་ཨ། ད་བསྟན་པའི་འགན་འཁྱེར་ན་ད་ང་བློས་ནི་ང་བྱེད་མཁན་ཡོད་མ་རེད། ང་བློས་ནི་ངས་ཆོས་ནི་ངས་ཤེས་ཀྱི་མ་རེད། ཨ་ནི་ང་བློས་ནི་ད་གང་ལྟར་ཡིན་ཇོ་བོ་རྗེ་མ་གིའི་རྒྱ་གར་ནས་ཡར་གདན་འདྲེན་ཞུས་ངའི་ལས་ཀ་དེ་རེད། ཁྱེད་རང་གིས་ང་ལས་ལྷག་ཁྱེད་རང་བྱེད་ས་རེད། ཁྱེད་རང་བྱེད་ཤོག་ང་དཔེར་ན་བཙོན་ཁང་གློད་པ་ཡིན་ནའི་དཔེ་ཚེ་བརྟན་ཡོད་མ་རེད། དཔེ་རྒྱུན་རིང་པོ་བསྡད་ཐུབ་མ་རེད། ཨ་ནི་ཁྱེད་རང་གསེར་འདི་ཁོ་ལ་སྤྲད་འཕྲོ་བརླག་རེད། དེ་རེད་གསེར་ཆ་ཚང་རྒྱ་གར་ལ་མར་འཁྱེར་རོགས། ཁོ་ལ་གསེར་དཔེ་ཁོ་རང་ད་དཔེ་ད་རྐང་པ་གཅིག་སྤྲད་ཡོད་མ་རེད། གསེར་ཡོད་པ་ཆ་ཚང་རྒྱ་གར་ལ་མར་འཁྱེར་འགྲོ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཞེས་ཡར་གདན་འདྲེན་ཞུས་ཤོག་འོ་ད་འདི་བྱས་ན་ངེད་ཀྱི་དཔེ་འདོད་པ་རྫོགས་པ་ཡིན་བཀའ་གནང་རེད་བ། བཀའ་གནང་བྱས་ད་གང་ལྟར་ཡིན་ཅིག་ལྷ་བླ་མ་ཡེ་ཤེས་དཔེ་ད་ལྟ་འདིའི་ཁ་བཙོན་ཁང་ནང་ལ་དགོངས་པ་རྫོགས་པ་རེད། ད་ལྷ་བླ་མ་ཡེ་ཤེས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནི། ད་བོད་ནང་ལ་ཡ་ད་རྒྱ་གར་ལ་མར་གདན་འདྲེན་ཞུ་བ་སུ་བཏང་དགོས་རེད། ད་བྱས་ན་ནག་ཚོ་ལོ་ཙཱ་བ་ཡོད་རེད། ད་ནག་ཚོ་ལོ་ཙཱ་རྒྱ་གར་མང་པོ་ཕེབས་བྱས་རྒྱ་གར་སྐད་མཁྱེན་གྱི་ཡོད་རེད། ནང་ཆོས་མཁྱེན་གྱི་ཡོད་རེད། ས་ཆ་རྒྱུས་ཡོད་ཡོད་རེད། ནག་ཚོ་ལོ་ཙཱ་བ་བེད་ཁོ་རང་ནས་ཅིག་ ལྷ་བླ་མ་ཡེ་ཤེས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནག་ཚོ་ལ་ཚུར་གདན་དྲངས་བྱས། ཨ་ནི་བཞུགས་ཁྲི་སྒང་ལ་བཞག་གནང་། བཞུགས་གདན་བཞག་གནང་བྱས། ཨ་ནི་དཔལ་ཁོང་ད་ཁྱེད་རང་གིས་འགོ་ཁྲིད་བྱས། ཨ་ནི་མར་ལྷ་ཇོ་བོ་རྗེ་གདན་རྒྱ་གར་མར་འཐེན་ནས་ཇོ་བོ་རྗེ་གདན་འདྲེན་ཞུ་རོགས་ཞེས་ཞུས་རེད་པ། ད་ཞུས་ན་ནག་ཚོ་ལ་བ་ཟེར། ནག་ཚོ་ལ་བ་ཙཱ་བ་ད་རྒྱ་གར་ལ་ཐེངས་མ་ཁ་ཤས་ཕེབས་ཡིན་རེད་པ། རྒྱ་མཚོ་རྒྱ་གར་ཐེངས་མ་ཁ་ཤས་ཕེབས་བྱས། དེ་བྱས་ཡོང་དུས་ཨ་ནི་ནག་ཚོ་ལ་བ་ཙཱ་བ་ཁོ་རང་རྒྱ་གར་ལ་ཕེབས་དྲན་ཡོང་དུས་ནས་སེམས་ནང་ལ་དཔེ་ཁོ་འདི་བྱེད་ཀྱི་འདུག་གསུངས་པ་རེད། དཔེ་ཁོ་དཔེ་སེམས་ནང་དངངས་སྐྲག་དང་དཔེ་ཁོ་མ་སྐྱིད་པ་དེ་འདྲ་ཡོང་གི་འདུག་རྒྱུ་མཚན་ག་རེ་ཟེར་ན་ལམ་ཁ་འཇིགས་པ་ཆེ་དྲགས་ནས། ལམ་ཁ་ལ་ད་དེ་རིང་སང་གནམ་གྲུ་ཕེབས་རེ་ཡོད་འདུག་མོ་ཊ་རེ་ལི་ནང་འགྲོ་འདུག་བཱས་ནང་འགྲོ་འདུག་ག་རེ་ཡོད་འདུག་པ། དེ་འདྲ་མཐུན་རྐྱེན་ཅིག་ཡོད་མ་རེད་པ། ད་ལམ་ཁ་འཇིགས་སུ་རུང་བ། ཨ་ནི་ལམ་ཁ་ལ་རྐུན་ཇག་མང་པོ། གཅན་གཟན་གདུག་པ་ཅན་དང་ཆུ་རྒྱུག་ཆུ་དེ་འདྲའི་འཇིགས་སུ་རུང་བ་དེ་འདྲའི་བརྒལ་དགོས་ཀྱི་ཡོད་རེད། ད་དེ་དྲན་ཡོང་དུས་དེ་འབའ་སེམས་ནང་ལ་དངངས་སྐྲག་སྐྱེ་གི་འདུག་ཟེར་ཞུས་རེད། ང་ཅག་འགྲོ་ཐུབ་ས་མ་རེད་ཞུས་རེད། ཨ་ནི་དེ་ཟེར་ད་འདུག་མཁྱེན་སྐོར་ད་ང་ལ་ཟེར། ད་དེ་ནས་དེ་ལྟར་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནག་ཚོ་ལ་བ་ཚུར་བཞུགས་ཁྲི་སྒང་ལ་བཞག་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཕྱག་འཚལ་གནང་རེད། གནའ་སྔ་མོའི་རྒྱལ་པོ་གིས་མི་དཀྱུས་མ་ཕྱག་འཚལ་གྱི་རེད། རྒྱལ་པོས་མི་དཀྱུས་མ་ཕྱག་འཚལ་གྱི་མ་རེད་པ། མི་དཀྱུས་མས་རྒྱལ་པོ་ལ་ཕྱག་འཚལ་བ་རེད། ཇོ་བོ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནག་ཚོ་ལ་བ་ཚུར་ཕྱག་འཚལ་གནང་རེད། ལྷ་བླ་མ་བྱང་ཆུབ་འོད་བཤུམས་རེད། ཁྱེད་རང་ཆོས་ཤེས་ཀྱི་ཡོད་རེད། ང་ཆོས་ཤེས་ཀྱི་ཡོད་མ་རེད། ངས་ཁྱེད་རང་ཕྱག་འཚལ་གྱི་འདུག་པ། ག་རེ་ཟེར་ཁྱེད་རང་ཆོས་ཤེས་ཀྱི་ཡོད་རེད། དེ་ལ་ངས་རིན་ཐང་བཞག་གི་ཡོད་རེད། ཁྱེད་རང་གིས་སངས་རྒྱས་བསྟན་པའི་འགན་མ་འཁྱེར་ན་ང་ཚོ་མ་ཤེས་མཁན་ག་རེ་ཤེས་ག་རེ་བྱས་ཡོད་རེད། འོ་ན་ནི་དཔེ་སོགས་དང་ཡིན་རྒྱ་སོགས་བཏབ་རེད་པ། མཐའ་མ་དེར་ནག་ཚོ་ལ་བ་ཚུར་ཞལ་བཞེས་གནང་དགོས་བྱུང་རེད། ད་ནག་ཚོ་ལ་བ་ཚུར་ཁོ་རང་ཚོ་ནི་ད་རྒྱ་གར་མར་ཕེབས་རེད་པ། ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་གསེར་ཚང་མ་མཁོ་སྒྲུབ་གནང་བྱས་མར་བསྐུར་གནང་། རྒྱ་གར་མར་ཕེབས་དུས་ད་གནས་ཚུལ་མང་པོ་ཡོད་རེད། ད་ང་ཚོ་སྐབས་གཅིག་ལ་ག་རེ་ཟེར་ཟེར་ན་ད་མ་གིར་ཕེབས་ལམ་ལ་ཕེབས་དུས་ཕེབས་ལམ་ད་ནག་ཁུང་འདྲ་པོ་ཆགས་དུས་ཨ་ནི་དེ་ས་ཕོག་བརྒྱབ་ནས་ས་ཕོག་བརྒྱབ་ས་དགོས་རེད་པ། ལོ་གཞོན་པ་ཚོ་མཁྱེན་གྱི་ཡོད་མ་རེད་ད། ཡ། ཡིན་ཧོང་ཟེར་ན་འདི་ས་ཕོག་བརྒྱབ་ས་ག་རེ། ས་ཕོག་བརྒྱབ་ས་ཅིག་ལ་ད་ཡང་མིན་ན་དགོང་དག་མཚན་བསྡད་ས་དང་དེ་མིན་ན་ཉིན་གུང་གི་ད་འགྲོ་བ་གི་ཐ་མའི་ནང་ལན་ཆི་བྷི་རེག་གི་ཡང་ད་ཁ་ལག་ཟས་ངལ་གསོ་བརྒྱབ་ད་དེ་ནས་ཕྱག་བཅད་ཨ་ནི་ཡང་དེ་དེ་ཚར་སོང་ཁུ་ཚུར་བརྒྱབ་ཡང་འགྲོ་ཡ་དེ་ས་ཕོག་བརྒྱབ། ལོ་གཞོན་པ་ཚོ་མཁྱེན་སོང་། དེ་ཚོ་མཁྱེན་སོང་། ཨོ་ས་ཕོག་བརྒྱབ་ཟེར་དེ་ཚིག་དེ་རེད་པ། ད་སོང་ཙང་དགོང་དག་མཚན་ཞོག་ད་ཐེ་ཐུག་ཡོད་མ་རེད། རྒྱུག་ཆུ་ཅིག་ཡོད་རེད། ཨ་ནི་དེའི་ག་སྤང་ཐང་འདྲ་པོ་ཅིག་སྒང་ལ་བཞུགས་བྱས་ད་དེ་ལ་གཟིམ་ཡས་མེད་སྐད་ཆ་རེད། དེ་གཟིམ་མི་འདུག་ཟེར་བ་ལ་ཧོབ་དེ་སྒང་ལ་བེད་ཁོ་རང་ནས་མི་གཅིག་སླེབས་བྱས། ཁོས་ད་ཁོང་ཚོ་མ་གཟིམ་ཚར་ཡོད་རེད་པ། ཁོ་རང་ཚོ་དེ་ནག་ཚོ་ལོ་ཙཱ་བ་དང་ད་སྐུ་འཁོར་མང་པོ་ཞིག་ཡོད་རེད་པ། གཟིམ་ཚར་ནས་མི་ཞིག་སླེབས་བྱས་ཁྱོད་ཚོ་འདིའི་སྒང་ལ་བསྡད་ཆོག་མ་རེད། ཁྱོད་ཚོ་འདི་ངའི་ས་ཆ་རེད། ཁྱོད་ཚོ་འདི་སྒང་བསྡད་ཆོག་མ། ད་ལྟ་ད་ལྟ་འགྲོ་ཤོག་ད་དགོང་དག་ནག་ཁུང་ཆགས་ས་ག་འདྲ་འགྲོ། ད་ས་ཆ་རྒྱུས་ཡོད་མ་རེད། ད་ལྟ་བྱེད་དུས་ཙམ་པ་འདི་རེད་འདུག་པ། ས་ཆ་འདི་རྐུན་ཇག་རྐུ་མ་དང་ཇག་པ་མང་པོ་ཞིག་ཡོད་དུས་ས་ཆ་ཞིག་རེད་འདུག་པ། དེ་ཡིན་པ་ཡིན་ཙང་ད་ལྟ་མི་དེ་ལངས་མཁན་ཞིག་མི་འདུག་འདི་ངའི་ས་ཆ་ཁྱེད་ཚོ་བསྡད་ཆོག་མ་རེད་ཟེར་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་སྤྲུལ་པ་རེད་འདུག་པ། འབྲོམ་སྟོན་རྒྱལ་བའི་ཇོ་བོ་རྗེ་དཔལ་ལྡན་འདི་ཞིག་སློབ་མ་རེད་པ། འབྲོམ་སྟོན་རྒྱལ་བའི་འབྱུང་གནས། འབྲོམ་སྟོན་རྒྱལ་བའི་འབྱུང་གནས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟེར་གྱི་ཡོད་རེད་པ། འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྲུལ་པ་རེད། ད་ཁོ་རང་ཚོ་བསྡད་སོང་ན་བསད་ཉེན་ཁ་ཡོད་རེད་པ། རྐུ་མ་ཇག་པ་དེ་ཚོ་གིས། ད་སོང་ཙང་ཕ་གི་འབྲོམ་སྟོན་རྒྱལ་བའི་སྤྲུལ་པ་དེ་ཕེབས་བྱས་བླངས་ནས་ཁྱོད་ཚོས་ཉན་ཆོག་མ་འདི་ངའི་ས་ཆ་རེད། ད་ལྟ་ད་འགྲོ་ཤོག་ཟེར་ཡིན་རྒྱུ་རྐུ་མ་དང་ཇག་པ་ནས་སྐྱབས་པའི་ཆེད་དུ་རེད་འདུག་པ། ད་དེ་ནས་ད་ག་པར་འགྲོ་རེད། ད་ནག་ཁུང་ལ་ནག་ཁུང་ལ་ཧོ་ཏུ་ཆུའི་ལ་ཐོག་རྒྱུག་དེ་རྒྱུག་ཆུ་བརྒལ་དགོས་ཡོད། རྒྱུག་ཆུ་ག་འདྲ་བརྒལ་བ་ད། ཀོ་བ་བཏང་མཁན་ནི་མི་འདུག་ཧོབ་ཏེ་གང་ཀོ་བ་བཏང་གི་ཤེས་བྱས་མ་ཎི་བགྲང་གིན་བགྲང་གིན་མ་ཎི་བཏང་དེ་ནི་མ་ཎི་བགྲང་གིན་བགྲང་ཀོ་བ་བཏང་གི་ཤེས་ལེགས་འདུག་པ། ཡོང་སྟངས་ཡོད་མ་རེད་རྒན་མཚན་ལ། ཨ་ནི་ཁོང་ཚོ་ཀོ་བ་བཏང་གི་དེ་ད་སྐུ་ཞབས་ང་ཚོ་ཡར་སྐྱེལ་རོགས་ཞེས་འགྲིག་གི་རེད། ས་ཆ་ཕར་རྒྱུག་ཆུ་ཕར་སྐྱེལ་ནས་སྐྱེལ་རོགས་ཞེས་འགྲིག་གི་རེད། ཀོ་བ་བཏང་གི་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྲུལ་པ་རེད་འདུག་པ། སོང་ཙང་ལམ་ཁ་བཤངས་ནས་ལམ་ཁ་ཚང་མ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ལམ་ཁ་བཤངས་ནས་བོད་ནས་བཤངས་དགོས་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་བོད་ལ་བཞུགས་ཡོད་རེད། ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་དེའི་ག་ཚོད་རེད། ཇོ་བོ་རྗེ་ད་མཇལ་རྒྱུ་རེད། མཇལ་རྒྱུ་རེད། ཨ་ནི་ད་ཚོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཕར་ལ་སྤྲུལ་པ་བཏང་གནང་ནས་ལམ་ཁ་བཤངས་ཀྱི་ཡོད་རེད། ད་དེ་ནས་མར་ཕྱིན་ད་ཐ་མ་པའི་ནཱ་ལེནྡྲ་རེད་དེ། ང་ཚོ་ཁ་སང་ནཱ་ལེནྡྲ་བཅར་ཡིན་པ། ནཱ་ལེནྡྲ་འབྱོར་གནང་བའི་སྐབས་ལ་ཨ་ནི་མི་རྒད་པོ་ཆུ་དེ་མི་རྒད་པོ་དེ་ག་ད་ང་ཚོ་བོད་པ་ཚོ་ཕྱུ་པ་དང་པགས་ཚག་དེ་གང་ཡོད་རོ། ད་དེ་ཚོ་མི་འདུག་ས་འདུག་ས་གང་རྒྱ་གར་མ་རེད་པ། ཨ་ནི་ཁྱོད་ཚོ་ག་ནས་ལེན་ཟེར་རོ། ང་ཚོ་བོད་ནས་ལེན་ཡིན་ཟེར་རོ། ད་ང་ཚོ་བོད་ནས་ལེན་ཡིན། ག་རེ་བྱེད་ག་ལེན་ཡིན། ཇོ་བོ་རྗེ་གདན་འདྲེན་ཞུ་བ་ལེན་ཡིན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བ་ལེན་ཡིན། ཨ་ནི་མི་རྒད་པོ་དེ་དེ་ལ་ད་བོད་པའི་མིད་པ་ལ་མདུད་པ་ཡོད་མ་རེད་ཟེར་གྱི་འདུག་པ། ཧ་གོ་ཡོད། བོད་མིད་པ་ལ་མདུད་པ་ཡོད་མ་རེད་ཟེར་ན། ལ། ཧ་ ཕག་མོས་བོད་པའི་མི་མགོར་མདུད་པ་ཡོད་མ་རེད། ལགས་སོ། ད་དེ་ད་ཕལ་ཆེར་ད་ག་མི་ར་འདུག་ཨ། དེ་གལ་སྲིད་དབང་རྒྱལ་སྐད་ཆ་འོས་ཟེར་ད། བོད་པའི་མི་མགོར་མདུད་པ་ཡོད་མ་རེད་ཟེར་ག་ལབ་པ་རེད། ཡང་འདི་ཡིན་པས། ཁམས་སུ་ལེན་པས། མིད་པར་མདུད་པ་མེད་ན་རེད་བ། མིད་པའི་ནང་འདི་ན་ཁོག་པའི་ནང་ག་རེ་ཡོད་ཚང་མ་ཐོན་འགྲོ་གི་ཡོད་རེད་བ། མདུད་པ་དེ་ཡོད་མ་རེད་བ། རེད་བ། ཨོ་སེམས་ནང་སྐད་ཆ་ག་རེ་ཡོད་པ་སེམས་ཀྱི་སྐད་ཆ་དེ་བཤད་བྱ་གི་ཡོད་རེད་ད། གསང་བ་བཤད་བྱ་གི་ཡོད་རེད། རེད་བ། ཁྱེད་རང་གསང་བ་ག་རེ་ཡོད་ལ་ངའི་གསང་བ་འདི་འདི་ཡིན་ལབ་དགོས་རེད་ད། ཨོ་བོད་པའི་མིད་པར་མདུད་པ་ཡོད་མ་རེད་ཟེར་ལ། ཡལ་འགྲོ་རེད། མི་དེ་ཡལ་འགྲོ་རེད། མི་དེ་ཡལ་འགྲོ་ལམ་སང་ཡལ་འགྲོ་རེད་ད། སྤྲུལ་པ་ནང་བཞིན་ཡལ་འགྲོ་རེད། དེ་ཡལ་འགྲོ་དུས་འགྱོད་བྱུང་བཏང་གནང་འདུག་ཁ་ཤས་བཏང་གནང་རེད། སྤྲུལ་པ་བསྟན་གནང་ནས་ཁ་ཚུར་དུས་ཁ་བདག་པོ་རྒྱབ་ཟེར་གྱི་ཡོད་རེད། ཁ་བདག་པོ་རྒྱབ་རེད་བ། ཁ་བདག་པོ་རྒྱབ་དེ་མ་གཏོགས་བྱ་བ་འགྲུབ་ཀྱི་མ་རེད་ད། སོ་སོའི་དོན་དག་འགྲུབ་ཀྱི་མ་རེད། ཆོས་བྱེད་དེ་འདྲ་ཞུ་ཐུབ་མ་རེད། ཁ་ཤས་དེ་འདྲ་ཞུ་ཐུབ་ཀྱི་ཡོད་མ་རེད། ཇོ་བོ་རྗེ་རྒྱ་གར་ནང་ལ་མཚན་སྙན་གྲགས་ཆེ་ཐག་རེ་ཆོད་ནས། དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ན་རེད་བ། ད་ཅིག་ག་ཚོད་རེད། ད་ཆོས་བརྒྱུད་སུ་སུ་དང་སུ་ཡིན་ནའི་དཔེར་ན་ཅིག་ག་ཚོད་རེད། ད་ཅིག་ག་ཚོད་རེད། ད་ང་ཚོ་བོད་ནང་ལ་ཡིན་པ་ན་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་བོད་པའི་གི་ད་རྒྱལ་བ་རིན་པོ་ཆེ་ད་རྒྱལ་སྤྱིའི་རེད་བ། ད་དེ་བཞིན་ད་གང་ལྟར་ཡིན་ལུང་པ་ཅིག་ནང་ལོགས་ལ་དངོས་གནས་ད་མཁས་ཤིང་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་ཞིག་ད་ལུང་པ་ཚང་མས་ཀྱི་བེད་ཁོ་ལ་བློ་བཅོལ་ས། འོ་དེ་འདྲ་ཅིག་ཡིན་པ་ནི་འདི་ཨ་ནི་རྒྱལ་ཁབ་ཅིག་ལ་ཕར་གཞན་པ་ཞིག་གདན་འདྲེན་ཞུ་ན་བཏང་གི་མ་རེད་བ། དེར་དགོས་ཀྱི་ཡོད་རེད་བ། དེ་ཡིན་པ་ཚོ་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་མ་རེད། ད་དེ་ནས་ནཱ་ལེནྡྲའི་གཡས་གཡོན་ལ་འདུག་འདྲ་པོ་དེ་ཡང་ཨིན་ཇི་ཐུག་འདུག་གྲྭ་པ་ཆུང་ཆུང་ཞིག་ཐུག་ནས། ཨ་ནི་གྲྭ་པ་ཞིག་དེ་ནི་ཁྱེད་ཚོ་ག་ནས་ལེན་ཡིན་ཟེར་འདུག་ང་ཚོ་བོད་ནས་ལེན་ཡིན་ཟེར་འདུག་ག་རེ་བྱས་ལེན་ཡིན་ཟེར་འདུག་ཇོ་བོ་རྗེ་གདན་འདྲེན་ཞུ་བ་ལེན་ཡིན་ཟེར་འདུག་ཨ་ནི་བོད་པའི་མིད་པར་མདུད་པ་ཡོད་མ་རེད་ཟེར་ཡང་ཨིན་ཇི་ནས་ཡལ་འགྲོ་རེད། ཨིན་ཇི་ནས་དེའི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་དེར་དུ་སྤྲུལ་པ་བཏང་གནང་བྱས། ཨོ་དེ་འདྲའི་ཤོར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ད་ང་རང་ཚོའི་གི་འགོག་རྐྱེན་ཡོང་ཡས་ཀྱི་བར་ཆད་ཡོང་ཡས་ཀྱི་དེ་ཆ་ཚང་བར་ཆད་ཕར་སེལ་གི་སེལ་གི་སེལ་གི་གནང་ནས། ཨོ་དེ་རེད་མ་གཏོགས་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། ད་མཐའ་མ་དེ་ལ་ད་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། ཇོ་བོ་རྗེ་གདན་འདྲེན་ཞུ་གི་ཕར་ཕྱིན་ཇོ་བོ་རྗེ་ཞལ་ཚུགས་ཀྱི་ཡོད་མ་རེད། ཇོ་བོ་རྗེ་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། ཁ་རུ་ཇོ་བོ་རྗེ་སུ་རྩད་གཅོད་བྱེད་པར་འགྲོ་ཁོང་ཚོ་དོགས་པ་ཟ་གི་རེད་བ། ཨ་ལས་ཁོང་ཚོ་ཇོ་བོ་རྗེ་གདན་འདྲེན་ཞུ་བ་སླེབས་ཤག་ན་ཇོ་བོ་རྗེ་བཏང་མ་རེད་བ། རྩད་གཅོད་ཐེབས་ཡོད་མ་རེད། ད་ཉི་མ་གཅིག་ཨ་ནི་དེ་ནག་ཚོ་ལ་ཟེར་བ་ད་ལེགས་སྦྱར་སྐད་མཁྱེན་གྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཤེས་རབ་སྙིང་པོ་ཚང་མ་ལེགས་སྦྱར་སྐད་ནང་འདོན་གྱི་ཡོད་རེད། ཇོ་བོ་རྗེ། ཨ་ནི་ཇོ་བོ་རྗེ་མ་རེད་བ། ནག་ཚོ་ལ་ཟེར་བ་ད་ནག་ཚོ་ལ་ཟེར་དགེ་འདུན་པ་ཕལ་ཆེར་ཕེབས་པའི་ཐིག་དེ་ལ་བཞུགས་བྱས། ཨ་ནི་ཤེས་རབ་སྙིང་པོ་ལེགས་སྦྱར་སྐད་ནང་འདོན་གནང་གི་འདུག་བ། འདོན་གནང་དུས་དགེ་འདུན་པ་ཚང་མ་ཕལ་ཆེར་དེ་ནས་ཨ་ནི། དགེ་འདུན་པ་གཅིག་བཀག་གནང་གི་འདུག་བཀག་གནང་བྱས་ཨ་ནི་ནག་ཚོ་ལ་ཟེར་བ་ལ་ཁྱེད་རང་གིས་ཤེས་རབ་སྙིང་པོ་དེ་དཔེ་ཡག་པོ་འདོན་གྱི་འདུག་ཁ་བོད་པ་རེད་འདོད་ར། ཤེས་རབ་ལེགས་སྦྱར་སྐད་དེ་ང་ཚོའི་སྐད་མ་རེད་བ། ཁྱེད་རང་ལེགས་སྦྱར་སྐད་དང་ཤེས་རབ་སྙིང་པོ་དཔེ་ཡག་པོ་འདོན་གྱི་འདུག་ཡིན་ནའི་ཁྱེད་རང་གིས་སྒྲ་གདངས་གཅིག་ནོར་གྱི་འདུག་སྒྲ་གདངས་ཟུར་ཞིག་སྐྱོན་གྱི་འདུག་བ། སྒྲ་གདངས་དེ་འདུག་ལོག་གི་རེད། ཨ་ནི་དེ་གི་འདུག་བ། ད་ནག་ཚོ་ལ་ཟེར་བ་ཉི་མ་འདི་ག་འགྲོ་ཚར་ཇོ་བོ་རྗེ་ངོ་བོ་དེ་ཞལ་ཚུགས་ཀྱི་ཡོད་མ་རེད། ད་ཁྱད་མི་འདུག་ད་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་ཞུ་དེ་དེར་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་ས་མ་རེད། ཇོ་བོ་རྗེ་གདན་འདྲེན་ཞུ་མ་ཞུ་ནས་གྲྭ་པ་དེ་གདན་འདྲེན་ཞུ་ན་འགྲིག་ས་རེད། རོ། གྲྭ་པ་དེ་མཁས་པ་ནི་འདུག་སེམས་པ་བཟང་པོ་ནི་འདུག་ད་འགྲིག་གི་རེད། དེ་གདན་འདྲེན་ཞུ་བྱ་ཡིན། རོ། ཐག་ཆོད་རེད། རྗེས་མ་མཇལ་ཡོང་དུས་ཇོ་བོ་རྗེ་འོང་དེ་རེད་དེ་ཡོད་རེད། རྗེས་མ་མཇལ་ཇོ་བོ་རྗེ་དེ་རེད་དེ་ཡོད་རེད། ད་དེ་འདྲ་ཞིག་ནས་མཐའ་མ་དེ་ལ་ཨ་ནི་ཅིག་ག་ཚོད་རེད་དེ། ཨོ། ཨ་ནི། དེ་ནི་འདི་ཞིག་ལ་དགེ་འདུན་པ་ཚོགས་པའི་སྐབས་ལ་ད་ཁོང་ཚོས་ཇོ་བོ་རྗེ་མཇལ་དུས་ལ་དགེ་འདུན་ཚོགས་སའི་གི་ཟུར་དེ་བ་དེ་བྱས། ཨ་ནི་དགེ་འདུན་ཚང་མ་ཚོགས་དེ་ན་ད་གང་ཅིག་གནས་བརྟན་བགྲེས་སོང་ཅིག་གནས་བརྟན་བགྲེས་སོང་ཅིག་ཚུར་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་དགེ་འདུན་པ་དགེ་འདུན་ཚང་མ་སྐུ་ཞབས་ཅིག་འདུག་བ། སྐུ་ཞབས་བྱས་བྱས་བྱས་ཡོང་དུས་ཙམ་པ་ད་འདི་ཇོ་བོ་རྗེ་ཡིན་ས་རེད་དྲན་ནས་ཨ་ནི་ཅིག་ལ་འདི་ཇོ་བོ་རྗེ་རེད། འདི་ཇོ་བོ་རྗེ་མ་འདི་བླ་མ་མི་འགྲིག་པ་རེད། བླ་མ་མི་འགྲིག་པ་རེད། ཡང་དགའ་རོགས་ཀྱིས་ཡང་གནས་བརྟན་ཕེབས་ཡོང་གི་འདུག་ཕེབས་དུས་ཙམ་ཡང་ཚང་མ་སྐུ་ཞབས་བྱས་ཡོང་དུས་ཙམ་པ་ད་འདི་ཡིན་གྱི་རེད། འདི་རེད་པས། འདི་མ་རེད། འདི་རྗེ་བཙུན་ནཱ་རོ་རེད། འོ་དེ་ད་འདི་ལ་སྐད་གྲགས་ཆེན་མང་པོ་ཡོད་རེད་པ། དཔེ་མཚན་སྙན་གྲགས་ཆེན་མང་པོ་ཡོད་རེད། དེ་མཐའ་མ་དེ་ལ་ནི་ཇོ་བོ་རྗེ་བད་ཁོ་རང་ནས་ཆང་འདི་ལྡེ་མིག་ལྡེ་མིག་མང་པོ་ཞེ་པོ་ཅིག་བད་ཁོ་རང་སྐེད་པ་དེ་སྐེད་པ་བད་ག་ཚོད་ད་སྐེད་པར་གཟེར་གནང་བྱས། སྐེད་པ་སང་ཆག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 ་ཕེབས་ཡོང་གི་འདུག་བ། ཨ་ནི་ཡིན་མི་ཚང་མ་སྐུ་ཞབས་རེད། དེ་ད་དེ་ཡིན་ས་མ་རེད་དྲན་གྱི་འདུག་བ། དེ་ད་ཇོ་བོ་རྗེ་ཡིན་ས་མ་རེད། དེ་མང་པོ་ཞེ་པོ་ཅིག་ཡོད་རྙེད་པ་རེད་དེ་ར། དེ་འདི་ཡག་འདི་ཡོད་ད། མ་གི་གྲྭ་ས་ཁག་ལ་ཡིན་པ་ཡིན་ན་ད་ཁོ་རང་ནས་ཨ་ནི་ཁོ་གཅིག་རེད། ཁོ་གཉིས་རེད། ཁོ་ཐོག་གོ་ས་ཆེན་པོ་རེད། ཆུང་ཆུང་རེད། ཁྱད་མེད། ཚང་མ་སྐོར་ར་རྒྱག་ནས་གཉེར་པ་ད་ཚང་མ་བྱེད་དགོས་ཡོད་རེད། ཚང་མ་བྱེད་དགོས་རེད། བས་ན་བཟའ་ཅིག་དང་གྲྭ་པ་ཤིག་ཤིག་ཤིག་ནས་མིང་བས་ཚང་མ་བཏང་བྱས་དེ་འོར་ཇོ་རྗེ་བས་ཐིག་ཐིག་ཡོད་རེད། ཨོ་དེ་ཅིག་ཁོ་ཚོ་ད་དུང་རྩད་གཅོད་མ་ཐེབས་རེད། དེ་ནས་ཇོ་རྗེ་གིས་སྐབས་རེ་སྐབས་རེ་ཞོགས་ཀས་ཞོགས་ཀས་དེ་བ་ལ་ཡང་སྤྲང་པོ་དེ་ཚོ་ལ་དེ་འདྲའི་ཅིག་ག་ཚོད་རེད། དེ་ཟབ་ཆས་དེ་འདྲ་མར་བཀྲམ་གནང་གི་འདུག་བཀྲམ་གནང་ཨ་ནི་སྤྲང་པོ་ཁ་ཤས་ཀྱིས་དེ་ག་ཚོད་འདི་པང་ཀ་ར་ང་ལ་རག་མ་སོང་ལབ་ཀྱི་ཟེར་བ། ཨ་ནི་ཁོ་ཚོས་འདུག་བཞིན་ཇོ་རྗེ་ཞེས་ཚོར་འདུག་བ། ཧ་གོ་འདུག་བ། དེ་ནས་ཡག་བྱས་མ་བྱས་ད་དེ་ལུས་སྐྱོང་མོ་ཡོད་རེད། མཐའ་མ་དེ་ལ་ནི་ཇོ་རྗེ་རྗེས་གནང་ཞིག་དགོང་དག་ཅིག་ལ་རྗེས་གནང་རེད། དགོང་དག་ཅིག་ལ་ཇོ་རྗེ་ཁམས་སུ་ཆ་ཞིག་ཐིག་ལ་ནི་དགོང་དག་ཅིག་ལ་རྗེས་གནང་ག་ཚོད་དུ་ཇོ་རྗེ་གིས་ཁོ་ཚོ་ཁམས་སུ་ཇོ་རྗེ་ས་ལ་ཕེབས་ཀྱི་ཡོད་པ་དེ་མཁྱེན་མཁྱེན་གྱི་ཡོད་རེད་དེ། ཨ་ནི་ཅིག་ཐེབས་པ་ཡིན་ན་གཞན་པས་དོགས་པ་ཟ་གི་རེད། དོགས་པ་ཟ་ཅིག་ཇོ་རྗེ་བཀག་གི་ཡོད་རེད། ཁ་ཇོ་རྗེ་པ་དེ་ནང་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་ནི་བོད་ལ་ཐེབས་པ་ན་ཚུར་ལོག་མ་ཕན་ག་རེ་བྱེད་ག་འོ་དེ་འདྲ་བྱས་བྱས་མཐའ་མ་དེ་ལ་བྱས་ཨ་ནི་ཇོ་རྗེ་དེ་ཚོ་ད་འདི་ང་ཚོ་ཐུགས་ཤར་རོགས་གནང་། མ་གཞི་འདི་སྔོན་ལ་རྗེ་བཙུན་སྒྲོལ་མ་རྗེས་གནང་དང་ཇོ་རྗེ་ང་ཚོ་ད་ལྟ་དེ་བྱང་ཆུབ་དེ་དེ་འདྲའི་སྐབས་བྱས་ད་དེ་དུས་ཚོད་མཚམས་ག་ཅི་ཡིན་ས་རེད། དེ་ད་ལྟ་དེ་ག་ཚོད་རེད། དེ་བྱང་ཆུབ་མཆོད་རྟེན་རིན་པོ་ཆེ་དེ་དེ་ཞབས་སྐོར་ཕུལ་བའི་སྐབས་བྱས་ལ་ཨ་ནི་སྐུ་རྒྱབ་དེ་ནས་བུད་མེད་ཅིག་རྐང་པའི་ག་ཚོད་རྐང་གདུབ་ཟེར་བ་ད་ཚིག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 ་ལ་ནི་དེ་ཅིག་ཁོ་ནི་ཟིན་པ་ལ་ཨ་ནི་ཇོ་རྗེ་གིས་ད་དེ་དེ་རྒྱབ་ལ་བུད་མེད་ཅིག་སླེབས་ཀྱི་འདུག་ག་ནི་མ་གཟིགས་པ་བྱས་འདུས་པ་ཨ་ནི་རྒྱབ་དེ་ནས་ཨ་ཅག་ལགས་དེ་གིས་བས་ཁོ་རང་ནི་ཨ་ཏི་ཤ་ཁྱེད་རང་སོ་སོའི་ཨ་མ་ལས་ལྟ་གི་མེད་པས་གསུངས་འདུག་ཨ་ཏི་ཤ་ཁྱེད་རང་ཨ་མ་ལ་ཡང་མིག་ལྟ་གི་མེད་པས། ཨ་ནི་སུ་ཡིན་ན་དེ་མ་རྒྱབ་སོའི་རྗེ་བཙུན་སྒྲོལ་མ་རེད་དེ་ཡོད་རེད། རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་ཞེས་ཟེར་གྱི་ཡོད་རེད། ཨ་ནི་རྗེ་བཙུན་སྒྲོལ་མ་ལ་བཀའ་འདྲི་ཞུས་རེད་བ། བཀའ་འདྲི་ཞུས་ནས། ད་འདི་ག་ཚོད་རེད། ཨ་ནི་བོད་ལ་ཤོག་ཟེར་འདུག་ད་འགྲོ་ན་ག་རེ་ཞིག་རེད། ག་འདྲ་ཞིག་རེད་ཟེར་སྤྲོ་ཡང་བྱེད་སོང་། ཨ་ནི་ལུང་བསྟན་སྐྱོན་གནང་རེད། ཁྱེད་རང་བོད་ལ་འགྲོ་ཤོག་བོད་ལ་སངས་རྒྱས་བསྟན་པར་ཞུ་ཕན་གྱི་རེད། གཅིག་གཉིས་ནས་ཨ་ནི་ཁྱེད་རང་ཚེ་རབས་མང་པོའི་གི་ལས་ཀྱི་འབྲེལ་བ་ཡོད་དེ་མཁན་གྱི་སློབ་མ་དེ་བྱེད་ཀྱི་རེད། ཨུ་པ་ས་ཀ་ཨུ་པ་ས་ཀ་དགེ་བསྙེན་ཟེར་གྱི་ཡོད་རེད་བ། དགེ་བསྙེན་པ། ཁྱེད་རང་ཚེ་རབས་མང་པོའི་འབྲེལ་བ་ཡོད་དེ་མཁན་གྱི་སློབ་མ་ཨུ་པ་ས་ཀ་ཞུ་ཡོད་རེད། དེ་ཁྱེད་རང་བྱེད་ཀྱི་རེད། འོ་ལུང་བསྟན་གཉིས་སྐྱོན་གནང་རེད། འོ་དེ་འདྲ་བྱས་ན་མཐའ་མ་རྦད་དེ་ད་ཇོ་རྗེ་དེ་ནག་ཚོ་ལོ་ཙཱ་བ་དང་ཁོ་རང་ཚོ་སྐུ་འཁོར་ཚང་མ་ལོ་དེ་ད་ག་ཚོད་ལྷན་འཛོམས་བྱུང་བའི་སྐབས་ལ་ཨ་ནི་ཇོ་རྗེ་གིས་འདི་གསུངས་རེད་བ། ད་ཁྱེད་རང་ཚོས་ང་བོད་ལ་ཤོག་ཟེར་གྱི་ཡོད་རེད། ཨ་ནི་བོད་ལ་ཡོང་བ་ལ་རྒྱ་གར་གྱི་པཎྜི་ཏ་བོད་ལ་ཡོང་བ་ལ་ཨ་ནི་དོན་དག་རོ་གཉིས་ཀྱི་ཐོག་ནས་འགྲོ་གི་ཡོད་རེད། དོན་དག་གཉིས། དོན་དག་གཅིག་དེ་ག་རེ་ཟེར་གྱི་ཡིན་ན། ཨ་ནི་ཅིག་སངས་རྒྱས་བསྟན་པ་རྒྱས་ཡག་གི་སངས་རྒྱས་བསྟན་པ་ལ་བྱ་བ་བྱེད་པའི་ཆེད་དུ་ཞིག་ནི་ཅིག་ཐེག་གི་ཡོད་རེད། ད་འདི་ནི་ང་བོད་ལ་འགྲོ་ནས་ཞེ་པོ་ཅིག་སངས་རྒྱས་བསྟན་པ་ལ་ཅིག་བྱ་བ་བྱེད་ཐུབ་ཡག་གང་ནུས་པ་གང་ཡོད་མ་རེད། ད་གཉིས་པ་ལ་བྱས་པ་ཡིན་ན། ད་ཡང་རིགས་གཅིག་ང་ཚོས་བྱས་པ་འདི་རེད་ཟེར་དུས་འབུལ་སྡུད་ཟེར་ར། འབུལ་སྡུད། འབུལ་སྡུད་ཟེར་ག་ཟེར་ཡོད་ར། ཕན་རེ་སིང་ཟེར་ཡོད་ར། ཕན་རེ་སིང་། ད་རྒྱ་གར་སོ་སོའི་དགོན་པ་བཞེངས་ཡས་དང་དེ་འདྲ་ཡིན་པ་ཡིན་ན་ད་དེ་དངུལ་དགོས་ཀྱི་ཡོད་རེད་བ། ད་དངུལ་བསྡུ་ས་དེ་ངོ་མ་བོད་ལ་རེད་དོ། ངོ་མ་བོད་ལ་ཕར་དེ་ཨ་ནི་བོད་ལ་གསེར་དང་དངུལ་དང་དེ་འདྲ་བྱས་ནས་འོ་འདི་འབུལ་སྡུད་བྱེད་དུ་བྱས་ནས་མཁས་པ་དེ་ཚོ་སྐོར་དེ་ག་སོ་རེད། པཎྜི་ཏ་དེ་ཚོ་བོད་ལ་དེ་ཨ་ནི་གསུང་ཆོས་རེ་གནང་འབུལ་བ་བསྡུས། ཨ་ནི་རྒྱ་གར་སོ་སོའི་དགོན་པ་བཞེངས་ཡས་དེ་གནང་གི་འདུག་བ། པཎྜི་ཏ་ཚོ། འོ་དེ་འདྲ་བྱས་ནས་ད་འབུལ་སྡུད་ཀྱི་ཆེད་དུ་དེ་འདྲ་འགྲོ་མཁན་དེ་འདྲ་ཡོད་རེད། ང་ནི་འབུལ་བ་བསྡུ་དགོས་གལ་མེད། འོ་གསུངས། ད་ཡིན་ན་ཡང་གསུངས་འདུག་བ། ཡིན་ན་ཡང་ངས་རྒྱུ་མཚན་གཉིས་ཀྱི་ཐོག་ནས་ཨ་ནི་བོད་ལ་འགྲོ་དགོས་དེ་ང་བསམ་འཁོར་གྱི་འདུག་རྒྱུ་མཚན་གཅིག་ག་རེ་ཟེར་གྱི་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ལྷ་བླ་མ་ཡེ་ཤུ་ཡོད་དེ། ལྷ་བླ་མ་ཡེ་ཤུ་ཡོད་དེ་བྱང་ཆུབ་སེམས་དཔའ་དཔེ་བསམ་མི་ཁྱབ་པ་ཅིག་རེད་ཤག་ད་ངས་གལ་སྲིད་བོད་ནང་མ་ཡོང་ན་བྱང་ཆུབ་སེམས་དཔའི་བཀའ་བཅག་པའི་གི་ཉེས་པ་ཕོག་ས་རེད་ང་ལ། ད་འདི་ག་གི་ལྷ་བླ་མ་ཡེ་ཤུ་ལ་འདི་ག་གི་དད་པ་ཞུ་ཡོད་རེད་ད། ཇོ་བོ་རྗེ་གིས་འདི་ག་ཞིག་གི་ཐུགས་བརྩེ་གནང་གི་ཡོད་རེད། དད་པ་ད་མ་རེད། ཐུགས་བརྩེ་རེད་བ་ད། ད་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་བསྟན་པའི་དོན་དག་སྲོག་བློས་བཏང་རེད་བ། ད་འདི་བྱང་ཆུབ་སེམས་དཔའ་མིན་ད་སུ་བྱང་ཆུབ་སེམས་དཔའ་རེད། ཇོ་བོ་རྗེ་འདི་གསུངས་པ་རེད། ཁྱེད་རང་ཚོའི་བལ་ཁོ་རང་ལྷ་བླ་མ་ཡེ་ཤུ་ཡོད་དུས་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་རེད་ཤག་ད་གལ་སྲིད་ངས་ཁོ་རང་གིས་ང་ཤོག་ཟེར་ནས་ངའི་དོན་དག་ལ་ང་བོད་ལ་གདན་འདྲེན་ཞུ་ཡའི་དོན་དག་ལ་ཁོ་རང་སྲོག་བློས་བཏང་གི་ཡོད་ཚུལ། ང་རང་སྲོག་བློས་བཏང་གི་ཡོད་རེད། སོང་ཙང་དེ་འདྲ་ཞིག་ང་བོད་ནང་ལ་མ་ཡོང་ན་བྱང་ཆུབ་སེམས་དཔའི་བཀའ་བཅག་པའི་ཉེས་པ་ཕོག་ས་རེད། ང་ལ་བྱང་ཆུབ་སེམས་དཔའི་བཀའ་བཅག་པའི་ཉེས་པ་ཕོག་གི་རེད། བྱང་ཆུབ་སེམས་དཔའ་རེད་ཤག་ཟེར་ནས་འོ་ན་ཅིག་བཀའ་གནང་གི་འདུག་ད་གཉིས་པ་དེ་ལ་ཨ་ནི་བོད་པ་ཚོས་ཁྱེད་རང་ཚོའི་བྱེད་སྟངས་ལ་བལྟས་པ་ཡིན་ན་ཁྱེད་རང་ཚོའི་བྱེད་སྟངས་དེ་དཔེ་བསམ་པ་རྣམ་དག་འདུག་བསམ་པ་རྣམ་དག་དཔེ་དད་པ་རྩེ་གཅིག་པ། རྒྱུ་མཚན་དེ་ཡིན་ལ་བརྟེན་ནས་ང་བོད་ལ་ཡོང་ནས་ཡོང་གོ་ཆོད་པ་རེད་འདུག་དེ་ནས་བཀའ་གནང་གི་ཡོད་རེད། འདུག་སེ་ཕེབས་གནང་རེད་བ། འོ་ད་འདི་རེད། ད་འདུག་སེ་ཕེབས་འདུག་སེ་དཀའ་བ་སྤྱད་ནས་ལྷ་བླ་མ་ཡེ་ཤུ་གི་འདུག་ཞེས་ད་ག་ནས་སྲོག་བློས་སོ་སོའི་སྐུ་སྲོག་བློས་བཏང་སོང་། ལྷ་བླ་མ་བྱང་ཆུབ་ཀྱི་སྐུ་ ལས་དེ་ག་སྐྱོན་གནང་སོང་། ནང་སོ་ལོ་ཙཱ་སྐུ་ལས་དེ་ག་སྐྱོན་དེ་འདྲའི་ཅིག་སྐྱོན་གནང་ནས་ཨ་ནི་ཇོ་བོ་རྗེ་ཐ་མ་ཡ་དེ་འདྲ་ཞུས་གནང་། ད་ད་ལྟ་ང་རང་ཚོ་ཡོད་བསྡད་པའི་གི་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་དེ་ག་ལས་སླ་པོ་བྱས་ནས་སློབ་སྦྱོང་བྱས་ཡོད་པ། ཉམས་ལེན་བྱས་ཡོད་པ། ལམ་རིམ་དཔེ་ཆ་ཆ་ཚང་ཡོད་བསྡད་པ་དེ་ག་ཚང་མ་ལོ་ཁོ་རང་ཚོ་སྐུ་ལས་སྐྱོན་བྱས་པ། ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེར་བརྟེན་ནས་ང་རང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་མེད་ཁོ་རང་དཔེ་ཆ་ཆ་ཚང་ཅིག་སྐབས་ཉམས་ལེན་ག་རེ་བྱས་མེད་ཆ་ཚང་གཅིག་དང་གཉིས་མ་རྩིས་སྤྲད་གནང་གི་འདུག་བ། འོ་དེ་འདྲ་ཅིག་ཡོད་བསྡད་པ་དེ་ང་རང་ཚོ་དེ་ཁོ་རང་ཚོ་སྐུ་དྲིན་དྲན་དགོས་ཡོད་རེད། སྐུ་དྲིན་དྲན་དགོས་ཡོད་རེད། འོ་ལགས་སོ། ད་སང་ཉིན་ང་ཚོ་ཚོགས་ཐེངས་གསུམ་བྱས། ཨ་ནི་གནངས་ཉིན་ཚོགས་ཐེངས་གཅིག་གཉིས་རེ་ཅིག་བྱུང་གི་རེད་དྲན་འདུག་འོ་འདུག་བྱས་ནས་ཨ་ནི་བྱང་ཆུབ་སེམས་ད་ཐུགས་རྗེ་མི་འདུག་རྒྱུ་འབྲས་མ་ད་ག་ནས་གཉིས་ཀ་ཚར་ཚར་གི་རེད། རྒྱས་བསྡུས་ལ་མ་ལྟོས་པའི་ད་ཅིག་ཚར་ཚར་འགྲོ་རེད། ལགས་སོ། ད་བསྡད་བཞག་ཡིན་ད། ད་མཇུག་ཏུ་རྒྱས་པ་དེར་ཤོག་གྲངས་62་སྒང་ཐེ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེའི་མཐུ་ལས་ཚེ་རབས་ཀུན་ཏུ་བདག། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་རྒྱུད་དུ་འགྲོ་བ། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ། སུ་ཆེན་སུ་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་ནུས་སྤྱོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཏེ་ཡ་ཏ་བོ་ག་ཏེ་ག་ཏེ། པ་ར་ག་ཏེ། པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏེ་ཡ་ཏ་ཨོཾ་ག་ཏེ་ག་ཏེ། པ་ར་ག་ཏེ། པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏེ་ཡ་ཏ་ཨོཾ་ག་ཏེ་ག་ཏེ། པ་ར་ག་ཏེ། པ་ར་སཾ་ག་ཏེ་བོ་དྷི་སྭཱ་